ལགས། ད་སྤྱིར་བཏང་ཁ་སང་སྔ་མ་ནས་ཁྱེད་རྣམ་པ་གིས་མཁྱེན་བཞིན་པ་ལྟར་རེད། ང་ཚོ་དེ་ལ་ཅིག་སྒྲུབ་མཆོད་འདྲ་བོ་དང་དེ་འདྲ་ཚུགས་དུས་སྐབས་སུ་ཡང་ང་རང་གི་ངོས་ནས་དེ་ཚོ་སྐོར་ལ་ཏོག་ཙམ་ཅིག་འགྲེལ་བཤད་ཅིག་ཞུ་ཐུབ་པ་ཡིན་ན་ཡག་པོ་འདུག་དྲན་སོང་། དེ་མར་བཞག་བཞིན་ཡོད་ས་རེད་པ། གདོང་པ་ལ་བཀབ་བཞིན་འདུག་བྱས་ཙང་། དེ་ཁ་སང་ངོ་སྤྲོད་བྱས་ནས་བདེན་བཞི་གི་སྐབས་སུ་ང་དཔེ་བཤད་ཡག་གི་འདོད་པ་ཡོད་དེ། ཕྱོགས་གཅིག་ནས་ང་རང་ཤི་ལི་གུ་རི་ལ་དེ་དུས་སྐབས་སུ་ལས་ཀ་ཅིག་ཐུག་སོང་། ཕྱོགས་གཞན་པ་ནས་ཡང་བདེན་བཞིའི་སྐོར་ལ་ཞེ་པོ་སྦྱང་ཡག་ཡང་བྱུང་མ་སོང་། དེ་བྱས་ཙང་ཨ་ནི་རྗེས་མ་བདེན་བཞི་དང་དཀྱིལ་ཆོག་དེ་ཚོ་འགྲོ་སྟངས་སྐོར་ལ་ཡང་ཏོག་ཙམ་ཞུ་ཐུབ་ན་ཡག་པོ་འདུག་དྲན་སོང་། སྐད་དཔེ་ཆུང་ཆུང་ཞེ་པོ་ཞིག་འདུག་མ་རེད་པས། དེ་ད་རེས་མགོན་པོའི་ད་དགུ་གཏོར་ལ་ཐུག་བསྡད་རེད། དེ་ང་རང་ཚོ་ཡང་དགུ་གཏོར་དང་སྒྲུབ་ཆེན་དང་ཚེས་བཅུ་ཟེར་དུས་སྐབས་སུ་སྐད་གྲགས་ཆེ་ཤོས་གྲས་རེད། ད་དེ་ཚོའི་སྐོར་ལ་ཡང་ཅིག་ཞུ་ཐུབ་ན་ཡག་པོ་འདུག་དྲན་སོང་། དེ་ཡང་དེང་སང་ཡང་ང་དཔེ་ཆ་ཞུ་དག་བྱེད་ཡག་གི་ལས་ཀ་ཅིག་བྱས་རེད། དེ་བྱས་ཙང་ཡང་མགོན་པོ་དང་དེ་ཚོའི་སྐོར་ལ་དཔེ་ཆ་ཞེ་དྲག་ཀློག་ཡག་གི་དུས་ཚོད་འདྲ་བོ་ཅིག་བྱུང་མ་སོང་། ད་ཡིན་ན་ཡང་ད་རེས་དུས་ཚོད་བྱུང་དུས་སྐབས་སུ་ཡང་ཏོག་ཙམ་ཞུས་བཞག་ན་ཡང་རྗེས་མ་གོ་སྐབས་བྱུང་དུས་སྐབས་སུ་ཡང་བསྐྱར་དེའི་སྐོར་ལ་ཞུས་ན་ཡང་འགྲིག་གི་འདུག་རེད་བ། དེ་བྱས་ཙང་ནི་ད་རེས་ག་ལབ་དགོས་རེད་གོ། ང་རང་གི་དཔེ་འདོད་པ་ཚིམ་པ་དཔེར་ན་པར་འདྲ་བོ་དེ་ཚོ་གྲ་སྒྲིག་བྱེད་ཡག་གི་དུས་ཚོད་བྱུང་མ་སོང་། ཁ་སང་པར་ཡག་པོ་དེ་འདྲ་ཁ་ཤས་བཏང་རོགས་བྱས་ན་རོགས་པ་གཅིག་གཉིས་ལ་ལབ་ཡིན་ཏེ་ཁོང་ཚོ་བཏང་མ་སོང་། དེ་ང་རང་ཡང་དམིགས་བསལ་པར་ཆེན་པོ་ཞུ་ཡག་གི་དེ་མི་འདུག་ཆ་རྐྱེན་འདྲ་བོ་ད་ལྟ་མི་འདུག་ཡིན་ན་ཡང་བསམ་འཆར་ཁ་ཤས་ཅིག་ཞུས་བཞག་ན་དྲན་སོང་། ཡང་དེ་ཐ་སྙད་གལ་ཆེ་དེ་ཚོ་ཏོག་ཙམ་ཏོག་ཙམ་དེ་ལ་བསྟུན་བཞག་ན་ཡང་ཐུགས་ལ་འཇགས་པ་ལ་ཡང་ཕན་ཐོགས་འདུག་དྲན་སོང་བ་ལ། དེ་བྱས་ཡིན་དུས་སྐབས་སུ་ད་དང་པོ་འདྲ་བོ་དེ་ངས་ག་རེ་དྲན་གྱི་འདུག་ཟེར་ན། ད་རེས་མགོན་པོ་དེ་ག་རེ་ཟེར་ན་ཆོས་སྐྱོང་རེད་བ། ཆོས་སྐྱོང་། ད་ཡང་ང་རང་ཚོ་ནམ་རྒྱུན་དོ་སྣང་བྱེད་དགོས་གཅིག་ག་རེ་འདུག་ཟེར་དུས་སྐབས་སུ། ཡི་དམ་དང་ཆོས་སྐྱོང་གཉིས་ཀྱི་ཁྱད་པར་ཅིག་ཡོད་རེད་བ། ག་རེ་ཡི་དམ་རེད། ག་རེ་ཆོས་སྐྱོང་རེད། དེ་མི་མང་ཆེ་ཞུ་ཧ་གོ་མི་འདུག་དཔེར་ན་ཕྱག་ན་རྡོ་རྗེ་འདྲ་བོ་ཡི་དམ་རེད། ཆོས་སྐྱོང་རེད། མགོན་པོ་འདྲ་བོ་ཆ་བཞག་ན་ཡི་དམ་རེད། ཆོས་སྐྱོང་རེད། དེ་ཚོ་ཡང་ཧ་གོ་གི་ཏོག་ཙམ་དཀོན་པོ་འདུག་དེ་བྱས་ཙང་ད་སྤྱིར་བཏང་ཡི་དམ་དང་ཆོས་སྐྱོང་གཉིས་ལ་ཡང་དཀའ་ལས་དེ་ག་རེ་ཡོད་རེད་ཟེར་ན། འཁྲུག་འགྲོ་ཡག་གི་རྒྱུ་མཚན་གཙོ་བོ་ཞིག་རེད་ད། མི་མང་ཆེ་ཀོན་ཕིའུ་སི་ཆགས་འགྲོ་ཡག་མགོ་འཁྲུག་འགྲོ་ཡག་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཐུག་རེད་ཟེར་ན། ཆོས་སྐྱོང་མང་ཆེ་བ་ཅིག་དཔེ་མང་པོ་དཔེ་སྐད་གྲགས་ཆགས། ཁོ་གི་གོ་གནས་འདྲ་བོ་དེ་འཕར། མི་དེ་ཚོ་ཁོ་ལ་ཡང་དད་པ་ཆེ་རུ་འགྲོ། ཁོ་གི་བསྟོད་བསྔགས་དེ་ཚོ་དཔེ་ཆེ་རུ་འགྲོ། གུས་ཞབས་ཆེ་རུ་འགྲོ་རེད་བ། ཆོས་སྐྱོང་མང་པོ་ཅིག་ཡི་དམ་གྱི་གོ་གནས་ལ་ཡར་འཕར་ཟེར། དེ་ཆགས་པ་ཡིན་པ་སོང་ཙང་ཨ་ནི་ད་ཡི་དམ་དང་ཆོས་སྐྱོང་གཉིས་ཀྱི་ས་མཚམས་བརྗོད་ར་དངོས་འབྲེལ་བོར་ཌར་དེ་ཆགས་དཔེ་ཁག་པོ་ཡོད་རེད། ས་མཚམས་འདྲ་བོ་དེ། ཡིན་ན་ཡང་སྤྱིར་བཏང་བྱས་པ་ཡིན་ན་ཡི་དམ་ཟེར་དུས་སྐབས་སུ་ག་རེ་ཟེར་དུས་སྐབས་སུ། ང་ཚོ་ལ་ཡང་ཅིག་བྱིན་རླབས་གནང་མཁན། ཡི་དམ་ཟེར་དུས་སྐབས་སུ་ཡར་ལྟ་ཡ་ཅིག་རེད་བ། ང་ཚོ་ལ་ཡང་མར་ཅིག་བྱིན་རླབས་གནང་མཁན། དེ་ནས་དངོས་གྲུབ་གནང་མཁན། འོ་དེ་འདྲ་འདྲ་བོ་ཅིག་ལ་ཡི་དམ། དེ་ག་ནང་བཞིན་ཅིག་ག་ལབ་དགོས་རེད་གོ། ང་རང་ཚོ་ཅིག་ཁོང་ཚོ་ནང་བཞིན་ཆགས་ཡག་གི་འབད་བརྩོན་བྱས། དཔེར་ན་ང་རང་ཚོ་གི་འཇམ་པའི་དབྱངས་ཡི་དམ་ལ་བསྟེན་ཡོང་དུས་སྐབས་སུ། ང་རང་ཚོ་སོ་སོ་འཇམ་པའི་དབྱངས་ནང་བཞིན་ཆགས་ཡག་གི་ཐབས་ཤེས་བྱེད་ཡ་ཅིག་རེད་བ། དེ་འདྲ་བྱེད་ཡ་ཅིག་དེ་ལ་ཡང་ཡི་དམ་ཟེར་ལབ་ཡོད་རེད། ཆོས་སྐྱོང་ཟེར་ལབ་དུས་སྐབས་སུ་ག་ལབ་ཟེར་ན། ནམ་རྒྱུན་ང་རང་ཚོ་གི་ད་ཅིག་དཔེར་ན་སོ་སོ་གི་ཡི་དམ་གང་ཡིན་རུང་བ་ཅིག་ཉམས་ལེན་བྱེད་ཡོང་དུས་སྐབས་སུ། དེ་དུས་སྐབས་སུ་ད་སོ་སོ་ལ་བར་ཆད་དེ་འདྲ་སླེབས་སྲིད་པ་རེད། བར་ཆད་དེ་ཚོ་བཟློག་ཡ་དང་། ནམ་རྒྱུན་ཡང་སོ་སོ་གི་ཅིག་བསམ་དོན་འགྲུབ་ཡ། ཙ་གི་ཙི་གི་བསམ་དོན་འགྲུབ་ཡ། འོ་དེ་འདྲའི་རོགས་རམ་བྱེད་མཁན། སོ་སོ་ལ་སྲུང་སྐྱོབ་བྱེད་མཁན། ཞབས་ཕྱི་ཞུ་མཁན། གཡོག་པོ་འདྲ་བོ་ཅིག་ཡོད་རེད་བ། དེ་ལ་ཡང་ཆོས་སྐྱོང་ཟེར་ལབ་ཀྱི་རེད། ནམ་རྒྱུན་གྱི་ཁྱད་པར་དེ་དེ་རེད། དེ་འདི་ག་ད་ང་ཚོ་དཔེར་ན་བདེ་མཆོག་དང་དགྱེས་རྡོར་དང་གསང་བ་འདུས་པ་དང་དུས་འཁོར་དང་དེ་ཚོ་ཁོ་གཙང་མ་གཙང་རྐྱང་ཡི་དམ་རང་རེད། ཁོ་མ་ཆོས་སྐྱོང་གི་གནས་བབ་ལ་གསང་བ་འདུས་པ་ལ་བཀའ་གནང་ནས་ལས་ཀ་འདྲ་མི་འདྲ་བྱེད་ཡ་ཅིག་ཡོད་མ་རེད། དུས་འཁོར་ལ་བཀའ་གནང་ནས་འདྲ་མི་འདྲ་བྱེད་ཡ་ཅིག་ཡོད་མ་རེད། ད་ཡིན་ན་ཡང་ཡེ་ཤེས་མགོན་པོ་འདྲ་བོ། ཡེ་ཤེས་མགོན་པོ་འདྲ་བོ་དང་དེ་ནི་དེ་ག་ནང་བཞིན་ལྷ་མོ་དང་སྲུང་མ་ཁ་ཤས་ག་རེ་ཆགས་བསྡད་རེད་ཟེར་དུས་སྐབས་སུ་མཚམས་མཚམས་ཡང་མར་བཀའ་གནང་ནས་བྱེད་ཡ་ཅིག་ཡོད་རེད། མར་བཀའ་གནང་སོ་སོ། ད་ལྟ་དེ་གཏོར་བསྔོ་དེ་ཚོ་ལ་བདག་ཉིད་སྐད་ཅིག་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གང་གང་གང་སྐུ་མདོག་དེ་གང་གང་ལ་ཨེ་ཞུ་བ། དེ་བྱས། དེ་ནས་དེ་རྗེས་ལ་མདུན་དུ་ནི་མགོན་པོ་ཡིན་ན་འདྲ་འདུག་ལྷ་མོ་ཡིན་ན་འདྲ་འདུག་དེ་ཅིག་བསྒོམ། དེ་ནས་དེ་ལ་དང་པོ་སྤྱན་འདྲེན་བྱས། དེ་ནས་དེ་ལ་དབང་བསྐུར་མཆོད་བསྟོད་དེ་ཚོ་བྱས། དེ་ནས་གཏོར་མ་དེ་ཚོ་བཏང་། དེ་ནས་དེ་རྗེས་ལ་ད་འདོད་དོན་གསོལ་བ་མཐའ་མ་ལ་གཏོར་མ་བཏང་ཚར་རྗེས་ལ་ཁྱོད་ཀྱིས་དེ་ཚོ་དེ་ཚོ་བྱེད་ཤོག་ཟེར་ནས་མང་པོ་བཀའ་བཏང་གི་འདུག་བ། ང་ཚོ་ཛ་དྲག་པོ་ཆགས་འདུག་ད་བསྟན་པ་ཉམས་འགྲོ་གི་འདུག་ད། རེད་བ། ཤུགས་རྒྱབ་ཤོག་ཨ་ནི་ང་ཚོ་བསྟན་པ་ལ་གནོད་མཁན་དེ་ཚོ་ཚར་བཅད་ཤོག་ད་ཁྱོད་རྒྱུགས་ག་ད། དུས་ཚོད་ད་རེས་ཐུག་དེ་འདུག་ད། ད་རེས་བྱས་ན་བྱས་རེད། མ་བྱས་ན་ཁྱོད་ལ་ད་གང་དགོས་ཀྱི་མེད་པ་རྟགས་རེད་ད། གདམ་གའི་སྤྲད་ནི་མེད་ད་ཅིག་བྱེད་ཀྱི་འདུག་འོ་དེ་ཚོ་ཆ་ཚང་སྲུང་མ་རེད་ད། ཡིན་ན་ཡང་ད་དེ་བྱས་ཡིན་དུས་ག་ད་སྲུང་མ་ཁ་ཤས་ཡང་སྲུང་མ་གཙང་མ་གཙང་རྐྱང་སྲུང་མ་གི་གནས་བབ་ཅིག་ཡོད་རེད་བ། དེ་ལ་རང་གཙང་མ་གཙང་རྐྱང་བསྡད་སྡོད་རྒྱུ་དེ་འདྲ་མང་པོ་ཡོད་ཟེར། དཔེར་ན་ ཐང་ལྷ་ཟེར་འགྲོ་དང་རྨ་རྒྱལ་སྤོམ་ར་ཟེར་འགྲོ་དང་གཅིག་ཡོད་རོ། དེ་ཚོ་མང་པོ་ཅིག་ཁོ་སྲུང་མ་རང་གི་དེ་རེད་ད། ད་ཡེ་ཤེས་མགོན་པོ་འགྲོ་དང་ལྷ་མོ་འགྲོ་དེ་ཚོ་ཁ་ཤས་ཡང་གནས་བབ་ཡང་མཐོ་རུ་འགྲོ་ནས། མཚམས་མཚམས་ང་ཚོ་ག་ལེར་ཟེར་ན། ཡེ་ཤེས་མགོན་པོ་འགྲོ་ཆ་བཞག་ན། ཕྱི་ཡི་རྣམ་པ་ལ་སྲུང་མ་རེད། ཕྱི་ཡི་རྣམ་པ་ལ་ཡིན་ནའི་ངོ་བོ་ལ་མཚམས་མཚམས་ག་ལེར་ཟེར་དུས་སྐབས་སུ་ཡེ་ཤེས་མགོན་པོ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། བྱས་ཙང་སྤྱན་རས་གཟིགས་དང་གཅིག་པ་རེད། མཚམས་མཚམས་ག་ལེར་ཟེར་དུས་སྐབས་སུ་ཡེ་ཤེས་མགོན་པོ་དེ་བདེ་མཆོག་གི་སྤྲུལ་པ་རེད། དེ་བྱས་ཙང་བདེ་མཆོག་དང་གཅིག་པ་རེད། དེ་བྱས་ཙང་ཡེ་ཤེས་མགོན་པོ་དང་ཨ་ནི་བདེ་མཆོག་ཡེ་ཤེས་མགོན་པོ་དང་སྤྱན་རས་གཟིགས་ལ་ངོ་བོ་ལ་ཁྱད་པར་མེད། མཐོ་དམན་མེད། དེ་ཡིན་དུས་སྐབས་སུ་མཚམས་མཚམས་ག་ལེར་ཟེར་ན་ང་རང་ཚོ་གི་ཅིག་བླ་མ་གོང་མ་གི་ཕྱག་སྲོལ་ལ་ཡང་ཨ་ནི། བླ་མ་སྒྲུབ་པ་ཡིན་ན་ཡང་བླ་མ་དེ་ག་རང་ཡི་དམ་ཡིན་པ། རེད་བ། ཨ་ནི་ཆོས་སྐྱོང་དེ་ཚོ་ཡང་བླ་མ་གི་འཕྲིན་ལས་སྒྲུབ་མཁན་གྱི་སྤྲུལ་པ་ཡིན་པ། དེ་འདྲའི་སྒྲུབ་ཡ་བྱས་རེད་བ། ཆོས་སྐྱོང་སྒྲུབ་པ་ཡིན་ན་ཡང་ཅིག་ཆོས་སྐྱོང་དེ་ཡི་དམ་དང་བླ་མ་དང་དེ་ཚོ་ཆ་ཚང་གི་སྤྲུལ་པ་ཡིན་པ་དེ་འདྲའི་བསམ་ནས་སྒྲུབ་པ་ཡིན་ན་ཡི་དམ་སྒྲུབ་ནས་བླ་མ་ཡང་སྒྲུབ། ཆོས་སྐྱོང་ཡང་སྒྲུབ་ཡ་བྱས། ཆོས་སྐྱོང་སྒྲུབ་ན་ཞོར་ལ་ཡང་བླ་མ་ཡང་སྒྲུབ། ཨ་ནི་ཡི་དམ་ཡང་སྒྲུབ། ཆ་ཚང་མཉམ་དུ་སྒྲུབ་འགྲོ་གི་རེད། དེ་བྱས་ཙང་ངོ་བོ་གཅིག་པ་ཡིན་པ་གང་ཞིག་ལ་ཡང་རྣམ་པ་ལ་ཁོ་རང་ཚོ་སོ་སོ་གི་ལས་ཀ་ཁ་ཁ། རྣམ་པ་ཁ་ཁ། པར་པོས་ཁ་ཁ། དགོས་ཆེད་ཁ་ཁ། དེ་འདྲ་ཡོད་པ་སྒྲུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་དེ་ལ་ར། དེ་བྱས་ཙང་ཨ་ནི་མཚམས་མཚམས་ང་ཚོ་དེ་གི་པྲོབ་ལེམ་ག་རེ་ཆགས་ཀྱི་རེད་ཟེར་དུས་སྐབས་སུ་ཆོས་སྐྱོང་དང་ཡི་དམ་གཉིས་དེ་ཡང་མཚམས་མཚམས་འཁྲུག་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་དེ་ནི་ངས་ད་གིན་ཞུས་པ་འདི་ནི་ཞུས་པ་ནང་བཞིན་རེད། ཡི་དམ་དང་ཆོས་སྐྱོང་དེ་ཚོ་མཚམས་མཚམས་ཡང་ཆོས་སྐྱོང་དེ་ཚོ་མང་པོ་ཅིག་གི་གོ་གནས་དེ་ཡང་འཕར་ཡིན་པ་སོང་ཙང་ཡང་མཚམས་མཚམས་ད་ལྟའི་དུས་ཚོད་ལ་ཁོ་ཡི་དམ་རང་རེད་ད། ཁོ་ཆོས་སྐྱོང་རང་རེད་ད། དེ་ཡང་རྒྱ་ཆེ་རྒྱ་ནས་ཁྱད་པར་བྱས་ཏེ་ཏོག་ཙམ་ཁག་པོ་ཡིན་རྒྱུ་འདྲ་བོ་ཅིག་རེད། སྤྱིར་བཏང་ཡི་དམ་དང་ཆོས་སྐྱོང་གི་ཁྱད་པར་དེ་དེ་རེད། དེ་རེད། ད་ངས་ད་གིན་ཞུས་པ་ནང་བཞིན་རེད། ཡི་དམ་ཟེར་དེ་སོ་སོ་གི་ཅིག་སྒྲུབ་ཡ་བྱས། སོ་སོ་དེ་ནང་བཞིན་ཆགས་ཡ་གི་འབད་བརྩོན་བྱེད་ཡ་བྱས། ཆོས་སྐྱོང་དེ་ཨ་ནི་དེ་ལ་ཡང་གཡོག་པོ་བྱེད་མཁན་ཅིག་ཡིན་པ་སོང་ཙང་ང་རང་ནམ་རྒྱུན་ཆོས་སྐྱོང་ཉམས་ལེན་བྱེད་ཡིན་དུས་སྐབས་སུ་ག་རེ་བྱེད་དགོས་རེད་ཟེར་དུས་སྐབས་སུ། སོ་སོ་དེ་ཡི་དམ་གྱི་ལྷ་ལ་སྒོམ། ཨ་ནི་ཆོས་སྐྱོང་དེ་མདུན་ལ་སྒོམ་དགོས། ད་རྒྱུ་མཚན་དེ་ག་ཡིན་ཟེར་དུས་སྐབས་སུ། ང་རང་ཚོ་སོ་སོ་དེ་ཡང་མི་དཀྱུས་མ་ཅིག་བྱས་རེད་བ། ཨ་ནི་ཆོས་སྐྱོང་ལ་བཀའ་གནང་བ་ཡིན་ན་ཁོ་ཆོས་སྐྱོང་དེ་རྫིག་ཐག་རེད་བྱས། ཁོ་དབང་ཆ་ཆེ་ཐག་བྱས། ང་ཚོ་སོ་སོ་གང་དགོས་ཤིག་ནུས་པ་དང་ཡོན་ཏན་དང་དེ་ཚོ་གང་དགོས་ཤིག་ཡོད་མ་རེད། དེ་བྱས་ཙང་ཨ་ནི་ང་ཚོས་ཁོ་ལ་བཀའ་བཏང་བ་ཡིན་ན་ཁོ་ཉན་གི་མི་འདུག་ང་ཚོ་གཏོར་མ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཁོ་འཛམ་བུ་གླིང་ཆ་ཚང་ག་བ་སྐོར་སྐོར་རེད་རེད་བ། གཏོར་མ་ཆུང་ཆུང་ཅིག་སྤྲད་ནས་ཁྱོད་ངའི་སེམས་ན་ག་རེ་དྲན་པ་ཆ་ཚང་བྱེད་ཤོག་ལབ་ན་ཁོ་ཉན་གི་མ་རེད། དེ་གད་མོ་ཤོར་གི་རེད་བ། དེ་བྱས་ཙང་། ཡིན་ན་ཡང་གནད་འགག་འདི་ག་རེ་ཡོད་རེད་ཟེར་དུས་སྐབས་སུ། ཆོས་སྐྱོང་དེ་ཚོ་མང་ཆེ་བ་གིས་ཁོང་ཚོ་གིས་ཁས་ལེན་བྱས་ཤག་རོགས། ཆོས་སྐྱོང་དེ་ཚོ་མང་ཆེ་བ་སྔོན་མ་ཁ་ཤས་ཧིན་དུ་གི་ལྷ་རེད། ཁ་ཤས་རྒྱ་གི་ཅིག་ཡོད་རེད་བ། རྒྱ་གི་གཞི་བདག་རེད་བ། ཁ་ཤས་བོད་ཀྱི་གཞི་བདག་རེད་བ། ཁ་ཤས་ད་འབྲས་ལྗོངས་དང་ཅིག་ཡོད་རེད་བ། ད་དེ་ཚོ་ག་བ་ག་ས་གི་གཞི་བདག་དེ་འདྲ་རེད་དོ། དེ་བྱས་ཙང་ད་ཁོང་ཚོ་ཁ་ཤས་སངས་རྒྱས་ཀྱི་དམ་ལ་བཏགས། སངས་རྒྱས་ཀྱི་ཚར་བཅད། ཁས་ལེན་དམ་བཅའ་བྱེད་ཅིག་ཁ་ཤས་ཡང་ཕྱག་ན་རྡོ་རྗེ་གི་ཁས་ལེན་དམ་བཅའ་བྱེད་ཅིག་མང་པོ་ཅིག་བོད་ལ་ཡོད་མཁན་ཆོས་སྐྱོང་མང་ཆེ་བ་ཅིག་གུ་རུ་རིན་པོ་ཆེ་གི་དམ་ལ་བཏགས་བཞག་རྒྱུ་རེད། དམ་ལ་བཏགས་བཞག་དུས་སྐབས་སུ་ཁོང་ཚོ་གི་ཁས་ལེན་དམ་བཅའ་འགྲོ་དེ་ག་རེ་བྱས་ཡོད་རེད་ཟེར་དུས་སྐབས་སུ། ཨ་ནི་མ་འོངས་པ་ལ་ཨ་ནི་དེ་ད་སངས་རྒྱས་ཀྱི་དམ་ལ་བཏགས་པ་ཡིན་ན་དེ་ནི་སངས་རྒྱས་ཁྱེད་ཀྱི་སློབ་མ་དེ་ཚོ་ངས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་ཁོང་ཚོ་གི་ཁས་ལེན་བྱས་བཞག་རྒྱུ། ཨ་ནི་ཕྱག་ན་རྡོ་རྗེ་གི་དམ་ལ་བཏགས་པ་ཡིན་ན་ཡང་ཅིག་རྒྱུད་སྡེ་ག་རེ་ག་རེ་གི་སྲུང་མ་དེ་འདྲ་འདུག་བ། དེ་བྱས་ཙང་ཡང་ཁོང་ཚོ་གི་རྒྱུད་སྡེ་དེ་ཉམས་ལེན་བྱེད་མཁན་སུ་ཡོད་པ་ཡིན་ན་ཡང་ཨ་ནི་ངས་དེ་ལ་ཡང་སྲུང་སྐྱོབ་བྱེད་ཀྱི་ཡིན། དུས་དང་རྣམ་པ་ཀུན་ཏུ་སྲུང་སྐྱོབ་བྱེད་ཀྱི་ཡིན། ད་ལྟ་དཔེར་ན། མདོ་ལུགས་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་མདོ་དེ་ཚོ་གསུང་དུས་སྐབས་སུ་ཁོང་ཚོ་སངས་རྒྱས་ཀྱི་མདོ་འདི་ཆ་ཚང་གསུངས་ཚར་བའི་རྗེས་ལ་ད་ལྟ་ཚངས་པ་དང་བརྒྱ་བྱིན་དང་ཁོང་ཚོ་ཡར་ལངས་ནས་ནི་ཁས་ལེན་དམ་བཅའ་ཞུ་གི་འདུག་ཁོང་ཚོ་གིས་སངས་རྒྱས་ལ་ག་རེ་ཞུ་གི་འདུག་ཟེར་དུས་སྐབས་སུ། མ་འོངས་པ་ལ་མདོ་དེ་སུས་སྟོན་པ་ཡིན་ན་འདྲ། སུས་ཉམས་ལེན་བྱས་པ་ཡིན་ན་འདྲ། སུས་སྤེལ་བ་ཡིན་ནའི་དེ་ལ་ང་ཚོ་གིས་དངོས་འབྲེལ་ཁོ་རང་ཉིན་དང་མཚན་མ་བྲལ་བའི་ཐོག་ནས་རྟག་པར་རེ་ཞིག་སྲུང་སྐྱོབ་བྱེད་ཀྱི་ཡིན་ད། ཚངས་པ་དང་བརྒྱ་བྱིན་དེ་ཚོ་གིས་བྱེད་ཀྱི་འདུག་དེ་བྱས་ཙང་ཡང་ཁོང་ཚོ་ཡང་སྲུང་མ་ནང་བཞིན་ཆགས་རེད། ད་ཡིན་ན་གསང་སྔགས་ལ་ཡང་ཁོང་ཚོ་ད་སྲུང་མ་དྲག་པོ་དྲག་པོ་དེ་ཚོ་ཡོད་རེད། མགོན་པོ་དང་ལྷ་མོ་དང་དེ་ཚོ་ཡོད་རེད། ཨ་ནི་ཁོང་ཚོ་གིས་ཡང་ག་རེ་ལབ་དགོས་འདུག་ཟེར་དུས་སྐབས་སུ། མ་འོངས་པ་ལ་དཔེར་ན་ད། དགྱེས་རྡོར་འདྲ་བོ་དང་བདེ་མཆོག་འདྲ་བོ་དང་དུས་འཁོར་འདྲ་བོ་དེ་སུ་ཉམས་ལེན་བྱས་པ་ཡིན་ན་དེ་དུས་སྐབས་སུ་ང་སླེབས་ནས་ག་དུས་ནས་དེ་ལ་སྲུང་སྐྱོབ་བྱེད་ཀྱི་ཡིན་ད་ཁོང་ཚོ་གིས་ཁས་ལེན་བ་ད་བྱས་བཞག་འདུག་དེ་བྱས་ཙང་ནི་ང་རང་ཚོ་གི་སོ་སོ་དཔེར་ན་དགྱེས་རྡོར་འདྲ་བོ་ཅིག་ཨ་ནི་ཉམས་ལེན་བྱེད། དུས་གསུམ་འདྲ་བོ་ཅིག་མདུན་ལ་སྒོམ་ཡོང་དུས་སྐབས་སུ་ཁོ་རང་སྔོན་མ་བ་ད་དེ་ཡོད་རོ། ཀོ་མིཊ་མེན་ཊི་ཡོད་རོ། ང་ཚོ་དང་ནུས་པ་གང་ཡང་ཡོད་མ་རེད་ད། ཡིན་ནའི་ཁོ་རང་སྔོན་མ་ཀོ་མིཊ་མེན་ཊི་ཡོད་ར། དེ་བྱས་ཙང་ཁོ་གི་མི་སུ་གཅིག་གིས་སོ་སོ་དགྱེས་པ་རྡོ་རྗེ་ལ་སྒོམ། དུས་གསུམ་མ་སྐད་བཏང་བ་ཡིན་ན་དུས་གསུམ་མ་སླེབས་ནས་ནི་ཁོ་གིས་དུས་གསུམ་མ་གི་ད་ཞབས་ཕྱི་ཞུ་དགོས་ཡ་དེ་ཚོ་ཞུ། སྲུང་སྐྱོབ་བྱེད་དགོས་ཡ་དེ་ཚོ་བྱེད། བར་ཆད་སེལ་ཡ་དེ་ཚོ་བྱེད། དེ་ཚོ་ཆ་ཚང་བྱེད་ཡོད་དོ། དེ་བྱས་ཙང་ང་རང་ཚོ་གི་ག་དུས་ཡིན་ན་ད་ང་རང་ཚོ་གི་དཔེར་ན་གཏོར་བསྔོ་འདྲ་བོ་འདོན་དུས་སྐབས་སུ་དང་པོ་ཁོ་རང་ཕག་མོ་སྒོམ་དགོས་དང་ཡི་དམ་སྒོམ། ཨ་ནི་གཞི་ནས་ད་མགོན་པོ་འདི་ཚོ་སྤྱན་དྲངས། དེ་ནས་གཞི་ནས་དད་པ་དང་ནི་དམ་ཚིག་གི་གང་ག་ལ་ཡ་ཆོད། དད་པ་དང་དམ་ཚིག་གི་ཟེར་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་རེད་དོ། དེ་བྱས་ཙང་ཆོས་སྐྱོང་ཟེར་དེ་གཙོ་བོ་གཡོག་པོ་ནང་བཞིན་ཞིག་རེད་འདུག་གཡོག་པོ་ནང་བཞིན་རེད་བ། ཡིན་ན་ཡང་ཁོ་ཡང་གཡོག་པོ་རེད་ཟེར་ན་མཐོང་ཆུང་བྱས་མི་འདུག་གང་ཡིན་ཟེར་ན་ཆོས་སྐྱོང་ནང་ན་འདྲ་མི་འདྲ་ཡོད་རེད། ཡེ་ཤེས་པ་ལྷ་ཟེར་འདྲ་བོ་དེ་གཅིག་ཡོད་རེད། ཡེ་ཤེས་པའི་ཆོས་སྐྱོང་དང་འཇིག་རྟེན་པའི་ཆོས་སྐྱོང་ཟེར་མང་པོ་ཡོད། དེ་བྱས་ཙང་ཁ་ཤས་ད་མགོན་པོ་འདྲ་བོ་དང་ལྷ་མོ་འདྲ་བོ་དེ་ཚོ་ག་རེ་ཟེར་འདུག་ཟེར་ན་ཁ་ཤས་སྤྱན་རས་གཟིགས་ཀྱི་སྤྲུལ་པ། ཁ་ཤས་ཡང་བདེ་མཆོག་གི་སྤྲུལ་པ། ཁ་ཤས་བདེན་བཞི་གི་སྤྲུལ་པ། དེ་འདྲ་ཡིན་པ་སོང་ཙང་ཡང་བརྙས་བཅོས་བྱས་མ། གང་ཡིན་ཟེར་ན་ཁོ་རྣམ་པ་ལ་ཁོ་ཏོག་ཙམ་ག་ལབ་དགོས་རེད་གོ། བིལ་གེ་ཊི་དེ་ཚོ་ད་དཔེ་མི་ཕྱུག་པོ་དེ་ཚོ་སྤྲང་པོ་ནང་བཞིན་འགྲོ་བསྡད་ན་བརྙས་བཅོས་བྱས་ཡོད་མ་རེད། ཁོ་ཕར་རྣམ་པ་ལ་སྤྲང་པོ་ནང་བཞིན་འགྲོ་བསྡད་རེད་དེ། ཡིན་ནའི་རེད་ཡ། ཁོ་ལ་པེ་ཤག་ཞུ་ཡོད་རེད། དེ་གཅིག་པ་གཅིག་རྐྱང་ཁོ་ཚོ་བརྙས་བཅོས་བྱས་ཡོད་མ་རེད། ཕར་ཞབས་ཕྱི་འགྲོ་བྱས་བསྡད་ན་མ་གཏོགས་རེད་ཡ་དཔེ་དྲག་པོ་རེད་ད། ཁོ་སངས་རྒྱས་རང་རེད་འདུག་དེ་བྱས་ཙང་ཡང་དེ་ཚོ་ཧ་གོ་དགོས་དེ་གལ་ཆེན་པོ་རེད། ཡང་དེ་ལས་ངས་གཅིག་ག་དྲན་འདུག་ཟེར་ན་ཕྱིས་བོད་ལ་ཡང་ད་ཆོས་སྐྱོང་སྐོར་ལ་སྐད་ཆ་བཤད་ཡོང་དུས་ག་ས་ག་ལབ་དགོས་རེད་གོ། དེ་ཏོག་ཙམ་ཨེགས་ཊི་རིམ་ཏོག་ཙམ་ཐལ་དྲགས་ཡ་གཉིས་འདུག་གཅིག་དེ་ཡང་སྔོན་མ་ག་ལབ་ཟེར་ན་བར་ཐག་ཅིག་ལ་ཆོས་སྐྱོང་ཟེར་ཡ་དེ་ཞེ་པོ་རེད་ཟེར་ད། མི་དེ་ཚོ་མང་ཆེ་བ་ཁྱོད་རང་ཉམས་ལེན་གཙོ་བོ་ག་རེ་ཡིན་ཟེར་ན་དགྱེས་རྡོར་ཡོད་མ་རེད། བདེན་བཞི་ཡོད་མ་རེད། དུས་འཁོར་ཡོད་མ་རེད། གང་དགོས་མ་ཧཱ་ཀཱ་ལ་རེད། ཆ་ཚང་ཆ་ཚང་མ་ཧཱ་ཀཱ་ལ། གཏོར་མ་ག་རེ་ཟེར་ག་རེ་ཟེར། ཁ་ཤས་དཔལ་ལྡན་ལྷ་མོ། ཁ་ཤས་འཛིན་འཛིན། ད་ང་རང་ཚོ་འཛིན་འཛིན་མང་པོ། དེ་ནང་བཞིན་དུ་ཆོས་སྐྱོང་དེ་དཔེ་བྱས། ཨ་ནི་ད་བླ་མ་ལ་ཞབས་ཕྱི་ཞུ་ཡ་ཨོ་ཟེར་བ། ཡི་དམ་དེ་རྦད་ཁོ་ར་གཡུག་ཞུ་བ་དང་དེ་ཡང་རྦད་ཁོ་ར་ནོར་དང་། སངས་རྒྱས་ཀྱི་ཡི་དམ་ཞེ་པོ་གསུངས་རོ། རྒྱུད་སྡེ་བཞི་ནང་ནས་མང་ཆེ་བ་ཡི་དམ་རྐྱང་རེད་མ་གཏོགས་སྲུང་མ་རྐྱང་མ་རེད་བ། དེ་ཡིན་དུས་ག་ས་ཡི་དམ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཡི་དམ་གྱི་ལས་ཀ་གཙོ་བོ་དེ་ག་རེ་ཟེར་དུས་ག་ས་ང་རང་ཚོ་སངས་རྒྱས་གོ་འཕང་ཐོབ་ཡ་དེ་རེད། ང་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་སངས་རྒྱས་གོ་འཕང་ཐོབ་ཡ་དེ་རེད། དེ་བྱས་ཙང་ཡི་དམ་དེ་དངོས་འབྲེལ་ཁོ་རང་ཉམས་ལེན་གྱི་གཙོ་བོ་རེད། ད་ལྟ་ཡང་ཁ་ཤས་ག་ལ་ཟེར་ན་སྲུང་མ་དེ་རྫུན་མ་རེད། ཡོད་མ་རེད། གར་འདུག་ད་ལྟ་བར་དུ་གཏོར་མ་བཏང་ན་ག་རེ་ཕན་ཐོགས་འདུག་ང་ཚོ་ལ་བར་ཆད་གཏོང་ན་དེ་རྒྱུགས་སང་། ད་རེད་ད་རེད་རེད་བ། དཔེར་ན་ཨེག་སར་སའིཛ་རྩེ་ན་ཕན་གི་རེད་ལབ་ཡ་དེ་བདེན་པ་རེད། ཡིན་ནའི་ཨེག་སར་སའིཛ་རྩེ་ན་ཤི་མཁན་ཡང་ག་ཚོད་རེད། དྲག་མཁན་ཡང་ག་ཚོད་རེད། འདྲ་མི་འདྲ་རེད་བ། དེ་བྱས་ཙང་ཡིན་ནའི་ངས་ཁ་དྲིན་དུ་སོང་དུས་ཆོས་སྐྱོང་ཟེར་དེ་བྱས་ཙང་ད་ལྟ་ང་ཚོ་དེ་གསོལ་ཁ་དང་དེ་ཚོ་འདོན་ཡོང་དུས་ག་ས་མགོན་པོ་དེ་ཚོ་དཔེ་མ་སྲིད་དྲག་པོ། ཁྱོད་རང་བརླག་གི་ཡ་མེད་ཀྱང་ཁྱོད་ག་བ་འགྲོ་ནའི་ཚང་མ་བཞད་འགྲོ་རེད། ལྷ་ཡུལ་ལ་འགྲོ་ན་ལྷ་བཞད་འགྲོ་རེད། མ་ག་རེ་ཟེར། ལྷ་མིན་གྱི་ཡུལ་ལ་འགྲོ་ན་ལྷ་མིན་བཞད་འགྲོ། ཆ་ཚང་བཞད་འགྲོ་རེད། ཁྱོད་ཀྱིས་བྱེད་མི་ཐུབ་ཡ་གང་དགོས་ཀྱི་ཡོད་མ་རེད་ཟེར་དེ་ཡང་ཏོག་ཙམ་ར་མཐོན་པོ་ཡིན་ཟེར། ད་ཁོ་རང་དགའ་དགོས་རེད་བ། ད་མགོན་པོ་སྐད་བཏང་ཁོ་ལ་གཏོར་མ་སྤྲད། ད་ཁོ་གཏོར་ར་བཏང་དཔེ་ལེགས་ཤག་ད་ཁྱོད་རང་ནང་བཞིན་ཡོད་མ་རེད་ལབ་གི་རེད་མ་གཏོགས། མགྲོན་པོ་ཅིག་སྐད་བཏང་ན་ཁྱོད་རང་ཡང་ཨོ་ཟེར་རེད་ལབ་ན་ད་ཁོ་ཁེག་མ་རེད་ཡ། ག་རེ་མ་ག་རེ་ལབ་ན། དེ་དུས་སྐབས་སུ་ད་མགོན་པོ་སླེབས་ར་ད་ཁོ་ལ་ལབ་གིན་ཟེར། ད་ཁྱོད་རང་མ་གཏོགས་མེད་ཟེར། ད་རེད་བ། ངས་སྐྱབས་བཅོལ་ས་རེ་བ་བཅོལ་ས་ད་ཁྱོད་མ་གཏོགས་མེད་ཟེར། མགོན་པོ་ཕར་ཚུར་འགྲོ་ན་ལྷ་མོ་ལ་ཡང་དེ་ག་རང་ལབ་དགོས་ད་ཡང་། དེ་ཡིན་དུས་སྐབས་སུ་གཏོར་ར་དེ་ཁོ་རང་དགའ་ཡག་ཆེད་དུ་རེད་དོ། དེ་རི་ཡ་ལི་ཊི་རང་ད་ཡིན་ས་མ་རེད། 100་ནས་100་ད་ཡིན་ས་མ་རེད། ཡིན་ན་ཡང་གར་འདུག་ཟེར་དུས་སྐབས་སུ་ཆོས་སྐྱོང་དེ་ཚོ་ཡི་དམ་ཡག་པོ་ཉམས་ལེན་བྱེད་མཁན། ད་ཚུལ་ཁྲིམས་གཙང་མ་ཡོད་མཁན། དམ་ཚིག་གཙང་མ་ཡོད་མཁན། ཉམས་ལེན་ཡག་པོ་བྱེད་མཁན། ཨ་ནི་ཆོས་སྐྱོང་གི་བསྙེན་པ་བཏང་ཐུབ་མཁན་དེ་ཚོ་གིས་ཆོས་སྐྱོང་ལ་བསྙེན་པ་བཏང་ན་དངོས་འབྲེལ་ཆོས་སྐྱོང་བརྒྱ་ཆ་100་ཡོད་ས་རེད་ད། ང་རང་ཡིད་ཆེས་ལས་ཡིད་ཆེས་འདྲ་བོ་ཅིག་ཡོད་རེད་བ་ད། ཡིན་ནའི་ད་འདི་སྲུང་མ་ཆ་ཚང་ང་ཡོད་པ་དེ་ཁས་ལེན་མ་རེད། སྤྱིར་བཏང་སྲུང་མ་ཟེར་དེ་གཟབ་གཟབ་བྱས་གལ་ཆེན་པོ་རེད། གང་བྱུང་མང་བྱུང་བསྟེན་ཡ་རེད་མ་རེད། སྲུང་མ་དེ་ཁ་ཤས་དགེ་ལུགས་ཀྱི་ད་ལྟ་རྙོག་དྲ་ཆེ་ཤོས་དེ་སྲུང་མ་དེ་ལྷ་རེད་འདྲེ་རེད། དེ་རྙོག་དྲ་དེ་ཐག་ཆོད་གི་མ་ད། དེ་འདྲ་འདྲ་བོ་ཆགས་དེ་འདུག་ག་ཅིག་ཕྱོགས་གཅིག་ནས་སྲུང་མ་དེ་གང་བྱུང་མང་བྱུང་བསྟེན་ཡ་རེད་མི་འདུག་ཕྱོགས་གཅིག་ནས་སྲུང་མ་དེ་བསྟེན་སྟངས་ཡང་ཤེས་དགོས་འདུག་རེད་བ། སྲུང་མ་དེ་དེ་འདྲ་མ་ཡིན་ཅིག་ཁོ་ཏག་ཏག་བྱོས་རོགས། ཁོ་ཡང་ཁོ་རང་བརྙས་བཅོས་ཡང་མ་ཡིན་པ་ཅིག་ཧ་ཅང་ད་ཁྱོད་རང་མ་གཏོགས་མེད་དེ་འདྲ་ཡང་མ་ཡིན་པ་ཅིག་ཏག་ཏག་འདྲ་བོ་ཅིག་བྱས་དེ་གལ་ཆེན་པོ་ཡིན་ཟེར། དེ་རིང་ང་རང་གི་ཡང་ཉམས་མྱོང་གཅིག་ག་དྲན་འདུག་ཟེར་དུས་སྐབས་སུ། སྲུང་མ་བསྟེན་ཡ་དེ་ཡང་ང་རང་ཚོ་ནམ་རྒྱུན་དེ་ཅིག་ཡོད་ཟེར། སོ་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 གི་སྲུང་མ་ཅིག་བསྟེན་ཡ་ཆོག་རེད། ཡང་དེ་ཡང་ཏོག་ཙམ་ཡག་པོ་རེད། གང་ཟེར་ན། སྲུང་མ་དང་ཆོས་སྐྱོང་དེ་ཚོ་དང་མགོན་པོ་དེ་ཚོ་ཨོ་ཟེར་མ་གཏོགས་མགོན་པོ་ལྷ་མོ་ཡང་ལྷ་མོ་ལ་ཡང་ཏོག་ཙམ་ཕྲག་དོག་ཡོད་རེད་ལབ་འདུག་ད། མོ་ཡང་མོ་རང་མོ་རང་རོལ་ཁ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 ་སྤྲད་ཡོད་རེད། ལྷ་མོ་ལ་ད་ལྟ་དམིགས་རིམ་བྱེད་དུས་ཁ་ཁ་ཡོད་རེད། ལྷ་མོ་དེ་ཨ་མ་ནང་བཞིན་བསྟེན་ཡ། ལྷ་མོ་དེ་སྐྱེ་དམན་ནང་བཞིན་བསྟེན་ཡ། ལྷ་མོ་དེ་སྲིང་མོ་ནང་བཞིན་བསྟེན་ཡ། དེ་ལ་ཡང་དམིགས་རིམ་ཏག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 ་ཡོད་རེད་ད། ཁོང་ཚོ་དེ་སྐད་ཆ་དེ་བདེན་པ་ཡིན་མིན་ཧ་མ་སོང་། ད་རེས་ཁྱེད་རྣམ་པ་རེ་ཀོཌ་བྱེད་མཁན་ཅིག་མ་བྱེད། ཁོང་ཚོ་ཁ་ཤས་ག་ལ་ཟེར་ན་ནི་དཔེར་ན་ལྷ་མོ་ལ་སྐྱེ་དམན་ནང་བཞིན་བསྟེན་པ་ཡིན་ན། ཨ་ནི་གལ་སྲིད་དེ་མི་དེ་ལ་ད་མི་ཇག་ཅིག་གི་རེད་ད། ཨ་ནི་སྐྱེ་དམན་ནང་བཞིན་བསྟེན་པ་ཡིན་ན་དེ་སྐྱེ་དམན་ཁོ་རང་གི་དངོས་འབྲེལ་སྐྱེ་དམན་དེ་ཤི་ཡག་གི་ཉེན་ཁ་ཡོད་རེད། གང་ཡིན་ཟེར་ན་ཡང་ལྷ་མོ་ཕྲག་དོག་ཟ་གི་རེད། དེ་འདྲ་སྐད་ཆ་ཡང་འདུག་དེ་བདེན་པ་ཡིན་མིན་ཧ་མ་སོང་། ཡིན་ནའི་ཁོང་ཚོ་མང་ཆེ་བ་ཅིག་དངོས་འབྲེལ་དེ་འདྲ་ཡོད་ས་རེད་ད། ང་ཚོ་གི་ཅིག་སྲུང་མ་གང་ཡང་རུང་བ་ཅིག་ལ་ལྷ་མོ་འདྲ་པོ་ཅིག་ལ་ད་ངའི་སྲུང་མ་འདི་ལྷ་མོ་རང་ཡིན་ད། ད་མཚམས་མཚམས་གཏོར་མ་ད་སུ་ལ་བཏང་ན་འགྲིག་གི་རེད་བ། ཚང་མ་གལ་ཆེན་པོ་རེད་བ། ཡིན་ནའི་སོ་སོ་གི་སྲུང་མ་ངའི་སྲུང་མ་དེ་དེ་ཡིན་ད་ཟེར་ཡང་ཏོག་ཙམ་ཀོ་མིཊ་མེན་ཊི་གཙང་མ་ཡོད་པ་དེ་དཔེ་གལ་ཆེན་པོ་རེད་ལ། དེ་ངའི་དངོས་འབྲེལ་བདེན་པ་ཡིན་ས་དྲན། ཁོ་ཚོ་ཁོ་རང་ཚོ་གི་དེ་དྲན་གི་ད། ཨ་ལས་ཁོ་ལ་ད་སྲུང་མ་བྱེད་མཁན་ང་མ་གཏོགས་ཡོད་མ་རེད་ད། དེ་བྱས་ཙང་ངས་ཁོ་ལ་སྲུང་མ་མ་བྱེད་ན་འགྲིག་མ་རེད་ད། ཡང་ཁོ་རང་ཚོ་གི་དེ་བྱེད་གི་ད། ང་ཚོ་སུ་དེ་ལྟར་རྒྱུགས་བསྡད་ན་ཁོ་ཚོ་ཡང་གང་བྱུང་མང་བྱུང་འགྲོ་བསྡད་གི་ད། དེ་ཟེར་ཡང་ཆོས་སྐྱོང་བསྟེན་ལུགས་བསྟེན་སྟངས་དེ་འདྲ་མང་པོ་ཡོད་ཟེར། ད་དེ་ཚོ་བྱེད་སྟངས། ག་ལབ་དགོས་རེད། རིན་པོ་ཆེ་ཁོང་རྣམ་པ་གིས་དཔེ་ཡག་པོ་དགོངས་རེད། ཁོང་རྣམ་པ་སྐུ་མདུན་མཚམས་མཚམས་ཡང་བཀའ་ཁྲིད་དེ་འདྲ་གསན་ཐུབ་ན་ཡག་པོ་འདུག་རེད་བ། དེ་ཡིན་དུས་ག་ས་ད་སྤྱིར་བཏང་སྲུང་མ་གི་འགྲོ་སྟངས་དེ་དེ་འདྲ་འདྲ་པོ་ཞིག་རེད་འདུག་ང་རང་བསམ་ཚུལ་དེ་འདྲ་ཁ་ཤས་ཤིག་ཞུས་པ་ཡིན་རེད་བ། དེ་ཡིན་དུས་ག་ས་ད་ང་རང་ཚོ་ལྷག་པར་དུ་སྤྱིར་བཏང་ངས་ག་དྲན་འདུག་ཟེར་དུས་ག་ས་ང་ཚོ་མཚམས་མཚམས་ཡང་ཅིག་ང་ཚོ་ཅིག་ག་ལབ་དགོས་རེད། ད་ང་ཚོ་ནང་པ་དེ་ཚོ་མཚམས་མཚམས་ངས་ཏོག་ཙམ་ཐལ་དྲགས་རྒྱུ་འདྲ་པོ་འདུག་ཏོག་ཙམ་རང་དབང་ལ་བ་ཛར་བར་དུ་འགྲོ་དགོས་ནས་གཏོར་མ་བཏང་ནས་ཅིག་ཡོད་རེད་བ། ད་ད་ཁོ་རང་རང་དབང་ལ་ཚོང་ཁང་དེ་རིང་རང་དབང་ལ་འགྲོ་ཚོང་ཁང་ཅིག་ལ་ཅ་ལག་ཅིག་ཉོ་དགོས་ནས་དེ་ལ་གཏོར་མ་བཏང་དུས་ཚོང་ཁང་དེ་སྒོ་ཕྱེ་ཡོད་བ་ཤོར་བ། ཚོང་ཁང་གི་མི་ཏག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 ་ཐུག་པ་ཞིག་དེ་འདྲ་ད་ཏོག་ཙམ་འགྲུབ་མ་ཟེར་བ་ཡིན། དེ་རིང་ཏོག་ཙམ་ག་བ་ཅིག་ལ་ཤི་ལི་གུ་ལི་འགྲོ་དགོས་ན་བས་དེ་ཚོ་ཞོགས་ཀའི་སྔ་བོ་ནས་གསེར་སྐྱེམས་བཏང་གཏོར་མ་བཏང་བར་ཆད་ཡོད་རེད་བ། དེ་ཡག་སྟེ་ཅིག་ཡོད་རེད་བ། འཛམ་བུ་གླིང་མི་སྟོབས་ན་དེ་གང་དགོས་ཅིག་མ་བྱས་ན་འགྲོ་དེ་ང་ཚོ་གཅིག་པུ་བརྡབ་ཆོག་ཆོག་རེག་ཆོག་ཆོག་ཟ་ཆོག་ཆོག་དེ་ཡིན་གྱི་མ་རེད། བློ་ཁོག་ཏོག་ཙམ་དགོས་ཀྱི་འདུག་རེད་བ། ཡིན་ན་ཡང་ཆོས་སྐྱོང་སྲུང་མ་ཁྱོན་ནས་དགོས་མ་རེད། དེ་ཡང་ཡག་པོ་མ་རེད། གང་ཡིན་ཟེར་ན་ང་ཚོ་སྤྱིར་བཏང་ཆོས་བྱེད་མཁན་ལ་བར་ཆད་ད་འདྲ་མི་འདྲ་ཡོད་རེད་བ། ལྷག་པར་དུ་གསང་སྔགས་ཉམས་ལེན་བྱེད་མཁན་ད་ཁ་ཤས་བཅུག་བཏང་མཁན་དེ་ཚོ་ཡང་དཀའ་ལས་ཁག་འདུག་བཅུག་ཡག་པོ་མ་འགྲོ་ན་ཡང་ཡི་དྭགས་ཚུར་འཁོར་ཡོང་གི་འདུག་ཡང་ཕར་བཏང་མ་ཐུབ་ན་དཔེ་ཉན་གི་འདུག་རྐང་གླིང་བཏང་ག་ཅེ་ཚུར་འཁོར་ཕར་བཏང་མ་ཐུབ། དེ་ཡིན་དུས་ག་ས་ཡང་གཞན་པ་ཡང་བར་ཆད་དེ་འདྲ་མང་པོ་ཡོད་རེད། མི་མ་ཡིན་གྱི་གང་ཡིན་ཟེར་ན་ང་ཚོ་ལ་བར་ཆད་མང་པོ་ཡོད་རེད། མི་གི་བར་ཆད་འདྲ་བོ་ཆགས་ཀྱི་ན་ཡང་ཚང་མ་ཆོས་སྐྱོང་སྲུང་མ་གི་ཏག་ཏག་བཟོ་ཐུབ་ཡ་ཞིག་རེད་མི་འདུག་མི་མ་ཡིན་གྱི་བར་ཆད་ཡོད་ན་ཡང་ཆོས་སྐྱོང་སྲུང་མ་གི་ཏག་ཏག་བཟོ་འདུག་ཁོ་ལ་ཁོ་རང་ཆེད་དུ་ཏག་ཏག་འདུག་ང་ཚོ་འདྲེ་བརླག་གི་མ་རེད། ཡང་མི་ལ་ཡང་སྐད་ཆ་བཤད་ཡོད་རེད། དེ་གཅིག་པ་གཅིག་རྐྱང་། མི་མ་ཡིན་གྱི་གནོད་པ་སླེབས་དུས་སྐབས་སུ་ཡང་ཆོས་སྐྱོང་དེ་ཁོ་ཁ་གཏད་ཡག་ཤོས་དེ་ཆོས་སྐྱོང་རེད་འདུག་དེ་འདྲ་དུས་སུ་ལ་ཡང་ཆོས་སྐྱོང་དེ་ཡིན་གཅིག་མིན་གཅིག་དགོས་རེད། དེ་བྱས་ཙང་ཡང་ཆོས་སྐྱོང་དེ་བསྟེན་ཡང་གལ་ཆེན་པོ་རེད་འདུག་བསྟེན་ལུགས་བསྟེན་སྟངས་དེ་ཚོ་ཧ་གོ་ཡ་དེ་ཡང་གལ་ཆེན་པོ་རེད་འདུག་ད་དེ་ཡིན་དུས་སྐབས་སུ་ད་བོད་བརྒྱུད་ནང་བསྟན་ང་ཚོ་ད་བོད་ལ་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཇོ་ནང་བོན་པོ་མང་པོ་ཡོད། དེ་ཚོ་ཚང་མ་གསང་སྔགས་རྡོ་རྗེ་ཐེག་པ་ཉམས་སུ་ལེན་གྱི་རེད། དེ་བྱས་ཙང་ཁྱོད་ཚོ་ཚང་མ་ལ་སོ་སོ་སོ་སྲུང་མ་མང་པོ་འདུག་ད་དེ་ཚོ་ཞུ་མ་དགོས་བྱས་ར། ནམ་རྒྱུན་འདྲ་བོ་ཆ་བཞག་ན། ས་སྐྱ་གི་གུར་མགོན་ལབ་ཡ་ཅིག་རེད། དེ་ཡང་མགོན་པོ་རེད། དེ་ནས་དགེ་ལུགས་ཀྱི་ཁོང་ཚོ་སྤྱིར་བཏང་སྲུང་མ་གསུམ་འདྲ་བོ་ཅིག་བཞག་གི་ཡོད་ས་དྲན། གཅིག་དེ་མགོན་པོ་དཀར་པོ། དེ་ཤངས་པ་བཀའ་བརྒྱུད་ནས་བྱུང་རྒྱུ་རེད། མགོན་པོ་དཀར་པོ་ཕྱག་དྲུག་པ་ཅིག་ཡོད་རེད། དེ་ནས་གཅིག་དེ་རྣམ་ཐོས་སྲས་རེད། རྣམ་ཐོས་སྲས་ང་རང་ཚོ་གི་རེད། ཨ་ནི་གཞན་པ་དེ་ཁོང་ཚོ་གི་གཤིན་རྗེ་ཆོས་རྒྱལ་སྲུང་མ་ལ་བསྟེན་གི་འདུག་གང་ཡིན་ཟེར་ན་གཤིན་རྗེ་ཆོས་རྒྱལ་དེ་ལས་རྒྱུ་འབྲས་ཏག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 ་སུས་ལས་རྒྱུ་འབྲས་སྲུང་གི་འདུག་སུས་ལས་རྒྱུ་འབྲས་སྲུང་གི་མི་འདུག་དེ་བརྟག་དཔྱད་བྱེད་ཀྱི་རེད། དེ་བྱས་ཙང་དེ་སྲུང་མ་ལ་བསྟེན་ན་ཡག་པོ་ཡོད་རེད། དགེ་ལུགས་ཀྱི་སྲུང་མ་གསུམ་ཟེར་བ་བསྟེན་གི་འདུག་རྙིང་མ་གི་ནི་རྫོགས་པ་ཆེན་པོ་གི་སྲུང་མ་དེ་ཨེ་ཀ་ཛ་ཊི་ཡིན་ཟེར། དེ་དེ་ག་ནང་བཞིན་འབྲི་གུང་གི་ཨ་ལྕེ་ཆོས་དྲུང་ཟེར་ཡ་རེད། ད་སྟག་ལུང་ཁ་ག་དུ་དེ་དང་དེ་ལ་སོགས་པ་མང་པོ་འདུག་ཡིན་ན་ཡང་ང་ཚོ་བཀའ་བརྒྱུད་ཀྱི་སྲུང་མ་གཙོ་བོ་འདྲ་བོ་དེ་ག་རེ་ཟེར་དུས་སྐབས་སུ་ཨ་ནི་མགོན་པོ་དང་ལྷ་མོ་གཉིས་ཆགས་ཡོད་རེད། ད་མགོན་པོ་དང་ལྷ་མོ་གཉིས་གལ་ཆེ་བའི་རྒྱུ་མཚན་ག་རེ་ཟེར་དུས་སྐབས་སུ་བོད་ལ་སྤྱིར་བཏང་སྲུང་མ་གྲངས་མེད་པ་རེད། གསེར་སྐྱེམས་དེ་ཚོ་གཅིག་འདོན་དང་། རྫོགས་ཡ་མི་འདུག་སྲུང་མ། ས་ཆ་རེ་རེ་ལ་སྲུང་མ་རེ་རེ་ཡོད་རེད། གུ་རུ་རིན་པོ་ཆེ་དམ་ལ་བཏགས་རེད་ཟེར་ཡ་འདྲ་བོ་དང་ནི་རྒྱ་གར་ནས་བྱུང་རེད་ཟེར་ཡ་འདྲ་བོ་དང་ད་གྲངས་མེད་པ་ཡོད་རེད། དེ་ཡིན་ནའི་དེ་ཚོ་ཆ་ཚང་ནས་ན་ར་ཇ་འདྲ་བོ་དེ་དངོས་འབྲེལ་ཁོ་ན་ཉི་མ་དང་ཟླ་བ་ནང་བཞིན་དེ་ད་མགོན་པོ་དང་ལྷ་མོ་གཉིས་རེད། དེ་མགོན་པོ་ལ་ཡང་ད་ཕྱག་གཉིས་བྱེད་མཁན་ཕྱག་དྲུག་བྱེད་མཁན་ཕྱག་བཞི་བྱེད་མཁན་སྐད་གྲགས་ཆེ་ཤོས་དེ་གསུམ་བྱས་རེད་བ། ལྷ་མོ་ལ་ཡང་ད་དཔལ་ལྡན་ལྷ་མོ་དང་བདུད་པོ་སོལ་བ་མ་ཟེར་ཡ་དེ་འདྲ་ཁ་ཤས་དེ་འདྲ་འདུག་ཡིན་ན་ཡང་ད་རྒྱ་གར་ནས་བྱུང་ཆོག་ཅིག་རྒྱ་གར་ནས་ཁོ་རང་ནང་པའི་བླ་མ་དེ་ཚོ་གི་སྲུང་མ་ལ་བསྟེན་ཆོག་གཙང་མ་ཐེ་ཚོམ་མེད་པ་དེ་ག་རེ་ཟེར་དུས་སྐབས་སུ་ད་མགོན་པོ་དང་ལྷ་མོ་གཉིས་རེད། དེ་བྱས་རེད་བ། ཨ་ནི། ད་སྲུང་མ་མང་པོ་ཅིག་རེད། དེ་ཚོ་ཆ་ཚང་སྤྱིར་བཏང་དམ་ཅན་ཡིན་ན་འདྲ་འདུག་ཞིང་སྐྱོང་ཡིན་ན་འདྲ་འདུག་སྲུང་མ་མང་ཆེ་བ་དེ་ད་ང་རང་ཚོ་གི་དཔེར་ན་འཛིན་འཛིན་ཡིན་ན་འདྲ་འདུག་དེ་ཚོ་མང་ཆེ་བ་ཨ་ནི་སངས་རྒྱས་ཀྱི་གསུང་ཆོས་ཀྱི་རྒྱུད་དེ་ནི་བསྟན་བཞག་རྒྱུ་གི་ལྷ་དེ་དང་དེ་རེད་ཟེར་ན་སྦྱར་ཡ་འདུག་ངོས་འཛིན་བྱས་དེ་དེ་རེད་ད་དེ་དེ་རེད་ད་སྦྱར་ཡ་འདུག་དེ་ནང་ལོགས་ནས་ད་ཅི་དངོས་འབྲེལ་ཁུངས་བཙན་ཤོས་ཐེ་ཚོམ་མེད་པ་ཚང་མས་ཁས་ལེན་ཡོད་པ། ད་དེ་ངས་ད་གིན་ཞུ་བ་ནང་བཞིན་རེད། ལྷ་མོ་དང་ཨ་ནི་མགོན་པོ་གཉིས་རེད། ད་རྒྱུད་ནང་ནས་དངོས་འབྲེལ་སྲུང་མ་བསྟེན་ས་ཅིག་ཡོད་རེད་བ། གལ་ཆེ་ཤོས་དེ་ང་རང་གིས་དེ་འདྲ་བལྟ་ཡོང་དུས་སྐབས་སུ་དེ་གསུམ་དེ་ཡིན་ཟེར། དགྱེས་རྡོར་གྱི་བཤད་རྒྱུད། དགྱེས་རྡོར་གྱི་རྒྱུད་ཅིག་ཡོད་རེད། དགྱེས་རྡོར་ལ་རྩ་རྒྱུད། བཤད་རྒྱུད། ཕྱི་མའི་རྒྱུད། ཡན་ལག་རྒྱུད། ག་རེ་ག་རེ་ཕྱི་མའི་རྒྱུད་ཟེར་ནས་དྲུག་བདུན་ཅིག་བརྩི་ཡ་རེད། དེའི་ནང་ལོགས་ནས་གཅིག་ལ་ག་ལབ་རེད་ཟེར་ན་གུར་ལབ་རེད། གུར་རུ་ར་བ་གི་གུར་ཡོད་ས་རེད། དེ་གི་གུར་ལབ་ཡ་ཅིག་ཡོད་རེད། རྡོ་རྗེ་གུར་འདུག་བ། དེ་བྱས་ཙང་ཨ་ནི་རྒྱུད་དེ་ཁོ་རང་གི་མཚན་ལ་ཡང་གུར་ལབ་རེད། གུར་དེ་ནི་ཨ་ནི་མགོན་པོ་བསྟེན་བཞག་ཡོད་རེད་བ། མགོན་པོ་ཅིག་བསྟེན་བཞག་གུར་ནི་མགོན་པོ་བསྟེན་བཞག་རེད། ཨ་ནི་གུར་ནི་མགོན་པོ་བསྟེན་པ་དེ་གང་འདྲ་རེད་འདུག་ཟེར་དུས་སྐབས་སུ་ཞལ་གཅིག་ཕྱག་གཉིས་བྱེད་མཁན་ཅིག་རེད་འདུག་ཞལ་གཅིག་ཕྱག་གཉིས། ད་ལྟའི་ང་རང་ཚོ་དེ་ནི་གུར་ནི་བསྟེན་པ་དེ་ལ་ཡང་མགོན་པོ་བྱེད། དེ་ལ་དེ་མགོན་པོ་དེ་ལ་ནམ་རྒྱུན་ང་ཚོ་ག་ལབ་ཟེར་ན་རྒྱུད་མགོན་ལབ་རེད། གང་ཡིན་ཟེར་ན་རྒྱུད་ནི་དངོས་སུ་གསུངས་བཞག་རེད། རྒྱུད་སངས་རྒྱས་ཀྱིས་གསུངས་བཞག་རྒྱུ་རེད་བ། དེ་ནི་དངོས་སུ་གསུངས་བཞག་རྒྱུ་རེད། དེ་བྱས་ཙང་རྒྱུད་མགོན་ཟེར་ལབ་རེད། ད་དེ་ལ་ས་སྐྱ་དང་ཀམ་ཚང་གཉིས་ཞེ་པོ་འཁྲུག་པ་རེད་ད། ས་སྐྱ་ག་ལབ་ཟེར་ན་གུར་ནི་བསྟེན་རེད། གུར་ནི་བསྟེན་པའི་མགོན་པོ་དེ་ང་ཚོའི་མགོན་པོ་དེ་ཡིན་ད། རེད་བ། ང་ཚོའི་མགོན་པོ་དེ་ཡིན། ཀམ་ཚང་ག་ལབ་ན་མ་རེད། ང་ཚོའི་མགོན་པོ་བེར་ནག་ཅན་དེ་ཡིན་ད། གུར་ནི་བསྟེན་བཞག་རྒྱུ་དེ་ཞལ་གཅིག་ཕྱག་གཉིས་དང་ཕྱག་མཚན་དུ་བསྟེན་བཞག་ ད་ཁོ་ཚོ་ག་རེ་ལབ་ཀྱི་རེད་ཟེར་ན། དེ་ང་དེ་ཁོ་ཚོ་རྩེད་མོ་དེ་ཡང་བཙོག་པ་དེ་ང་དཔེ་སྣང་བ་ཁྱིམ་བདག་ཁོག་གཏོང་གི། སངས་རྒྱས་ག་རེ་ལབ་ཀྱི་རེད་ཟེར་ན། གོང་ནས་བསྟན་བཞག་རྒྱུ་གི་མགོན་པོ་དེ་ང་ཚོའི་མགོན་པོ་དེ་རེད་མ་གཏོགས་ཁྱོད་རང་ཚོའི་མགོན་པོ་དེ་མ་རེད་ད། རྒྱུ་མཚན་གང་ཡིན་ཟེར་ན། ཁྱོད་རང་ཚོའི་མགོན་པོ་དེ་གི་བེར་ནག་པོ་ཅིག་བྱུང་བསྡད་འདུག་བེར་ནག་པོ་ག་པར་བསྟན་འདུག་ཡོད་མ་རེད། བེར་ནག་པོ་ཡོད་མ་རེད་ད། ང་ཚོ་གི་ལབ་ན་མ་རེད། ཁྱོད་རང་ཚོ་གི་དེ་མགོན་པོ་གར་ཤིང་སྡོང་འདྲ་རྒྱུག་པ་འདྲ་ཅིག་ཁུར་ད། རྒྱུག་པ་འདྲ་རིང་པོ་ཅིག་དེ་ག་པ་ནས་བསྟན་འདུག་དེ་བསྟན་མི་ཐུབ་ཟེར། དེ་ཁོ་ཚོ་དཔེ་མཚུངས་པ་ཐུབ་རེད། གང་ལྟར་ག་རེ་ཡིན་ན་མིན་ན། ང་ཚོ་མ་ཧཱ་ཀཱ་ལ་དང་ས་སྐྱ་གི་གུར་དང་ཅིག་ཡོད་རེད་བ། གུར་མགོན་དང་དེ་ཚོ་ཆ་ཚང་གུར་ནས་བསྟན་རེད་ལས། དེ་ནས་མགོན་པོ་དེ་གདན་བཞི་ནས་བསྟན་གི་རེད། གདན་བཞི་ནས་བསྟན་མཁན་སྲུང་མ་གཙོ་བོ་དེ་དུད་སོལ་མ་ཟེར་གི་རེད། ད་དུད་སོལ་མ་ཟེར་དང་དཔལ་ལྡན་ལྷ་མོ། རང་བྱུང་ལྕམ་མོ། རེ་མ་ཏི། དཔལ་ལྡན་ལྷ་མོ་དཔེ་མང་པོ་འདུག་དེ་དཔེ་མགོ་རྙོག་པོ་ཞིག་འདུག་ང་དཔེ་མགོ་རྙོག་རྙོག་གཅིག་པ་རེད། ཁ་ཁ་རེད། གཅིག་པ་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ། ཡིན་ནའི་ང་རང་ག་རེ་དྲན་གི་འདུག་ཟེར་དུས་ག་སང་། དཔལ་ལྡན། དུད་སོལ་མ་དང་རང་བྱུང་ལྕམ་མོ་དེ་ཚོ་ཆ་ཚང་དཔལ་ལྡན་ལྷ་མོ་རེད་འདུག་ར། དཔལ་ལྡན་ལྷ་མོ་ཡིན་ན་ཡང་དུད་སོལ་མ་ཡིན་པས་མ་ཁྱབ། དཔལ་ལྡན་ལྷ་མོ་ཡིན་ན་གཅིག་ཡང་གཅིག་ཡོད་ར། དེ་དཔལ་ལྡན་ལྷ་མོ་དེ་སྤྱི་གི་མིང་འདྲ་བོ་ཅིག་ཨ་ནི་དུད་སོལ་མ་ཟེར་ཡ་དང་དེ་ཚོ་ཡང་རེ་མ་ཏི་ཟེར་ཡ་དེ་བྱེ་བྲག་གི་མིང་འདྲ་བོ་ཅིག་ཡིན་ཟེར། ད་ནམ་རྒྱུན་ཡོངས་གྲགས་ལ་ང་རང་ཚོ་གི་ད་ལྟ་དཔལ་ལྡན་ལྷ་མོ་སྤྱིར་བཏང་དཔལ་ལྡན་ལྷ་མོ་ཟེར་ཡ་དེ་རེད་བ། ང་རང་ཚོ་ནམ་རྒྱུན་བསྟེན་བསྡད་ཀྱི་དཔལ་ལྡན་ལྷ་མོ་ད་སྦྲུལ་ཞགས་དང་མེ་ལོང་དང་ཨ་ནི་ཕལ་ཆེར་གྲི་གུག་ཡིན་ན་ག་རེ་བྱེད་ཞལ་གཅིག་ཕྱག་བཞི་བྱེད་མཁན་ཅིག་ཡོད་རེད་བ། དེ་འདྲ་བོ་ཆ་བཞག་ན་ག་རེ་གསུང་དགོས་རེད་ཟེར་ན། དཔལ་ལྡན་ལྷ་མོ་དེ་སྐུ་མདོག་སྔོན་པོ་བྱས་རེད་བ། རྣམ་པར་གཙིགས་མ་ཡོད་རེད། ང་རང་ཚོ་ད་ལྟ་ཀམ་ཚང་གི་སྲུང་མ་ཞིག་འདུག་དེ་དཔལ་ལྡན་ལྷ་མོ་དེ། ཨ་ནི་ད་ལྟ་སྔོན་མ་མར་པ་ལོ་ཙཱ་བ་དང་དེ་ཚོ་ནས་མར་བརྒྱུད་པའི་སྲུང་མ་ཅིག་རེད། དུད་སོལ་མ་ཟེར་གྱི། དེ་དུད་སོལ་མ་དེ། ཁོ་རང་གཉིས་ཀྱི་སྒྲུང་བཤད་པ་ཡིན་ན་སྒྲུང་གཅིག་པ་གཅིག་རྐྱང་རེད། ག་འདྲ་ག་འདྲ་ཆགས་རེད། ག་འདྲ་ག་འདྲ་ཆགས་རེད་ཆགས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་རྣམ་པ་བཤད་ཡོང་དུས་ག་ས་དུད་སོལ་མ་དེ་ཁོང་ཚོ་གི་དམར་མདོག་ཅིག་རེད་ལེ། དམར་མདོག་གི་ཏོག་ཙམ་ཉམས་ཡོང་གི། ཨ་ནི་དཔལ་ལྡན་ལྷ་མོ་ནི་ཏོག་ཙམ་སྔོན་པོ་ཡིན་མདོག་ཁ་པོ་བྱས་རེད་བ། དུད་སོལ་མ་དེ་ཡང་ཏོག་ཙམ་ཐལ་ལ་ཤིག་ཤིག་འདྲ་བོ་བྱས་རེད་བ། ཨ་ནི་མོ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་རྐུབ་ཆེན་པོ་ཡོད་རེད་ལབ་འདུག་དེ་ངས་གསང་སྔགས་ཀྱི་ལྷ་ནང་ནས་ནི་རྐུབ་ཆེན་པོ་ཡིན་གྱི་མོ་མ་གཏོགས་མཐོང་མྱོང་མེད། ཡིན་ན་ཡང་སྤྱིར་བཏང་མོ་རང་ཏོག་ཙམ་དམར་མདོག་འདྲ་བོ་བྱས་ལེ། དེ་ག་བ་ནས་བསྟན་གྱི་རེད་ཟེར་དུས་ག་ས་གདན་བཞི་ཟེར་གྱི་བརྗོད་ནས་བསྟན། གདན་བཞི་དང་ང་རང་ཚོ་གི་ཚོགས་དེ་ཡོད་རེད་བ། དེ་བྱས་ཙང་གདན་བཞི་ཚོགས་དུས་ག་ས་ག་དུས་ན་དུད་སོལ་མ་གི་ང་ཚོ་གཏོར་བསྔོ་བཏང་གི། གདན་བཞི་ལ་ད་ཅིག་ག་རེ་ཟེར་དགོས་དེ་ཚོགས་བཏང་ཡ་དང་དེ་ནི་ག་རེ་ག་རེ་རྗེས་ཆོག་བྱས་དང་དུད་སོལ་མ་ནི་དུད་སོལ་མ་དེ་ཡིན་གཅིག་མིན་གཅིག་འདོན་དགོས་དང་རྒྱུ་མཚན་ག་རེ་ཟེར་དུས་ག་ས་ཨ་ནི་གདན་བཞི་གི་སྲུང་མ་རེད། ཧ་གོ་སོང་། དེ་ནས་ད་བདེ་མཆོག་བསྟེན་ས་ག་རེ་ཟེར་དེ། མགོན་པོ་བསྟེན་ས་གི་ཡུལ་ནས་མིན་ནས་ཁོང་དེ་བདེ་མཆོག་རེད། བདེ་མཆོག་གི་རྒྱུད་ཁ་ཤས་ཡོད་རེད། ཨ་ནི་དེ་ན་བདེ་མཆོག་ནས་བསྟེན་གི་ཡོད་རེད་བ། ཡིན་ནའི་སྤྱིར་བཏང་མགོན་པོ་གི་རྒྱུད་རེད་ཟེར་རྒྱུད་ཁ་ཁ་ཡོད་རེད། ལྷ་མོ་གི་རྒྱུད་རེད་ཟེར་ནས་རྒྱུད་ཁ་ཁ་ཡོད་རེད། ཡིན་ནའི་ད་དེ་ཚོ་ཡང་རྩོད་པ་མང་པོ་ཡོད་རེད། བོ་དོང་ཟེར་ནས་སྔོན་མ་བཀའ་འགྱུར་དང་བསྟན་འགྱུར་ཞུ་དག་བཏང་མཁན་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་དུས་མཉམ་ཡིན་མཁན་མཁས་པ་དཔེ་དྲག་པོ་ཅིག་རེད། བོད་ལ་མི་གཟུགས་པོ་ཐུང་ཐུང་ཁ་ཆེན་པོ། འོ་དེ་འདྲ་མདོག་ངན་ཅིག་རེད་ཟེར་ནས་དཔེ་མཁས་པ་ཞུ་བའི་རེད། ཁོང་གིས་ག་རེ་གསུངས་རེད་ཟེར་ན། ཁོང་གིས་ག་རེ་གསུངས་རེད་ཟེར་དུས་ག་ས་མགོན་པོ་རྒྱུད་དེ་ཚོ་ཐེ་ཚོམ་འདུག་ལ། དེ་ན་འཁྲུག་བསྡད་རྒྱུ་དེ་འདྲ་མང་པོ་འདུག་ཡིན་ན་ག་རེ་ཡིན་ན་མིན་ན་ད་སྤྱིར་བཏང་མགོན་པོ་རྒྱུད་ལྷ་མོ་རྒྱུད་ཟེར་ཡ་དེ་འདྲ་ཡོད་ཡོད་རེད། ད་ཡིན་ན་དེ་ནང་ནས་གནད་འགག་གཙོ་བོ་དེ་ག་རེ་ཟེར་དུས་ག་ས་ལྷ་མོ་དང་དེ་ནས་མགོན་པོ་དེ་ཚོ་རྒྱ་གར་ནས་ཡོང་བ་ཅིག་ད་ལྟ་རྒྱ་གར་ཁོ་རང་ཚོ་གི་མ་ཧཱ་ཀཱ་ལ་དང་མ་ཧཱ་ཀཱ་ལི་འདུག་དེ་ཚོ་ཉམས་ལེན་བྱེད་ཀྱི་འདུག་ལྷག་པར་དུ་ནད་ཡམས་དང་དེ་ཚོ་ལ་ལྷ་མོ་དེ་ཞུ་ཕན་གྱི་རེད་ལབ་འདུག་དེ་ང་ཚོ་གཅིག་ཏོག་ཙམ་བདེན་པ་ཡིན་ན་འདྲ་བོ་དྲན་སོང་། སྔོན་མ་ང་ཚོ་དེ་དང་པོ་ནད་ཡམས་ཀྱི་ལོག་ཌའུན་གཉིས་པ་ཡིན་ན་གཅིག་གི་དུས་ཚོད་ལ་ཡང་རིན་པོ་ཆེ་གི་ལྷ་མོ་ཚོགས་ཚོགས་གསུངས་སོང་། མ་མོ་ཁྲུ་གང་ཚོགས་ཚོགས་གསུངས་སོང་། དེ་དུས་ག་ས་གཅིག་ད་རུང་ང་རང་ཚོ་དགེ་འདུན་པ་དེ་ཚོ་ལྷ་མོ་ཚོགས་ཚོགས་མ་མོ་ཁྲུ་གང་བསགས། ཉི་མ་ཁ་ཤས་བསགས། དེ་དུས་ག་ས་རིན་པོ་ཆེ་གི་ཁྲུས་གནང་དེ་ཚོ་མང་པོ་གནང་རེད། དྲང་པོ་བཤད་ན་ང་ཚོ་ནད་ཡམས་ཀྱི་དཀའ་ངལ་གང་ཡང་འཕྲད་མ་སོང་། དེ་གཅིག་ཏོག་ཙམ་ནུས་པ་ཡོད་ས་དྲན། མི་གཅིག་གིས་ལབ་སོང་། ད་ལྟ་དེ་བེང་ལ་དེཤ་དང་དེའི་ཕྱོགས་ལ་ཡང་ལྷ་མོ་གི་ཤག་ཏི་ལབ་འདུག་ཤེ་བ་དང་ཤག་ཏི་དང་ཤག་ཏི་དང་ལྷ་མོ་དེ་རེད་བ། ཀ་ཤི་མིར་དང་བེང་ལ་དེཤ་དང་ཝེསྟ་བེང་གལ་དང་དེའི་ཕྱོགས་ལ་ཡང་རྒྱ་གར་དེ་ཚོ་གི་ལྷ་མོ་དེ་ཞེ་པོ་བསྟེན་གི་འདུག་ཕལ་ཆེར་བིཤ་ནུ་དེ་ཕལ་ཆེར་རྒྱ་གར་ལྷོ་ཕྱོགས་ལ་ཤུགས་ཆེན་པོ་བསྟེན་གི་ཡོད། དེ་བྱས་ཙང་མི་གཅིག་གིས་དེ་ལ་རྒྱ་གར་ལ་ཡང་ལྷ་མོ་ཤུགས་ཆེན་པོ་བསྟེན་ས་གི་ཁོར་ཡུག་དེ་ལ་ཡང་ནད་ཡམས་དེ་དཔེ་ཛ་དྲག་པོ་རང་ཆགས་མོད་ལ། གཅིག་བྱས་ན་བདེན་པ་ཡིན་ཟེར་བ། གང་ལྟར་ཡང་ཁོ་རང་ཚོ་གི་བསྟེན་ཡ་ཞིག་རེད། ད་དེ་ལ་ཡང་ང་ཚོ་ཡང་དེ་ལབ་ཡ་ཡོད་ད། གཅིག་གིས་ཁྱོད་ཚོ་ལྷ་མོ་བསྟེན་གི་འདུག་མགོན་པོ་བསྟེན་གི་འདུག་དེ་ཚོ་ཆ་ཚང་ཧིན་དུ་གི་སྲུང་མ་རྐྱང་རེད་བ། ཧིན་དུ་གི་ལྷ་རྐྱང་རེད་བ། ཁྱོད་ཤེས་ན་མ་ཤེས་ན་ཧིན་དུ་རང་རེད་འདུག་ལབ་ན། དེ་ལ་ཡང་ང་ཚོ་ཤེས་ཡ་ཡོད་ད། འགྲེལ་བཤད་རྒྱག་ཡ་ཡོད་ད། ཨ་ལས་རུ་ཁོ་ཛ་ར་ལ་ཡ་ཤོ་ཐུགས་གོ་བ་ཟེར་བ། གང་ཡིན་ཟེར་ན་ང་ཚོ་དེ་ལབ་གི་ཡོད་རེད་བ། མ་ཧཱ་ཀཱ་ལ་དང་མ་ཧཱ་ཀཱ་ལི་དང་པོ་ནས་ཁོ་རང་ནང་པ་ཡིན། ནང་པའི་གྲྭ་པ་ཡིན། ཨ་ནེ་ཡིན་ལབ་ཡོད་མ་རེད་བ། དང་པོ་ཆ་ཚང་ཧིན་དུ་རེད། ལྷ་དབང་ཕྱུག་ཆེན་པོ་གི་སྲས་རེད་ལབ་རེད་ཁོ་གཉིས་གཉིས་ཀ། མཚམས་མཚམས་མ་ཧཱ་ཀཱ་ལ་དེ་དབང་ཕྱུག་ཆེན་པོ་རེད་ལབ་རེད། ཡིན་ནའི་ངས་དེ་འདྲ་བཏང་རུང་སྲུང་མ་གི་སྒྲུང་ཐོག་སུ་ཉན་ད་ཆོ་མི་འདུག་མང་ཆེ། སྔ་ཕྱི་འགལ་ལྡན་རྒྱུ་རུ་ད་ལྟ་མགོན་པོ་གི་སྒྲུང་བཤད་དུས་ག་ས་གཅིག་གིས་ ལས་ཀྱི་མགོན་པོ་དང་ཡེ་ཤེས་མགོན་པོ་ག་རེ་གཅིག་གཉིས་གཅིག་ཨ་ཕ་རེད་གཅིག་སྤུ་གུ་རེད་ལབ། ཡང་གཞན་པ་གཅིག་ལབ་ན་གཅིག་ཨ་ཕ་རེད་གཅིག་སྤུ་གུ་རེད་ལབ། གཞན་པ་གཅིག་ག་ལབ་ཟེར་ན་མཁས་པ་ཅིག་ཡོད་རེད་ད། ཀམ་ཚང་གི་མཁས་པ་ཅིག་ཡོད་དེ་གི་ག་ལབ་ཟེར། དེ་འདྲ་གུ་དོག་པོ་མ་བྱེད་ད། ཨ་ཕ་ཡིན་ཆོག་རེད་སྤུ་གུ་ཡིན་ཆོག་རེད་དེ་འདྲ་གང་ཡོད། འགྲེལ་བཤད་དེ་འདྲ་རྒྱབ་ད་རེད་བློ་ཐུབ་མཁན་མི་འདུག་ཡིན་ན་ཡང་། ཁོང་ཚོ་གི་སྒྲུང་དེ་རྫུན་མ་ཡིན་ན་ཡང་སྒྲུང་རྫུན་མ་ཡིན་པ་ཙམ་གྱིས་ང་དེ་འདྲ་རང་དབང་ལ་འགྲོ་ངས་ཉོ་ཆ་རྒྱག་རེད་ད། ཁྱོད་ཉོ་ཆ་ག་འདྲ་རྒྱག་ན་ངས་སླར་ད་རང་ལ་དཔེ་ཚོང་ཁང་རྫིག་པོ་གསར་པ་ཕྱེ་ནས་ངས་དེ་ལ་གོང་ཚད་དཔེ་ཁེ་བོ་ཉོ་ཡིན་ད། དུ་དེ་འདྲ་ཡག་པོ་འདུག་ཟེར་ངས་ཨའི་ཕོན་རྫིག་པོ་ཅིག་ཁོ་ནས་ངས་རྫུན་མ་རེད་ད། སྒྲུང་ཆ་ཚང་རྫུན་མ་རེད་ད། སྒྲུང་རྫུན་མ་ཡིན་པ་ཙམ་གྱིས་ངས་ཨའི་ཕོན་ཉོ་བ་དེ་རྫུན་མ་ཡིན་དགོས་ཡ་ཡོད་མ་རེད་གོ། རྫུན་མ་ཡིན་པ་ཆགས་ཡོད་རེད། བདེན་པ་ཡིན་པ་ཆགས་ཡོད་རེད། དེ་བྱས་ཙང་སྲུང་མ་གི་སྐོར་ལ་བཤད་ཀྱང་སྒྲུང་ཆ་ཚང་བདེན་པ་རེད་མི་འདུག་སྔ་ཕྱི་འགལ་བ་དང་གང་བྱུང་མང་བྱུང་མང་པོ་འདུག་ཡིན་ན་སྲུང་མ་རང་ཉམས་ལེན་བྱས་ན་ཡང་མི་ལ་ཕན་ཐོགས་པ། སྔོན་མ་གི་ད་རྒྱ་གར་གི་བླ་མ་ཡིན་ན་འདྲ་བོད་ཀྱི་བླ་མ་ཡིན་ན་འདྲ་མང་པོ་ཅིག་སྲུང་མ་གི་ཞབས་ཕྱི་ཞུ་ཡ་དང་སྲུང་མ་གི་ནུས་པ་ཐོན་ཡ་དང་ཕྱིས་མ་རེད་པ་དང་སྒྲུང་མང་པོ་ཡོད་རེད་ད། དེ་བྱས་ཙང་ད་དེ་ང་ལེབ་ཊོབ་བེ་ཊི་རི་བཟོ་འདྲ་བྱས་ཡོད་རེད་དེ། གཅིག་ད་ལྟ་གར་སོང་། དེ་ཅིག་ངས་ངོ་ཤེས་པ་ཅིག་ཁོ་གྲོགས་པོ་ཅིག་རེད། ཁོ་ཕྱི་རྒྱལ་ཐེ་པ་ཅིག་འགྲོ། ཁེ་ན་ཌ་ཐེ་པ་ཅིག་ལ་འགྲོ། ཨ་ནི་ཁོ་གི་དེ་བྱས་དང་པེ་ཤ་དེ་ནས་མང་པོ་ཅིག་བསགས། དགོན་པ་རྒྱག་ཡ་གི་ཆེད་དུ་བལ་ཡུལ་ལ་ཚུར་སླེབས་ཡིན་ས་རེད། ཨ་ནི་བལ་ཡུལ་ལ་ཚུར་སླེབས། དེ་ཁྱེད་རྣམས་སྐད་ཆ་རི་ཀོཌ་མ་བྱས། བལ་ཡུལ་ལ་ཚུར་སླེབས། གནམ་ཐང་ནས་པེ་ཤ་ཚང་མ་ཤོར་དང་ག་ཚོད་མ་དགོས་ག་ཚོད་ཞུ་བ། ལོ་མང་པོ་ལ་དཀའ་ལས་བརྒྱབ་པེ་ཤ་ག་ཚོད་ཅིག་བསགས་ཏེ་ཆ་ཚང་ཤོར་སོང་། དོན་དག་དཀོན་མཆོག་གསུམ་བལ་ཡུལ་ལ་ཁོ་ལས་ཀ་རྫོགས་ཚར་དེ་ཕ་སྐད་ན་རེད། ཁོ་ཉི་མ་རྟག་པར་དྲ་ཆུ་ཅང་བཏང་དེར་ས། བཏང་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 རེད། ཉི་མ་ཅིག་དྲ་ཆུ་བཏང་དེར་མི་གཅིག་དཀོན་མཆོག་གསུམ་སྡེར་མ་ཅིག་ནང་ལོགས་ལ་དེ་པུ་ལིས་དེ་གི་མགོ་སྐོར་དེ་འདྲ་ཁུར་ས། མངོན་སུམ་ཁོ་རང་ཞེ་ཐག་ཆད་དོ། ཡིན་ན་ད་དེ་པུ་ལིས་དེ་ཤི་ཡོད་མེད་དེ་གང་གོ་ར། ཡིན་ན་ཡང་། ཞིག་ཡོད་རོ། དེ་དང་དེ་ལ་སོགས་པ་ཕྱིས་སུ་ད་ནུས་པ་མཐོང་མཁན་དེ་ནི་མང་པོ་འདུག་ཡིན་ན་ཡང་མཚམས་མཚམས་དེ་ལ་ཡིན་ཏེ་གཟབ་གཟབ་བྱས་ཡོད་དོ། དྲ་ཆུ་འགྲོ་དོན་ང་ཚོ་ཅིག་དྲག་པོ་ལས་ཀ་བྱས་ཡ་ཅིག་དྲག་པོ་ལས་ཀ་བྱས་ཏེ། ཕ་དེ་སོ་སོ་ལས་བསོད་ནམས་ཆེ་ཡ་ཡོད། ཁོ་དབང་ཐང་ཆེ་ཡ་ཡོད། ང་ཚོ་དེ་ལས་བསོད་ནམས་ཆུང་བ་ཡིན་ན་དེ་ནི་ཕར་འགྲོ་ཡ་གི་ཚབ་ལ་ཚུར་ཕོག་ཡོང་གི་རེད་ས། སྔོན་མ་ད་ལྟ་དེ་ལ་ཡོད་དོ། རུམ་བཏེག་ལ་ཡང་སྒང་དེ་པ་ཅིག་ལ་ཡང་གཅིག་གི་དྲ་ཆུ་ཅང་བསགས་དེར་ས། ད་ཁ་ཤས་ལ་ནི་ང་ཚོ་རིན་པོ་ཆེ་དང་སི་ཏུ་རིན་པོ་ཆེ་ཁོང་རྣམ་པ་དབུ་ལ་རྒྱབ་ཡ་གི་བྱས་རེད་ཟེར་དེ་འདྲ་ལབ་གི་རེད་ཟེར། ག་རེ་ཡིན་ནའི་མིན་ན་གང་ལྟར་ཉི་མ་གཅིག་གི་དྲ་ཆུ་བཏང་བཏང་བཏང་ཁོ་རང་ཤི་སོང་དོ་དོ། དེ་བྱས་ཙང་དྲ་ཆུ་བཏང་དུས་སུ་གང་བྱུང་མང་བྱུང་བཏང་ཡ་རེད་མ་རེད། བྱས་ཙང་ང་ཚོ་ག་ལ་ཟེར་རིན་པོ་ཆེ་གིས་དེ་ཡང་ནས་ཡང་དུ་གསུང་གི་རེད། ང་རང་ཚོ་དགོས་ཡ་གལ་ཆེན་པོ་རེད། ཨ་ནི་མགོན་པོ་དང་དེ་ཚོ་ཨ་ནི་ག་རེ་ཟེར་ད་ང་ཚོ་དགུ་གཏོར་ཟེར་དུས་ག་གར་གྱི་ནི་ལོ་མཇུག་དེ་ཡང་ལོ་མཇུག་ལ་བྱེད་ཀྱི་འདུག་མང་ཆེ་བ་རུམ་བཏེག་དང་དེ་བ་ལ་བོད་ཟླ་12པ་ལ་བྱེད་ཀྱི་རེད། རྒྱུ་མཚན་ག་རེ་ཟེར་དུས་ག་ས་ཨ་ནི། མགོན་པོ་དེ་ཚོ་ལྷ་དྲག་པོ་རེད། དྲག་པོ་གི་ནུས་པ་དེ་ཉི་མ་ཡིན་ན་དགུང་ཟླ། ཟླ་བ་ཡིན་ན་ཟླ་བ་མཇུག་ལ་རེད་བ། ཚེས་པ་29ཚེས། ལོ་ཡིན་ན་ལོ་མཇུག་ཟླ་བ་12པ་ལ་བྱས་པ་ཡིན་ན་ནུས་པ་ཐོན་ཆེ་གི་རེད་དེ་ལབ་དགོས་དོ། དེ་བྱས་ཙང་དེ་ཚོ་བྱས་ཙང་སྤྱིར་བཏང་ལས་ཀ་དེ་དགོས་ཆེད་དེ་ག་རེ་ཟེར་ན་དྲག་པོ་གི་ལས་ཀ་བྱས་རོགས། ཡིན་ན་ཡང་ནམ་རྒྱུན་ང་རང་ཚོ་གི་ག་ཚོད་ཐུབ་ཐུབ་སེམས་བཟང་པོ་བྱེད། ཨ་ནི་དྲག་པོ་ལས་ཀ་དཔེ་དགྲ་དང་གང་གང་ལབ་དུས་ག་ས་སོ་སོ་གི་ཟུར་ལ་ཚུར་སོ་སོའི་སེམས་ལ་ཚུར་སྦྱར་ན་རེད་ད། ཉོན་མོངས་པ་དང་དེ་ཚོ་མེད་པ་བཟོ་ཡ་རེད། དེ་འདྲ་བསམ་བཏང་ན་ཡག་པོ་ཡོད། ཐག་རིང་པོ་ག་བ་ཅིག་ལ་དགྲ་ཡོད་རེད་ན་དྲང་པོ་བཤད་ན་དེང་སང་དེ་ཚོ་ལ་ནང་པ་སངས་རྒྱས་པའི་བསྟན་པ་ཉམས་འགྲོ་ཡ་གཙོ་བོ་དེ་ཁ་ཆེ་གི་བྱས་ནི་མ་རེད། ཡེ་ཤུ་གི་བྱས་ནི་མ་རེད། ཧིན་དུ་གི་བྱས་ནི་མ་རེད། ནང་པ་རང་གི་བྱས་ནི་རེད། དེའི་ནང་ནས་ཀྱང་བླ་མ་གྲྭ་པ་གོ་གནས་མཐོ་བ་མཐོ་བ་དེ་ཚོ་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། གྲྭ་པ་དེ་ཚོ་སྤྱོད་པ་སྡུག་ཅག་འཁྲབ་གཅིག་བྱས། བླ་མ་དེ་ཚོ་འཁྲུག་པ་བརྒྱབ་གཅིག་མང་ཆེ་བ་བསྟན་པའི་དགྲ་བོ་བསྟན་པའི་དགྲ་བོ་ལ་མཐར་གཏུགས་ན་ང་རང་ཚོ་རང་རེད་ད། ཕ་ཐག་རིང་པོ་འགྲོ་ས་ཅིག་ཡོད་མ་རེད། དེ་བྱས་ཙང་སྤྱིར་བཏང་དེ་འདྲ་འགྲོ་བ་ཅིག་རེད། དེ་ནས་ཡ། ཨོ་དེ་བྱས་ཙང་ད་མགོན་པོ་དང་ལྷ་མོ་དེ་ཚོ་ངས་ད་གིན་ལབ་ཡིན་པ། ཁོང་ཚོ་དང་པོ་ཧིན་དུ་རེད་ཟེར་བ། ཧིན་དུ་གི་ལྷ་རེད། ཡིན་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་དང་དེ་ག་ནང་བཞིན་ཡིན་ནི་ཕྱག་ན་རྡོ་རྗེ་དང་དེ་ག་ནང་བཞིན་ད་གུ་རུ་རིན་པོ་ཆེ་དང་དེ་ནི་རྒྱ་གར་ལ་ད་རྒྱ་གར་གི་གྲུབ་ཆེན་ཌོམ་བུ་པ་དང་ནཱ་རོ་པ་དང་དེ་ཚོ་མང་པོ་ཅིག་གི་དམ་ལ་བཏགས་བཞག་གི་རེད། ད་དེ་རིང་ནས་བཟུང་སྟེ་ཁྱོད་རང་སེམས་ཅན་ལ་གནོད་པ་བྱེད་མི་ཆོག་ང་ཚོ་ཁྱོད་ལ་གཏོར་མ་བཏང་གི་ཡིན། ཁྱོད་རང་ང་ཚོ་རོགས་པ་བྱེད། ང་ཚོ་བསྟན་པ་སྲུངས། ང་ཚོ་ཉམས་ལེན་བྱེད་མཁན་ལ་དུས་ནམ་ཡང་འབྲེལ་བ་མེད་པའི་ཐོག་ནས་སྲུང་སྐྱོབ་བྱེད་ཤོག་ཁས་ལེན་དམ་བཅའ་བྱས་བཞག་དང་། དེ་ནས་བཟུང་སྟེ་ད་ཁོང་ཚོ་གཅིག་དེ་རེད་ལབ་དགོས། ནང་པ་ཆགས་སོང་རེད། ནང་པའི་སྲུང་མ་ནང་ཆོས་ལ་ཞུགས། ད་ཡིན་ནའི་ཧིན་དུ་དེ་ཚོ་གིས་མུ་མཐུད་ནས་བལྟས་ན་ཡང་ཁོང་ཚོ་ལ་ཡང་བྱིན་རླབས་འབྱུང་ཆོག་རེད། དངོས་གྲུབ་འབྱུང་ཆོག་རེད། རོགས་པ་བྱེད་ཆོག་རེད། གང་ཡིན་ཟེར་ན། ཁོ་ནང་པ་ཡིན་པ་ཙམ་གྱིས་ཧིན་དུ་གཡུག་དགོས་ཡ་མ་རེད། ཧིན་དུ་གི་མི། ཨ་ནི་ཆོས་ལུགས་གཞན་པ་གི་མི་ཡིན་ན་ཁོང་ཚོ་ཡི་སེམས་ཅན་ལ་ཁོང་ཚོའི་དོན་དག་ཡང་བྱེད་ཡོད་རེད། དེ་བྱས་ཙང་སུ་གི་སྟེང་ནས་ཡང་འགྲིག་བསྡད་པ་དེ་འདྲ་རེད། དེ་ལ་ཡང་ངས་ག་རེ་ཟེར་དགོས། ཞུ་ཞུ་བ་འགལ་ཟླ་མི་འདུག་དྲན་གྱི་འདུག་དེའི་ཕྱིར་བ། མགོན་པོ་དང་ལྷ་མོ་དེ་བྱུང་སྟངས་དེ་དེ་འདྲ་འདྲ་བོ་བྱས། ད་དེ་ནས་ང་ཚོ་ཀམ་ཚང་གི་སྲུང་མ་དེ་ལ་གཙོ་བོ་དེ་དོ། མགོན་པོ་དང་ལྷ་མོ་གཉིས་བྱས། ང་ཚོ་ཀམ་ཚང་གི་སྲུང་མ་གཙོ་བོ་དེ་དེ་རེད་ད། མགོན་པོ་ནང་ནས་ཀྱང་ཕྱག་གཉིས་པ་བེར་ནག་པོ་ཅན། ག་རེ་ཟེར། གཟུགས་ཕྱེད་མགོ། མགོ་ཕྱེད་ཁ་ཡིན་ན་གཅིག་ལས་དོ། ད་རིན་པོ་ཆེ་གི་དེ་གི་སྐུ་བཞེངས་ཡ་ལ་བེད་ཁོ་ར་ལོ་མང་པོ་སྐུ་ལས་བ་ཅེར་བྱུང་ན་ནི་ད་མགོན་པོ་སྐུ་ཡག་ཤོས་དེ་མང་། མི་མང་པོ་ལབ་ཡོད་འདུག་ང་རང་ཚོ་གི་སྐུ་དེ་རེད་ལབ་ཡོད་འདུག་ད་དངོས་འབྲེལ་རིན་པོ་ཆེ་ ཧང་སང་ཀོ་ལེ་བ་ཅག་དྲག་པོ་བྱུང་། ད་དེ་ལས་ལྷག་ས་ད་མེད་པ་འདྲ་བོ་ཞིག་རེད། ད་མགོན་པོ་སྐུ། དཔལ་ལྡན་ལྷ་མོ་དེ་ཁག་པོ་འདུག་ལེ། གང་ཡིན་ཟེར་ན་དཔལ་ལྡན་ལྷ་མོ་དེ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱིར་བཏང་དཔལ་ལྡན་ལྷ་མོ་མཛེས་མ་ཡིན་པ་གང་ཞིག་ལ་ཡང་དྲག་པོ་གི་རྣམ་པ་ཏོག་ཙམ་ཞིག་དགོས་རེད། ཨ་ནི་ལྗགས་འདུག་ཟེར་ཡང་ན་མཛེས་མ་བཟོ་ཐུབ་ཀྱི་འདུག་ཡང་ན་དྲག་པོ་བཟོ་ཐུབ་ཀྱི་འདུག་འདྲེས་མ་དེ་བཟོ་ཐུབ་ཀྱི་མི་འདུག་ཏག་ཏག་དེ་བེ་ལེན་སི་དེ་བསྡད་ཀྱི་མི་འདུག་དེ་བྱས་ཙང་ང་རང་ཚོ་དཔལ་ལྡན་ལྷ་མོ་སྐུ་དེ་རིན་པོ་ཆེ་ཁོང་རང་གི་ཐུགས་གཤིས་ཇི་མ་ཇི་བཞིན་ཅིག་བྱུང་ཡོད་མ་རེད། ཡིན་ན་ཡང་ཕྱི་དང་གཞི་རྩ་ཆ་ནས་ད་དཔེ་ཡག་པོ་ཆགས་འདུག་མགོན་པོ་སྐུ་དེ་ཡག་ཤོས་ང་རང་། དེ་བྱས་ཙང་ང་རང་ཚོ་གི་མགོན་པོ་དེ་ག་རེ་ཟེར་དུས་ག་ས་མགོན་པོ་བེར་ནག་པོ་ཅིག་ཡིན། ད་སྤྱིར་བཏང་མགོན་པོ་ལ་ཕྱག་གི་སྒོ་ནས། དཔལ་ལྡན་ལྷ་མོ་དེ་ཡང་ཁོ་རྣམ་པ་དང་དེ་ཚོ་ཚོ་ཁ་ཤས་རང་བྱུང་རྒྱལ་མོ་དུད་སོལ་མ་རེ་མ་ཏི། རེ་མ་ཏི་དེ་མང་ཆེ་བ་གཡོག་པོ་རང་རེད། ལྷ་མོ་གི་གཡོག་མོ་ཅིག་ཡོད་རེད། དེ་ལ་ཡང་རེ་མ་ཏི་ལབ་ཡོད། དེ་དམག་ཟོར་རྒྱལ་མོ་རང་བྱུང་རྒྱལ་མོ་ད་དེ་ཚོ་མཚམས་མཚམས་གཅིག་པ་རེད་འདུག་མཚམས་མཚམས་ཁ་ཁ་རེད་འདུག་རྡོག་རྡོག་བག་ལེབ་ཤ་བ་ཤ་ཡ་ཞིག་མི་འདུག་དེ་འགྲེལ་བཤད་རྒྱག་ཡ་ཁག་པོ་འདུག་ཡིན་ནའི་མགོན་པོ་དེ་མཚམས་མཚམས་ཕྱག་གཉིས་པ་ཕྱག་གཉིས་ཕྱག་བཞི་ཅན་གྱི་ཕྱག་དྲུག་ཅན་གྱི། ཡང་མཚམས་མཚམས་ཤངས་པ་གི་དེ་མགོན་པོ་དཀར་པོ་མགོན་དཀར་ཡབ་ཡུམ་ཟེར་དེ་འདྲ་ཡོད་རེད་བ། དེ་ཡང་ནང་བཞིན་གདམས་ངག་ཚོ་མགོན་པོ་མང་ཤོས་དེ་ཤངས་པ་བཀའ་བརྒྱུད་རེད། ཤངས་པ་བཀའ་བརྒྱུད་ནི་མགོན་པོ་དཔེ་མང་། ང་ངོ་མ་གདམས་ངག་ཚོ་ཞུ་དུས་སྐབས་སུ་དྲན་ཡང་དྲན་སོང་། ཨ་ཁེ་ཡང་ཙང་མགོན་པོ་རྟོགས་ན་དེ་ག་རེ་བྱེད་པ་རེད། གཅིག་གི་ཡང་འགྲིག་ས་རེད་བ། ཡང་ཡག་པོ་སྒྲུབ་པ་ཡིན་ན་ད་ཐང་ཆད་རེད་པ། གནང་མཁན་གནང་མཁན་ཐང་ཆད། ཞུ་མཁན་ཞུ་མཁན་ཐང་ཆད། སྒྲུབ་མཁན་སྒྲུབ་མཁན་ཐང་ཆད། མགོན་པོ་ཞུ་དང་ལྗང་ཁུ་འདུག་སེར་པོ་འདུག་ག་རེ་དགོས་དང་། What is your favorite color? You can get. ཡིན་ན་ཡང་ནམ་རྒྱུན་ཁོང་ཚོ་ག་ལ་སོང་མགོན་པོ་དེ་གཅིག་དེ་ཕྱག་དཔལ་ལྡན་ལྷ་མོ་ཕྱག་གཉིས་མ་ཕྱག་བཞི་མ་ཞུ་གི་ལབ་ཡོད་མ་རེད། དུས་གསུམ་མ་ཕྱག་བཞི་མ་རེད་དེ། ཕྱག་མགོན་ལྷ་མོ་ཕྱག་བཞི་མ་ཞེ་དྲག་ལབ་ཡོད་མ་རེད། མགོན་པོ་དེ་ཕྱག་གཉིས་པ་ཕྱག་བཞི་པ། ཡང་ཚོན་མདོག་སྒོ་ནས་མགོན་ནག་མགོན་སེར་མགོན་ལྗང་མགོན་དཀར་དེ་འདྲ། ཡང་གཅིག་ཡང་མགོན་པོ་ལ་བཤད་སྟངས་དེ་མགོན་པོ་དེ་དུག་ལོག་གི་སྒོ་ནས་བེར་ནག་ཅན། བེར་ནག་ཅན་དེ་ག་རེ་བྱས་ནས་བེར་ནག་ཅན་ལབ་རེད་ཟེར་ན་ག་ས་ཁོའི་དུག་ལོག་དེ་བེར་དེ་ནག་པོ་ཡིན་པ་སོང་ཙང་བེར་ནག་ཅན་ལབ་རེད། ཡང་མགོན་པོ་གྲི་གུག་ཅན་ལབ་རེད། གྲི་གུག་འཁུར་དེ་འགའ་ཅན་དེ་ལ་ཡང་ཕྱག་མཚན་གྱི་ཐོག་ནས་མིང་བཏགས་བཞག་རེད། མགོན་པོ་གྲི་གུག་ཅན་ཟེར་རེད། མགོན་པོ་གྲི་གུག་ཅན་ཟེར་བ། ཨ་ནི་ད་ལྟ་ཡང་མགོན་པོ་གཅིག་ཁོ་རྒྱུད་མགོན་ལབ་ཀྱི་རེད། རྒྱུད་མགོན་ཟེར་ག་རེ་ལབ་དུས་ག་ས་ཁོ་རྒྱུད་གུར་དང་དེ་ཚོ་ནས་བསྟན་བཞག་པ་ཡིན་པ་སོང་ཙང་ཨ་ནི་རྒྱུད་མགོན་ཟེར་ལབ་ཀྱི་རེད། ད་དེ་ཚོ་འདྲ་བོ་ཁོ་ཡང་མགོན་པོ་དེ་ལ་མཚན་བཏགས་སྟངས་འདྲ་མི་འདྲ་བ་འདུག་ད་ག་རེ་ལབ་ཀྱི་རེད་ཟེར་ན་ནམ་རྒྱུན་མར་པ་གི་སྲུང་མ་དེ་གྲི་གུག་ཅན་དེ་རེད་ལབ་ཡོད། མགོན་པོ་གྲི་གུག་ཅན་དེ་ཡང་གུར་ནས་བསྟན་བཞག་པ། ད་རྒྱུད་མགོན་དེ་ཡང་ཆགས་བསྡད་ཡོད་རེད་བ། ཕྱག་གཉིས་བྱེད་མཁན། ཕལ་ཆེར་དེ་ཡོད་ས་མེད། དུག་ལོག་ཡོད་ས་མེད་འགྲོ་དྲན། བེར་ཡོད་ས་མེད་དྲན། དེ་བྱས་རེད་བ། ཨ་ནི་མགོན་པོ་ཕྱག་བཞི་པ་དེ་ནམ་རྒྱུན་ང་ཚོ་ག་ལབ་ཀྱི་རེད་ཟེར་དུས་ག་ས་ཀརྨ་པ་དུས་གསུམ་མཁྱེན་པ་ནས་བྱུང་རེད་ལས། ཀརྨ་པ་དུས་གསུམ་མཁྱེན་པ་གི་བླ་མ་ཅིག་ཡོད་རེད། དེ་ལ་ཡང་དཔལ་ཆེན་རྒ་ལོ་ཙཱ་བ་རེད། ཁོ་རང་རྒྱ་གར་ལ་ཕེབས། རྡོ་རྗེ་གདན་ཐེག་པ་ཆོས་ཉམས་ལེན་བྱས་འདུག་ཁོ་མར་བོད་ལ་ཕེབས་ནས་ནི་ཁོ་གི་མགོན་པོ་གི་དབང་མང་པོ་གནང་འདུག་དེའི་མགོན་པོ་དེ་ཕྱག་བཞི་པ་རེད། དེ་བྱས་ཙང་བཀའ་བརྒྱུད་པ་ལས་ཚལ་པ་བཀའ་བརྒྱུད། ཕག་གྲུ་བཀའ་བརྒྱུད། ཀམ་ཚང་བཀའ་བརྒྱུད་ལ་མང་པོ་ཡོད། དེ་ནང་ནས་ཀམ་ཚང་བཀའ་བརྒྱུད་ཀྱི་ཡང་ཀརྨ་པ་དུས་གསུམ་མཁྱེན་པ་གི་སྲུང་མ་ཡོད་ནས་མེད་ནས་ཅིག་ཕྱག་བཞི་པ་རེད་འདུག་ཕག་གྲུ་བཀའ་བརྒྱུད་ཀྱི་སྲུང་མ་ཅིག་ཕྱག་བཞི་པ་རེད་འདུག་ཚལ་པ་བཀའ་བརྒྱུད་ཀྱི་ཅིག་ཕྱག་བཞི་པ་རེད་འདུག་དེ་བྱས་ཙང་བཀའ་བརྒྱུད་མང་པོ་ཅིག་གི་སྲུང་མ་དེ་ཕྱག་བཞི་པ་རེད། ཡིན་ན་ཡང་ཕྱག་བཞི་པ་དེ་བཀའ་བརྒྱུད་པ་མང་པོ་ཅིག་གི་སྲུང་མ་ཆགས་པའི་རྒྱུ་མཚན་དེ་ག་རེ་ཟེར་དུས་ག་ས་མར་པ་དང་མི་ལ་གི་བྱས་ནས་རེད་མི་འདུག་དེ། རྒ་ལོ་ཙཱ་བ་ཟེར་ནས་བླ་མ་གཞན་པ་ཅིག་རེད། དེ་གི་བྱས་ནས་རེད། མར་པ་ཁོང་རང་དེ་ཕྱག་གཉིས་པ་བྱེད་མཁན་དེ་རེད། ཕྱག་གཉིས་པ་བྱེད་མཁན། དེ་བྱས་ཙང་དུས་གསུམ་མཁྱེན་པ་གི་སྲུང་མ་གཙོ་བོ་འགྲོ་བ་དེ་དེ་རེད་འདུག་ད་ལྟ་ཕྱག་བཞི་པ་བྱས་རེད་བ། དེ་ནས་ད་ལྟ་དེ་ལྷ་མོ་ཅིག་ཡོད་རེད་བ། ལྷ་མོ་དེ་ཕལ་ཆེར་གཙོ་བོ་དེ་ནི་རང་རེད། ལྷ་མོ་དེ་གཙོ་བོ་ག་རེ་ཟེར་གི་ད་ལྟ་དུས་གསུམ་མཁྱེན་པ་རང་རེད། གང་ཡིན་ཟེར་ན་དུས་གསུམ་མཁྱེན་པ་གི་ཡབ་དང་དུས་གསུམ་མཁྱེན་པ་གི་ད་ལྟ་མེས་པོ་ཡབ་ཀྱི་ཨ་ཕ་ཅིག་ཡོད་རེད་བ། ཡབ་ཀྱི་ཡབ་ཅིག་ཡོད་རེད་བ། དེ་ཚོ་ཆ་ཚང་དཔེ་རྣལ་འབྱོར་པ་དྲག་པོ་དེ་འདྲ་རེད་འདུག་ལྷ་མོ་ཉམས་ལེན་བྱེད་མཁན་གྲུབ་ཐོབ་དྲག་པོ་དེ་འདྲ་རེད་འདུག་དེ་བྱས་ཙང་ཨ་ནི་དུས་གསུམ་མཁྱེན་པ་ལ་ཁོ་ཕ་མེས་ཡང་མེས་ནས་སྲུང་མ་དེ་འདྲ་འདུག་བོད་ལ་སྔོན་མ་ནས་ཕ་མེས་ནང་མི་ཡང་མེས་ཀྱི་སྲུང་མ་འདུག་ད་ལྟ་འབྲས་ལྗོངས་ལ་ཡང་སོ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 ་གི་ཡང་ལྷ་གསོལ་ཡ་འདུག་དེ་ནང་བཞིན་བོད་ལ་སྔོན་མ་སྲུང་མ་དེ་འདྲ་འདུག་དུས་གསུམ་མཁྱེན་པ་གི་ཡང་མེས་ཀྱི་སྲུང་མ་ཁོ་རང་ལྷ་མོ་ཡིན་པ་སོང་ཙང་ལྷ་མོ་དེ་དུས་གསུམ་མཁྱེན་པ་ནས་བྱུང་། ད་ད་ལྟ་བེར་ནག་ཅན་གྱི་ཡོད་རེད་བ། མ་ཧཱ་ཀཱ་ལ་ཕྱག་གཉིས་པ། མགོ་ཆེན་པོ་ཡོད་དེ་མཁན། ཨ་ནི་བེར་ནག་པོ་གསོལ་དེ་མཁན་དེ་ཀརྨ་པཀྵི་ནས་བྱུང་རྒྱུ་རེད། འོ་དེ་འདྲ་རེད་འདུག་ཁོ་རང་ཚོ་བརྒྱུད་པའི་གི་དབང་དུ་བྱས་པ་ཡིན་ན་རེད་ད། དེ་ནས་དེ་རྗེས་ལ་ད་ང་ཚོ་འཁོར་ལྔ་ཟེར་ད་ང་ཚོ་དེ་འདོན་ཡ་བྱོས་རེད། ཁྱེད་རྣམ་པ་དགུ་གཏོར་ལ་ཡང་འདོན་ཡ་གཅིག་དེ་རེད་འདུག་ནམ་རྒྱུན་གསོལ་ཁ་ནང་ན་ད་དེ་ཚོ་དཔེ་འདོན་དེ་རེད། རྟག་པར་རེ་བཞིན་འཁོར་ལྔ་རྗེས་འབྲང་དང་བཅས་པ་ལ་ཡ་བྱོས་རེད། འཁོར་ལྔ་ནང་ནས་གཅིག་ག་རེ་རྣམ་སྲས་རེད། གཅིག་ག་རེ་སྔགས་བདག་རེད། གཅིག་དམ་ཅན་རེད། གཅིག་སྲིན་མགོན། སྲིན་མགོན་དེ་མ་ཡིན་ས་ཡིན། སྲིན་མགོན། གཅིག་ཞིང་སྐྱོང་རེད་ད། གཅིག་སྲིན་མགོན་རེད་བ། ད་འདི་ངས་སྔ་མ་དེ་ཚོ་སྐོར་ལ་ཏོག་ཙམ་ཀློག་མྱོང་ཡོད། དེ་བྱས་ཙང་ངས་ཏོག་ཙམ་དྲན་པ་དེ་ཞུ་ཡིན་རེད་བ། གསལ་པོ་གསལ་རྐྱང་དྲན་གྱི་མི་འདུག་ཡིན་ནའི་ཁོ་ངས་ད་རེས་སྒྲུང་ཏོག་ཙམ་ཞུས་པ་ཡིན་ན་ཡང་ཁྱེད་རྣམ་པ་གི་ཨ་ལས་དེ་འདྲ་དེ་འདྲ་རེད་བ་དྲན་ནས་ཏོག་ཙམ་ཞིག་ཡོད་རེད་བ། དེ་ཕན་གྱི་རེད་དྲན་གྱི་འདུག་དེ་ནང་ནས་ནི། ད་ཡང་ག་ཚོད་འདུག 3 དེ། Okay, 5%། དེ་ནང་ནས་ནི་རྣམ་སྲས་དེ། རྣམ་སྲས་དེ་ཡང་དཔེ་སྲུང་མ་རྙིང་པ་རེད། སྤྱིར་བཏང་ང་ཚོ་ནང་པ་གི་སྲུང་མ་རྙིང་ཤོས་དེ་ཕྱག་ན་རྡོ་རྗེ་རེད་ལབ་ཡོད། ཡིན་ནའི་ངས་ད་གིན་ལབ་ཡིན་པ། སྲུང་མ་མང་པོ་ཅིག་གོ་གནས་འཕར་ནས་ཡི་དམ་ལ་ཆགས་སོང་ཡོད་རེད་ལབ་ཡིན་པ། དེ་བྱས་ཙང་ཕྱག་ན་རྡོ་རྗེ་འདྲ་བོ་ཆ་བཞག་ན་སྔོན་མ་སྲུང་མ་རེད་ཟེར་བ། ཡིན་ན་ཡང་ད་ལྟ་ག་རེ་ཆགས་འདུག་ག་ཟེར་ན་ཡི་དམ་ཆགས་འདུག་ཕྱག་ན་རྡོ་རྗེ་དེ་སང་སྔོན་མ་ད་ལྟ་ཤྲི་ལང་ཀ་དང་དེ་ཚོ་ཁོང་ཚོ་གི་གསུང་རབ་ཁ་ཁ་འདུག་ཁོ་རང་ཚོ་བཀའ་འགྱུར་ཁ་ཁ་ཡོད། ཁོང་ཚོ་བཀའ་འགྱུར་ནང་ནས་ཡོད་པ་མང་པོ་ཞིག་ང་ཚོ་ལ་ཡོད་མ་རེད། དེ་བྱས་ཙང་ཁོང་ཚོའི་དུས་ཚོད་ནས་ཡང་ཨ་ནི་སངས་རྒྱས་ཀྱི་སྐུ་མདུན་ནས་ཕྱག་ན་རྡོ་རྗེ་དེ་སྲུང་མ་རེད་ལབ་ཀྱི་འདུག་ལག་ན་རྡོ་རྗེ་ལབ་ཀྱི་འདུག་དེ་དུས་སྐབས་སུ་ལག་ན་རྡོ་རྗེ། ལག་ན་རྡོ་རྗེ། བཛྲ་པཱ་ཎི། བཛྲ་པཱ་ཎི། སྲུང་མ་རྙིང་ཤོས། ནང་པ་རང་གི་སྲུང་མ་རྙིང་ཤོས་དེ་ཁོ་རང་བཛྲ་པཱ་ཎི་རེད་ལབ་ཀྱི་འདུག་ཡིན་ན་ད་ལྟ་བཛྲ་པཱ་ཎི་དེ་ཡང་ང་ཚོ་གིས་ཁོ་བཀའ་བཏང་ས་ཅིག་དང་གཡོག་པོ་བཏང་ས་ཅིག་དང་གཏོར་མ་སྤྲད་ནས་བཞག་ཡ་ཅིག་མ་རེད། ང་རང་ཚོ་ཕྱག་ན་རྡོ་རྗེ་ནང་བཞིན་བྱེད་ཡ་ཅིག་རེད། དེ་བྱས་ཙང་ཡང་ཕྱག་ན་རྡོ་རྗེ་ད་ལྟ་སྲུང་མ་ལ་ངོས་འཛིན་བྱས་ན་འགྲིག་མ་རེད། ཁོ་ཡི་དམ་ཆགས་ཚར། ཡི་དམ་རང་རེད། དེ་འདྲ་རེད་བ། དེ་བྱས་ཙང་སྤྱིར་བཏང་སྲུང་མ་རྙིང་ཤོས་དེ་ཕྱག་ན་རྡོ་རྗེ་རེད་ལབ་ཡོད་དོ་རེད་བ། དེ་རྗེས་ལ་རྣམ་སྲས་དེ་ད་ལྟ་རྒྱལ་ཆེན་སྡེ་བཞི་ཁོ་རང་སྤྱིར་བཏང་སྔོན་མ་ནང་པ་གི་སྲུང་མ་རེད་འདུག་གང་ཡིན་ཟེར་ན་སྔོན་མ་ད་ནང་པ་དེ་ག་རེ་ལབ་ཀྱི་རེད་ཟེར་ན་པར་ཊི་གཉིས་ཡོད་རེད། ཕྱོགས་གཅིག་ནས་ལྷ་ཡི་པར་ཊི་དང་བདུད་ཀྱི་པར་ཊི་རེད་བ། ཕྱོགས་གཅིག་ནས་ལྷ་གི་པར་ཊི་དང་ལྷ་མ་ཡིན་གྱི་པར་ཊི། ལྷ་མ་ཡིན་ཟེར་ཡ་དེ་ཨ་ནི་ག་རེ་ཟེར་དུས་སྐབས་སུ་གཟུགས་པོ་དང་དེ་ཚོ་ཆ་ཚང་ཕར་ཁོ་རང་ཚོ་གི་རིག་གཞུང་དང་ཀལ་ཅར་དང་གཅིག་ཡོད་རེད་བ། ཚང་མ་ལྷ་གཅིག་པ་གཅིག་རྐྱང་བྱས་གདན་ས་དེ་མར་འོག་ལ་རེད་ད། རི་རབ་ཀྱི་མར་འོག་ལ་རེད་ད། ལྷ་དང་ཡར་རྩེ་རྩེ་ལ་རྒྱལ། ཁོ་ཚོ་མར་འོག་ལ་བྱས་རེད་བ། ལྷ་ཡུལ་ལ་ཡང་ཡོད་ན་མེད་ན་པོ་པར་ཊི་ག་མ་མ་ན། ཨེ་བའི། ལྷ་ཡུལ་ལ་ཡང་ཁོ་ཚོ་ཡོད་ན་མེད་ན་དེ་དཔག་བསམ་གྱི་ཤིང་ནང་ནས་ཤིང་དྲག་པོ་ཞིག་འདུག་དེ་ལས་ག་རེ་དགོས་ཡིན་ན་དེའི་འཁྲིས་ལ་འགྲོ་ན་ལམ་སང་རག་ཆོག་ཆོག་དང་། ཤིང་ཏོག་དགོས་ན་ཤིང་ཏོག་དུག་ལོག་དགོས་ན། ཡིན་ན་དེ་གི་རྩ་བ་འདྲ་བོ་དེ་ལྷ་མ་ཡིན་ཙང་དེ་ལེགས་འདུག་དེ་བྱས་ཙང་ལྷ་མ་ཡིན་དུ་རྩ་བ་ཉིད་ནས་རྣ་བ་འགྲོ་མི་འདུག་ང་ཚོའི་ཤིང་སྡོང་བེད་སྤྱོད་བཏང་མཁན་ཁོ་ཚོ་ཨེ་ས་ཀེ་སེ་ཨོ་གེ་རོ། ཨ་ནི་ཡང་ལྷ་དེ་ཚོ་གང་ཡག་མོ་སོང་ཡང་ལྷ་མ་ཡིན་བུ་མོ་དེ་ཚོ་འཛིན་མ་ཡོད་ས་ཡང་བུ་མོ་དེ་ཚོ་འཕྲོག་ནས་འགྲོ་གི་འདུག་ཡ། དེ་བྱས་ཙང་ད་གང་ལྟར་ལྷ་མ་ཡིན་དེ་ཕྲག་དོག་གི་པོ་རོབ་ལེམ་ཞེ་པོ་ད་ཡིན་ཡ་ཡིན་རོ་ཁག་མེད་རོ། ཁོ་ཡོད་མེད་མེད་ཆ་ཚང་འཁོར་སོང་ན། དེ་བྱས་ཙང་ཁོ་རང་ཚོ་ཞེ་པོ་འཕྲོག་གི་འདུག་ད་ནང་པ་དེ་ཚོ་ག་རེ་ལབ་དགོས་རེད་ཟེར་ན་ང་ཚོ་ལྷ་གི་པར་ཊི་ཡིན་ལབ་ཀྱི་རེད། ད་ནང་པ་དེ་ཚོ་ལྷ་མ་ཡིན་གྱི་པར་ཊི་མིན། ལྷ་གི་པར་ཊི་ཡིན་ལབ་ཀྱི་ཡོད་རེད་བ། དེ་བྱས་ཙང་ལྷ་དེ་ཡང་རི་རབ་ཀྱི་རྩེ་ལ་ཡོད་རེད་བ། རི་རབ་ཀྱི་རྩེ་ལ་ད་ལྷ་མ་ཡིན་དེ་ཚོ་མཚམས་མཚམས་འུ་ཐུག་ནས་འཁྲུག་པ་རྒྱག་ག་འགྲོ་དུས་སྐབས་སུ་རི་རབ་ཀྱི་རྩེ་ལ་དང་པོ་ཁོ་རང་ཨེ་ཊེག་ནམ་བར་ཝན། རེད་བ། ཌི་ཕེན་སི་ནམ་བར་ཝན་དེ་སུ་སླེབས་ཀྱི་འདུག་ཟེར་དུས་སྐབས་སུ་རྒྱལ་ཆེན་སྡེ་བཞི་སླེབས་ཀྱི་འདུག་རྒྱལ་ཆེན་སྡེ་བཞི་དེའི་སྒང་དུ་སུམ་ཅུ་རྩ་གསུམ། སུམ་ཅུ་རྩ་གསུམ་དགའ་ལྡན། ཨ་ནི་ཡང་འཐབ་བྲལ་ལབ་ཅིག་འཐབ་བྲལ་ཟེར་དུས་སྐབས་སུ་ནི་ཁོང་ཚོ་ད་བེད་ཁོ་ར་པིས་ཕུལ་རེད། ད་ཡུ་རོབ་ནང་བཞིན་བྱ་དེ་ཁོང་ཚོ་འཛིང་གི་མ་རེད། དེ་བྱས་ཙང་འཐབ་བྲལ་ལབ། དེ་བྱས་ཙང་ཨ་ནི་རྒྱལ་ཆེན་སྡེ་བཞི་དེ་སྲུང་མ་རེད་འདུག་དེ་བྱས་ཙང་ད་ལྟ་ང་ཚོ་དེ་གཙུག་ལག་ཁང་གི་ཕྱི་ལོགས་ཀྱི་སྒོ་འགྲམ་དེ་ལ་ཡང་རྒྱལ་ཆེན་སྡེ་བཞི་བྲིས་དགོས་རྒྱུ་མཚན་ག་རེ་ཟེར་དུས་སྐབས་སུ་དགེ་འདུན་པ་དེ་ཚོ་སྲུང་གི་ཡོད་རེད། ཁོང་ཚོ་སྲུང་མ་རེད། དེ་ནང་ནས་ཀྱང་དམིགས་བསལ་དེ་རྣམ་ཐོས་སྲས་དེ་ནི་སྲུང་མ་གལ་ཆེན་པོ་གཅིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་རྒྱུ་མཚན་ག་རེ་ཟེར་དུས་སྐབས་སུ་དུས་ཚོད་ཏོག་ཙམ་ཡོད་སོང་། དེ་རྒྱུ་མཚན་ག་རེ་ཟེར་དུས་སྐབས་སུ་ཨ་ནི་རྣམ་ཐོས་སྲས་དེ་ཚུལ་ཁྲིམས་གཙང་མ་སྲུང་མཁན། སྤྱིར་བཏང་དགེ་འདུན་རབ་བྱུང་པ་དེ་ནང་ནས་ཀྱང་ཚུལ་ཁྲིམས་གཙང་མ་སྲུང་མཁན་ལ་ཡང་ཁོ་རང་དཔེ་ཞེ་པོ་བྱེད་ཀྱི་རེད། སྲུང་མ་ཞེ་པོ་ཅིག་བྱེད་ཀྱི་རེད། དེ་བྱས་ཙང་དགེ་ལུགས་ཀྱིས་ག་ལབ་རེད་ཟེར་ན་རྣམ་ཐོས་སྲས་དེ་སྲུང་མ་ལ་བཞག་ཡོད་རེད་ལ། ང་རང་ཚོས་ནས་ཡང་རྣམ་ཐོས་སྲས་དེ་སྲུང་མ་ལ་བཞག་ཡོད། རྣམ་ཐོས་སྲས་ཁོ་རང་གི་ལོ་རྒྱུས་འདྲ་པོ་ཅིག་ཞུ་བ་ཡིན་ན། ཨ་ནི་སྔོན་མ་ལྷ་ཡི་བུ་མོ་ཅིག་ཡོད་རེད། ལྷ་ཡི་བུ་མོ་དེ་གིས་མོ་རང་གི་ཨ་ཕ་དེ་གྲོངས་གྲབས་བྱེད་དུས་སྐབས་སུ་ཨ་ཕ་ལ་ནོར་བུ་དཔེ་རྩ་ཆེན་པོ་ཞིག་འདུག་དེ་ནོར་བུ་དེ་བུ་མོ་དེ་ལ་སྤྲད་ནས་ད་ང་ནི་ཤི་འགྲོ་གི་རེད་ཟེར་བ། ཁྱོད་རང་ནོར་བུ་དེ་བདག་པོ་ཡག་པོ་རྒྱབ། ཨ་ནི་སྐྱིད་པོ་བྱས་ནས་བསྡད་དེ་ལབ་རེད། ཨ་ནི་ཨ་ཕ་གྲོངས་སོང་། ཨ་ཕ་དེ་གྲོངས་ཚར་བའི་རྗེས་ལ་བུ་མོ་དེ་མོ་རང་དཔེ་རྣམ་པ་མཛེས་མ་འདུག་རྣམ་པ་མཛེས་མ་ཡོད་པ་སོང་ཙང་ལྷ་གཞན་པ་མང་པོ་ཅིག་དཔེ་ད་ཁ་ཤས་ལ་ནི་ང་མཉམ་དུ་དགའ་རོགས་སྒྲིག་ཡིན་པས། ཁ་ཤས་ལ་ནི་ང་མཉམ་དུ་ཆང་ས་རྒྱག་ཡིན་པས་ཟེར་ནས་མང་པོ་སླེབས་འདུག་ཡིན་ནའི་མོ་ག་རེ་དྲན་གྱི་འདུག་ཟེར་དུས་མོ་རང་ལ་རྣམ་པ་ཡོད། མོ་རང་ཡག་པོ་ཡོད། མོ་རང་ལ་དགའ་བ་དེ་དྲན་གྱི་མི་འདུག་ཁོང་ཚོ་ཆ་ཚང་ངའི་ནོར་བུ་དེ་འཕྲོག་ཡ་ཐབས་ཤེས་བྱེད་ཀྱི་འདུག་དྲན། མོ་དེ་ཁྱོན་ནས་ཁས་ལེན་བྱེད་ཀྱི་མི་འདུག་རྗེས་མ་མོ་རང་འུ་ཐུག་ཏོག་ཙམ་རི་རབ་ཀྱི་རྩེ་མོ་ནས་མར་འོག་ལ་བབས། ཨ་ནི་ཇང་གལ་འདྲ་བོ་ཅིག་ལ་ད་དེ་འདྲ་ཁུག་ཀྱོག་ཅིག་ལ་བསྡད་ཡིན་ཟེར། ཀླུ་ཅིག་ཡོད་རེད་ཟེར། རྒྱ་མཚོའི་ནང་ཁོ་གིས་ཧ་གོ་ད། ལྷ་ཡི་བུ་མོ་དེ་འདྲ་མཛེས་མ་ཅིག་མོ་རང་གཅིག་པུ་ག་རེ་བྱས་ནས་ཁུག་ཀྱོག་ལ་བསྡད་དེ་ཡིན་ན་དྲན། ཁོ་བསམ་ད། ཁོ་ཧ་གོ་ད། མོ་ནོར་བུ་ཤོར་ཡ་གི་སེམས་ཁྲལ་རེད་ད། ལྷ་དེ་ཚོ་ཧ་གོ་མི་ཡིན་ཟེར། ཁོ་འགྲོ་ད། ཁོ་གིས་ཁོ་ཀླུ་དེ་ཚོ་ནོར་བུ་རྫིག་པོ་དེ་འདྲ་མང་པོ་ཡོད་རེད། ལྷ་དེ་ཚོ་ནོར་བུ་ཞེ་དྲག་མེད་ཡིན་ཟེར། ཁོ་ལ་ནོར་བུ་རྫིག་པོ་དང་ཁོ་ནི་མོ་ཐུག་ག་འགྲོ་ད། ཁྱོད་རང་ག་རེ་ཡིན་ཟེར་ལབ་ད། མོ་ལ་ཡིན་ཟེར། ང་ལྷ་ཡུལ་ལ་ད་མོ་གཅིག་གིས་ནི་སྐད་ཆ་ཆ་ཚང་བཤད་ཡིན་འགྲོ་ར། ང་ལྷ་ཡུལ་ལ་དཀའ་ངལ་འཕྲད་ཟེར་དེ་འདྲ་དེ། ཁོ་ལ་ད་ཁྱོད་ངའི་དགའ་རོགས་བྱས་ན་འགྲིག་རེད་པས། ཁྱོད་ང་གཉིས་ནི་ཆང་ས་བརྒྱབ་ན་འགྲིག་རེད་པས། ང་ནོར་བུ་དེ་འདྲ་བྱོས་ལབ་ན་ཁོ་ནོར་བུ་དེ་ཡིན་ད། ཁོ་ནོར་བུ་དེ་མོ་ལ་ཡོད་པ་ནོར་བུ་དེ་དང་གཅིག་པ་གཅིག་རྐྱང་ར། མོ་ད་སེམས་ཁྲལ་ཡོད་མ་རེད། ངའི་ནོར་བུ་ཤོར་འགྲོ། ཁོ་རང་ནི་ནོར་བུ་གཅིག་པ་གཅིག་རྐྱང་། མོ་རྦད་ཁོ་རང་ད་ཁོ་ལ་བརྩེ་བ་ཤོར་འདུག་ཨ་ནི་ཁོ་གཉིས་གཉིས་ཆང་ས་བརྒྱབ་སྤུ་གུ་སྐྱེས་ར། ཁོ་གཉིས་སྤུ་གུ་མང་པོ་ཞེ་པོ་ཅིག་སྐྱེས་ཡིན་ཟེར། ཡིན་ནའི་སྤུ་གུ་ཕན་མ་ཐོགས་ཅིག་ཅང་བྱས་ད། ཁོ་རང་རྣམ་པ་ཆོ་འཁྲུག་པ་ཚ་བོ་ཁོ་རང་འཁྲུག་པ་ཅག་མི་རེད་སང་ངེ་སང་ངེ་ཡིན་ནའི་ཁོང་ཚོ་སྤུ་གུ་རེ་རེ་བ་ཅག་རེ་རེ་ནོར་བུ་རེ་རེ་ཁུར་ནས་འཇོག་ནས་བད་ཁོ་རང་ཕྱུག་པོ་ཕྱུག་པོ་རེད། ད་ཡིན་ནའི་ཕན་ཐོགས་ཡོད་མ་རེད། ད་ལའིཕ་བད་ཁོ་རང་མི་ནིང་ལེས་ཆགས་དེ་རེད། དེ་དག་བྱང་ཆུབ་སེམས་དཔའ་ཅིག་བསམ་བཏང་དང་ང་སེམས་ཅན་གྱི་དོན་བྱེད་དགོས་འདུག་སེམས་ཅན་གྱི་དོན་བྱེད་ན་ག་འདྲས་བྱས་ན་ཡག་ས་རེད་བསམ་བཏང་དང་། ཁོ་དེ་འདྲ་བསམ་བློ་བཏང་དུས་སྐབས་སུ་དེ་མཐོང་དང་ཁོ་དྲན་འདུག་ཝེ། ཁོ་ཚོ་གཉིས་ཕྱུག་པོ་ནི་ཕྱུག་པོ་ཞིག་རེད་འདུག་འཛམ་བུ་གླིང་ན་དཀའ་ངལ་ནི་དཔལ་འབྱོར་མེད་པའི་དཀའ་ངལ་དེ་རེད་འདུག་ཁོ་ཚོ་ལ་ནི་ནོར་བུ་སྟོབས་ན་འདུག་ཁོ་ཚོ་བེད་སྤྱོད་ན་བཏང་ཤེས་ཀྱི་མི་འདུག་དེ་བྱས་ཙང་ང་ཁོ་གཉིས་ཀྱི་སྤུ་གུ་ལ་བྱས་ན་ངས་སེམས་ཅན་མང་པོ་ཅིག་གི་དོན་བྱེད་ཐུབ་ས་རེད། བྱས་ཙང་ང་ཁོ་གཉིས་གཉིས་ཀྱི་སྤུ་གུ་ལ་བྱེད་ཡིན་ཟེར་ན་ཁོ་ཨ་ནི་དེ་བྱང་ཆུབ་སེམས་དཔའ་དེ་ཁོ་གཉིས་གཉིས་ཀྱི་དེ་ཨ་མ་དེ་གི་མངལ་ལ་ཞུགས་དང་གྲོད་ཁོག་ལ་པྲེག་ནེན་ཆགས་རོ། གྲོད་ཁོག་ལ་ཞུགས། ཟླ་བ་9་ཙམ་ཅིག་ལ་སྐྱེས་དང་། སྐྱེས་རོ། ཁོ་བདག་ལྟ་ཆགས་དང་། བར་ཐག་ཆད་ལ་འོ་དེ་རང་ཁོ་རང་གཉིས་ཀྱིས་ཁོ་དང་པོ་ནས་ཏོག་ཙམ་བརླག་མ་ཁ་ཆགས་སྤུ་གུ་ཏོག་ཙམ་འཇོམས་པ་ཁོ་བཟོ་ལྟ་དང་ཞེ་དྲག་ཏག་ཏག་འདྲ་བོ་བྱས་ས་རེད། ཏོག་ཙམ་དྲག་ག་འདྲ་བོ་མེད་འགྲོ་ར། རྗེས་མ་ཨ་མ་གྲོངས་གྲབས་བྱས་ཨ་ཕ་ཨ་མ་གྲོངས་གྲབས་བྱས་དུས་སྐབས་སུ་ཁོ་གཉིས་ཀྱིས་ད་ང་རང་ཚོ་ནོར་བུ་བགོ་བཤའ་རྒྱག་དགོས་རེད། ཚང་མ་ཤོག་དང་ཚང་མ་ཡོང་དང་གཏོང་མཁན་དེ་འདྲ་མང་པོ་དང་སྐད་ཆ་ནི་ལྷན་དུ་ནོར་བུ་ཆང་གི་ཆུང་ངུ་དེ་འདྲ་མང་པོ་འཁོར་ནི་ར། ཨ་ནི་ཨ་ཕ་ཨ་མ་གཉིས་ཀྱི་ནོར་བུ་ཡག་ཤོས་བྱོས་ར། ད་ཨ་མ་གི་སྔོན་མ་ནས་ཉར་དེ་གི་ཨ་ཕ་གི་སྔོན་མ་ནས་ཉར་དེ་ཁོ་ལ་སྤྲད་ཡིན་ལ་ད། དེ་ཨ་ཕ་དེ་གི་མིང་ལ་ཡང་རྣམ་མང་ཐོས་ལབ་ཡིན་ད། རྣམ་མང་ཐོས། དེ་བྱས་ཙང་རྣམ་ཐོས་སྲས་ག་ལ་རེད། ཁོ་རང་གི་ཨ་ཕ་གི་མིང་དེ་རྣམ་མང་ཐོས་རེད་བ། དེ་གི་སྤུ་གུ་ཡིན་པ་སོང་ཙང་རྣམ་ཐོས་སྲས་ལ། དེ་བྱས་ཙང་ཨ་ཕ་རྣམ་མང་ཐོས་ཀྱི་ཨ་ཕ་རྣམ་མང་ཐོས་དང་ཨ་མ་དེ་མིང་དྲན་མེད་ན་སྐལ་ལྡན་གང་གང་ཅིག་རེད། ཁོ་གཉིས་གཉིས་ཀྱི་ནོར་བུ་དེ་ཁོ་ལ་སྤྲད་སྤུ་གུ་དེ་ཚོ་པབ་ཁོ་རང་དགའ་མ་འདུག་ད། ད་ལྟ་འདྲ་བ་ཇེ་ལོ་ཟེར་ན་གཅིག་ལས་འདྲ་དེ་བྱས་ད་ཁོང་ཚོ་གིས་ཆོས་ནི་དྲན་མ་རེད། ག་འདྲ་རེད། ང་ཚོ་སྤུ་གུ་རྒན་པ་ཡིན། ང་ཚོ་ལ་མ་བསྟན་ཁོ་སྤུ་གུ་གཞོན་པ་རེད། ཁོ་ལ་ག་རེ་བྱས་ནས་འཕྲོག་པ་བྱས་ད། རྣམ་ཐོས་སྲས་བརླག་གི་མི་འདུག་ཁོ་ཏག་ཏག་སོང་ད་ཚང་མ། ཁོ་ཚོ་ནོར་བུ་དེ་དགའ་རོགས་ཁོ་ལ་ཤོར་ད། ནོར་བུ་ཡོད་ཡོད་མེད་མེད་གཅིག་པུ་མ་ཡིན་པ་ཁོ་ཚོ་ནོར་བུ་དགའ་རོགས་ཁོ་ལ་ཤོར་ད། ཁོ་བྱང་ཆུབ་སེམས་དཔའ་གྲུབ་པ་རེད། ཁོ་ག་དྲན་འདུག་ཟེར། ད་ངས་འཛམ་བུ་གླིང་ལ་ཡང་སྤྲང་པོ་ཆ་ཚང་མེད་པ་བཟོ་ཡིན་དྲན་འདུག་ཁོ་སྤྲང་པོ་ཆ་ཚང་མེད། དེ་ནས་ཁོ་གི་དེ་རྒྱལ་མཚན་འདྲ་བོ་ཅིག་བཏགས། རྒྱལ་མཚན་གྱི་རྩེ་ལ་ཡང་ནོར་བུ་བཏགས། ནོར་བུ་དེ་འཕྲུལ་ཆས་བཏགས། ཁོ་གི་རྒྱལ་མཚན་དེ་ནས་འཛམ་བུ་གླིང་ཆ་ཚང་སྐོར་ར་རྒྱག་དང་ཤར་ནས་ལྷོ་ནུབ་ནས་བྱང་རེད་བ། ཤར་ནས་ལྷོ་ལྷོ་ཚོ་ལྷོ་དེ་འདྲ་སྐོར་ར་རྒྱག་དང་ནོར་བུ་གི་ཆར་པ་ལོ་མང་པོ་ཅིག་ལ་བཏང་དང་། ནོར་བུ་ཆར་པ་ཞུ་དང་། ལོ་ཁ་ཤས་ཅིག་དྲན་དང་ད་ལྟ་འཛམ་བུ་གླིང་འདི་སྒང་ལ་ད་སྤྲང་པོ་ཟེར་ད་རྡོག་པོ་གཅིག་ཡོད་ཀྱི་མ་རེད། ཡང་བསྐྱར་གཅིག་ལྟ་ག་འགྲོ་ར་སྤྲང་པོ་ལུང་པ་གང་བསྡད་འདུག་ད། ཁོ་ཧང་སང་དང་ཁྱད་མཚར་གར་ཆགས་དྲན་ན། ཡག་པོ་ལྟ་ར་ཁོ་རྒྱལ་མཚན་གྱི་འོག་ལ་ར་ད་ཁོ་རང་སྲིང་མོ་གཞན་པ་ཞིག་འདུག་དེ་ད་ལྟ་ནིའུ་ལེ་ལ་དེ་ག་སོ་མོང་གོས་ལབ་ད་སྦྲུལ་ཟ་དེ་ངས་བརྗོད་བཟོ་ལྟ་དེ། ཞི་མི་ནང་བཞིན་བྱས་མོང་གོས་ལབ་རེད། ཁོ་གི་ད་སྦྲུལ་དང་བད་དེ་ག་རུ་ཆོ་མེད་ནང་བཞིན་ཟ་གི་རེད། ཡུ་ཊུབ་དེ་ཚོ་ལ་ཡོད་རེད་མོང་གོས། ཨོ་དེ་འདྲ་བྱོས། ཁོ་སྲིང་མོ་ཅིག་དེ་འདྲ་རེད་ད། གང་ཡིན་ཟེར་ན་མོ་དེ་ཨ་མ་གཅིག་པ་བྱས་ཨ་ཕ་ཁ་ཁ་རེད་ད། དེ་བྱས་ཙང་མོ་རྣམ་ཐོས་སྲས་དེ་འདྲ་རྒྱུགས་ནས་དཔེ་རྒྱལ་མཚན་བཏང་དཔེ་དགའ་ཐག་ཆོད་ནས་གཅིག་འཕུར་དུ། མོ་རྒྱབ་ལ་སླེབས་སོང་། མོ་ནོར་བུ་ཆ་ཚང་ཟ་ཤོག་ད། ཁོ་དུས་ཚོད་བད་ཁོ་ར་འཕྲོ་བརླག་བཏང་ཤོག་ད། ཨ་ནི་རྣམ་ཐོས་སྲས་ཀྱིས་ཡང་བསྐྱར་ག་རེ་བྱས་འདུག་ཟེར་དུས་སྐབས་སུ་མོ་ཚུར་ཟིན། མོའི་ཁ་ལ་ཡང་ད་ནོར་བུ་མང་པོ་ཅིག་བཅུག་ཚར། ནོར་བུ་དེ་ཚོ་མར་དེ་འདྲ་བཏང་འདུག་དེ་བྱས་ཙང་ད་ལྟ་རྣམ་ཐོས་སྲས་ཀྱི་ལག་པ་ལ་ཡང་མོང་གོས་ཅིག་ཟིན་བསྡད་རེད། ཟིན་ག་ཅིག་ཁོ་རང་སྲིང་མོ་རེད་ཟེར། རྣམ་ཐོས་སྲས་ཁོ་རང་གི་སྒྲུང་འདྲ་བོ་དེ་དེ་འདྲ་རེད་འདུག་རྣམ་ཐོས་སྲས་སྒྲུང་དཔེ་སྙན་པོ་འདུག་ང་སྔོན་མ་3D་ལ་དེ་བཟོ་དྲན། རྣམ་ཐོས་སྲས་ཀྱི་སྒྲུང་དེ་བྱས་རོགས། ད་རྣམ་ཐོས་སྲས་དེ་ག་རེ། རྣམ་ཐོས་སྲས་ང་ཚོ་ཀརྨ་པཀ་ཤི་ནས་སྲུང་མ་ཆགས་ཀྱི་སྒྲུང་ཅིག་འདུག་དེ་ཅིག་བྱས་རོགས། རྣམ་ཐོས་སྲས་ཀྱི་རྗེས་ལ་ད་སྔགས་བདག་ཟེར་གྱི། སྔགས་བདག་ཟེར་དེ་ཡང་སངས་རྒྱས་སྐུ་དུས་ནས་ཁོ་རང་སྲུང་མ་དཔེ་རྙིང་པ་ཅིག་རེད་འདུག་སྔགས་བདག་ཟེར་གྱི་ཆགས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ཟེར་དུས་ག་ས་སངས་རྒྱས་ཀྱི་སྐུ་དུས་དེ་བ་ཅིག་ལ་ད་རྒྱ་ལ་དྲང་སྲོང་དྲག་པོ་ཞིག་འདུག་ཧིན་དུ་གི་སཱ་དྷུ་དྲག་པོ་ཞིག་འདུག་ཁོ་གི་ལས་ཀ་དེ་ག་རེ་འདུག་ཟེར་དུས་ག་ས་རྒྱ་ས་ཆ་ག་བ་ཅིག་ལ་དབྱར་ཁ་ད་ཁོང་ཚོ་ཞིང་བཏབ་དགོས་རེད། ཞིང་བཏབ་ཡིན་ན་སེ་ར་མང་པོ་བཏང་དགོས། སེ་ར་དང་མཚམས་མཚམས་ཆར་པ་ཤུགས་ཆེ་དྲགས་དཀའ་ངལ་མང་པོ་འདུག་དེ་བྱས་ཙང་ཨ་ནི་ཁོ་རང་ཚོ་ལུང་པ་དེ་ཚོ་གིས་ཁོ་ལ་ཡང་རྟག་པར་བཞིན་འབུལ་བ་ཏོག་ཏོག་གིས་ཀོ་ཅི་ཀོ་ཅི་ད་སེར་བ་བཏང་མ་བྱེད་རོགས་གྱིས། ཀོ་ཅི་ཀོ་ཅི་ད་ཆར་པ་བཀག་རོགས་གྱིས། ཀོ་ཅི་ཀོ་ཅི་ད་ཆར་པ་ཕབ་རོགས་གྱིས། དེ་འདྲ་ལབ་ཡོད་འདུག་ཁོ་རྟག་པར་དེ་བྱས་ཟེར། ཁོ་རང་ངལ་བ་ངག་ནས་ཉམས་ལེན་འདྲ་བོ་བྱས། ཨ་ནི་མཚམས་མཚམས་ཆར་པ་འདྲ་དང་མཚམས་མཚམས་སེར་བར་ཐག་བྱས་ན་ཁོང་ཚོ་ཡང་གཅིག་ཡོད་ར། ཁོ་རང་ལས་ཀ་རེ་འདྲ་བོ་དྲན། འབུལ་བ་ཕུལ་མི་འདུག་འབུལ་བ་ཆུ་ནས་ཕུལ་ར་བྱེད་མི་ཡང་ན་ཁོང་ཚོ་དེ་ལ་རྗེས་མ་ཕུལ་ཡོང་འགྲོ་ལ་ཡོད་ཀྱི་ར། ངོར་གྱི་ནི་ཁོ་ཁོ་རང་དཔེ་དཀའ་ལས་ཤུགས་རྒྱག་འགྲོ་ས་བེད་ཁོ་བོད་ཀྱི་ཉེ་འགྲམ་དེ་བ་ཅིག་ལ་འགྲོ། ཧི་མ་ལ་ཡ་གི་ཉེ་འགྲམ་ལ་འགྲོ། ཀླུ་གཅིག་གི་རྩ་ནས་ཁོ་གི་མི་བླངས། ཨ་ནི་ཁོ་དེ་བེད་སྤྱོད་དང་ཨ་ནི་སེར་བ་དེ་ཚོ་བཀག་ཁོ་ནུས་པ་གཏོང་ཁོ་དཀའ་ལས་རྒྱབ་འཇོག་རེད་ད། མི་དེ་ཚོ་ཁོ་དཔེ་take it for guarantee, appreciation ཁྱོན་བྱེད་མི་འདུག་ཨ་ནི་དེ་བྱས་ཙང་བར་ཐག་ཅིག་ཁོ་བད་ཁོ་རང་དགོངས་པ། ཁོ་དགོངས་པ་ཚར་ན་ག་རེ་བྱེད་ཀྱི་འདྲ། ཁོ་གཅིག་འགྲོ་ཕར་འགྲོ། སྔོན་མ་ཁོ་ལ་ཀླུ་གཅིག་གིས་སྨན་སྤྲད་ཡོད། དེ་ཀླུ་དེ་ཁོ་རང་ཕར་བསད། ཨ་ནི་ཁོ་རང་ཀླུ་ལ་སྐྱེ་བ་བླངས། ཁོ་ཉམས་དང་ཁོའི་མིང་ལ་ཡང་ཀླུ་རྒྱལ་སོག་མ་མེད་ལབ་འདུག་ད་ཁོ་གི་དེ་ལུང་པ་དེ་ལ་གཅིག་སེར་བ་བཏང་བཞག་དུས། གཅིག་སེར་བ་བཏང་གཅིག་ཆར་པ་ཅན་མི་ཚོ་གར་ཆ་ཟིག་ཡག་པོ་ལྟར་ཁོ་ཤི་ཟིག་མི་ཚོ་སྐད་ཆ་དྲན་དུས་ཁོ་ད་ཀླུ་སོག་མ་མེད་ལ་ཅན་ལུང་པ་དེ་ལ་དགྲ་ཤ་ལེན་ནས་མི་དེ་བད་ལ་ལེན་ནས་བད་འཁོར་ཚར་ཅན་ཁོ་ཚོ་ད་ལུང་པ་གི་མི་དེ་ཚོ་འགྲོ་ད་སངས་རྒྱས་ལ་བཀོད་ཅིག་བཀོད་ཅིག་ད་དེ་སྐྱབས་རོགས་བྱས་ནས་མ་ད་དེ་ཀླུ་དེ་གི་ད་ང་ཚོ་ཆོས་ནི་བསྡད་ཅིག་མ་སོང་ལ་ནས་སངས་རྒྱས་ཀྱི་ཕྱག་ན་རྡོ་རྗེ་དང་ཏག་ཏག་སོགས་ཡིན་ན་ཕྱག་ན་རྡོ་རྗེ་གི་ཏག་ཏག་སོགས་དང་། ཁོ་རང་གོ་ད་ང་ཇི་ལྟར་སངས་རྒྱས་ཀྱི་བསྟན་པ་སྲུང་ཡ་ནི་ལྷག་པར་དུ་དགེ་འདུན་པ་དེ་ཚོ་སྲུང་མ་བྱས་ནས་ནི་ང་དེ་བྱེད་ཡིན། དེ་བྱས་ཙང་སྔགས་བདག་དེ་སྲུང་མ་བྱ་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་འདྲ་རེད། དེ་ནས་དེ་ན་ན་ད་གསུམ་པ་དེ་དམ་ཅན་ནི་དམ་ཅན་དེ་གལ་ཆེན་པོ་ཡིན་པ་རྒྱུ་མཚན་ག་རེ་ཟེར་དུས་ག་ས། དམ་ཅན་དེ་ག་རུ་དགོས་ཆོག་རུང་འོ་དམ་ཅན་དེ་སྒྲུང་དེ་འདྲ་འདྲ་བོ་ཞིག་བཤད་ཀྱི་འདུག་དམ་ཅན་དེ་ཡང་ག་བ་ཅིག་ལ་ད་ག་རེ་ཟེར་གོ་ཕ་ཞི་མི་དང་མ་སྤྲེའུ་དང་ག་རེ་ཡིན་ན་ཅིག་ད་ཁྱད་མཚར་སྒྲུང་ཁྱད་མཚར་བཤད་དང་ཨ་ཕ་མ་ཁྱད་མཚར་དེ་ལ་རྙེད་འདུག་ཁོ་གཉིས་བསྡད་ས་གི་ས་ཆ་དེ་དཔེ་ཞེད་སྣང་ཚ་བོ་གྱུར་ལ་ཡོད། དེ་ཁོ་རང་ཐོག་བརྒྱབ་འདྲ་མི་འདྲ་བྱས་ནས་མི་འདས། དེ་ཕར་ལྟ་དུས་ག་ས་དཔེ་ཅིག་ཡོད་ར་ད་མཚམས་མཚམས་སའིན་ཊི་ཕིག་ཕི་ལིམ་དེ་ཚོ་ན་ཅིག་བསྟན་གི་དང་གང་ག་འཛམ་བུ་གླིང་གཞན་པ་ལ་དཔེ་འཕྱུར་ལྡིང་མཁན་ཅིག་འདུག་དེ་ནང་བཞིན་ཡོད་ས་སྐྲག་པོ་ཡོད་ས། ཁོ་ཚོ་གཉིས་ལ་ཕ་མ་གཉིས་དེ་ལ་སྤུ་གུ་ཅིག་སྐྱེས་དང་དེ་སྤུ་གུ་དེ་ནི་དམ་ཅན་ཅན་རྒྱུ་རེད་འདུག་ཞེད་སྣང་ཚ་བོ་ཅིག་སྐྱེས་དང་། སྤྱང་ཀི་མགོ་ཡོད་རེད་དམ་ཅན། དམ་ཅན་དང་པོ་སྤྱང་ཀི་རེད་འདུག་ཁོ་སྤྱང་ཀི་མགོ་ཡིན་གི་ཞེད་སྣང་ཚ་བོ། ཁོ་གིས་ནི་རྒྱ་གི་བླ་མ་ཅིག་ཡོད་ས་རེད། རྒྱ་གི་སཱ་དྷུ་ཅིག་ཡོད་ས་རེད། སཱ་དྷུ་ནང་ལ་ཁོ་ར་མང་པོ་འདུག་དམ་ཅན་དཀོན་མཆོག་གསུམ་ག་དུས་ན་ར་ཟ་ག་འགྲོ་གི་འདུག་དེ་ར་ཟ་ག་སཱ་དྷུ་འུ་ཐུག་འདུག་དེ་ནི་སཱ་དྷུ་ནི་སངས་རྒྱས་ལ་སྐྱབས་འཇུག་ཞུ་ཡ་ཁོ་ཅིག་ད་སྤྱང་ཀི་ཅིག་གིས་ངའི་ར་ཟ་ནི་ངས་ནི་ཆོས་ནི་ལག་ཁེལ་མི་འདུག་ཁོ་ཅིག་ད་ཁྱེད་རང་གི་ཏག་ཏག་བཟོ་རོགས་ཟེར་ན་ནི། སངས་རྒྱས་གང་ཕྱག་ན་རྡོ་རྗེ་བཏང་ཡིན་ན་སངས་རྒྱས་ཁོ་ན་བས་ནི་གར་བྱས་ནས་ནི་དམ་ཅན་ནི་ཡང་སྲུང་མ་ལ་བཟོ་རྒྱུ་རེད་དོ། དམ་ཅན་སྲུང་མ་ཆགས་སྟངས་དེ་དེ་འདྲ་རེད། ད་ད་ལྟ་ང་རང་ཚོ་གི་མ་མགོན་མགར་གསུམ། མགོན་པོ་ལྷ་མོ་དེ་གཉིས་ད་ཨ་ཕ་ཨ་མ་འདྲ་བོ་ཡོད་ན་མེད་ན་བྱས་རེད་བ། དེ་ནི་ལྷ་མོ་གི་གཡོག་པོ་འདྲ་བོ་དེ་གཅིག་དེ་བྱས་རེ་མ་དེ་བྱས་རེད་བ། མགོན་པོ་ལྷ་མོ་ཐུན་མོང་གི་ད་ལས་ཀ་བྱེད་མཁན་ཡོད་ན་མེད་ན་བྱས་རེད་བ། དེ་དམ་ཅན་ལ་ལས་ད། དམ་ཅན་དེ་ཁོ་ཐོག་རྒྱབ་ཡ་ན་དེ་ཚོ་ཞུ་བ་ཡོད་ས་རེད། དེ་བྱས་ཙང་གུ་རུ་རིན་པོ་ཆེ་གི་ད་ལྟ་ཕྱག་ལ་འཛིན་བསྡད་གི་རྡོ་རྗེ་དེ་ཡང་དམ་ཅན་གྱི་བཟོ་རེད་ལ་ད། ཁོ་རང་མི་གསལ། དེ་ལ་ཡང་པའི་ཌིས་ཀའུན་ཊི་སྤྲད་ནས། རྩེད་མོ་ལ་ཡིན་ནས། དེ་ལ་ཡིན་ནས་དམ་ཅན་བྱས་རེད་བ། སྲིན་མགོན་དེ་ལ་ལོ་རྒྱུས་ཞེ་དྲག་ཡོད་མ་རེད། སྲིན་མགོན་དེ་ཁོ་རང་གནས་ས་འདྲ་བོ་དེ་ཤྲི་ལང་ཀ་ལ་རེད་ལ་ཡིན། ཨ་ནི་སྔགས་བདག་དེ་ངས་ད་གིན་ཞུ་ཡ་དྲན་པ་ཅིག་སྔགས་བདག་དེ་ཡང་ཁོ་རང་ཕྱུག་པོ་རེད་ཟེར་ཁོ་ཀླུ་རེད་བ། དེ་བྱས་ཙང་སྔགས་བདག་དང་རྣམ་སྲས་དེ་ཚོ་བསྟེན་པ་ཡིན་ན་ཡང་དཔལ་འབྱོར་ལེགས་རེད་ཅེས་ན་པ་ཡང་པད་ཤག་འདྲ་དགོས་ཡིན་ན་ཡང་། རྣམ་ཐོས་སྲས་དང་ཡང་དེ་ཚོ་བསྟེན་ཏོག་ཙམ་བྱས་པ་ཁོ་ཡང་ལྟ་གི་ལྟ་གི་བྱས་ར་བར་ཆད་འདྲ་བྱུང་ན་ཡང་མགོན་པོ་དང་དེ་ཚོ་བྱས་ར་པད་ཤག་འདྲ་དགོས་འདུག་ན་ཡང་ཁོ་ཅིག་ཡོད་ར་ད་ཁོ་ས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 ོ་ཡང་བེད་སྤྱོད་བཏང་ཤེས་ན་ཡག་པོ་འདུག་ར་པད་ཤག་དགོས་དུས་མགོན་པོ་ལྷ་མོ་དེ་ཨ་ནི་དེ་བྱས་ན་ཡང་འཁྲུག་འགྲོ་གི་ཟེར་རྩེད་མོ་བྱས་ན། ཨ་ནི་སྔགས་བདག་དེ་སྔོན་མ་ཀརྨ་པཀྵི་ད་ལྟ་དེ་ཁམས་ལ་ཡང་ཀརྨ་བཀའ་བརྒྱུད་ཀྱི་དགོན་པ་ཀརྨའི་དགོན་ཟེར་རྒྱུ་དེ་ལ་བཞུགས་དུས་སྐབས་སུ་ནི་སྔགས་བདག་ཁོ་རང་དངོས་སུ་ལ་ནི་ཀརྨ་པཀྵི་ལ་ནོར་བུ་ཅིག་ཕུལ་ད་དེ་བྱས་ཙང་ནི་ཀརྨ་པཀྵི་གོ་བ་ད་ཡག་པོ་འདུག་ཟེར། ཁྱོད་རང་ང་ཚོ་སྲུང་མ་བྱེད་ཤོག་གསུངས་ད། དེ་ནས་བཟུང་སྟེ་ཡང་ང་ཚོ་སྲུང་མ་ཆགས་རྒྱུ་རེད། ཨ་ནི་ཞིང་སྐྱོང་དེ་ཁོང་ཚོ་ག་ལ་ཡོད་འདུག་ཞིང་སྐྱོང་དེ། ཞིང་སྐྱོང་གི་ལོ་རྒྱུས་དེ། ག་རེ་རབ་ཀྱི་མ་འོ་ཕལ་ཆེར་ལྷ་མ་ཡིན་འགྲོ་ཡིན་སར་དྲན་སྲིད། མ་དེ་ལ་ཁྱོ་ག་སྐྱེ་དམན་གཉིས་ཡོད་ས་རེད། ཁོང་ཚོ་ལ་སྤུ་གུ་གཉིས་སྐྱེས་དང་སྤུ་གུ་གཉིས་ཀ་མགོ་སེང་གེ་ཡིན་མཁན། དེ་ཚོ་ཆོས་ནས་མེད་མཁན་རྙོག་དྲ་ལུང་པ་གང་བཟོ་དེ་གི་ཕ་མ་གཉིས་ཀ་འུ་ཐུག་མཐའ་མ་ཁོང་ཚོ་ཡ་སངས་རྒྱས་ཀྱི་སྐུ་མདུན་ལ་བཅར་ནས་རེད་ད། སངས་རྒྱས་སྐུ་མདུན་ལ་བཅར་ནས་སྐུ་ད་དེ་ཚོ་ཏག་ཏག་བཟོ་རེད་ཅེས་ལབ་ད། ཨ་ནི་སངས་རྒྱས་ཀྱི་ཕྱག་ན་རྡོ་རྗེ་བཏང་། ཨ་ནི་ཁོང་ཚོ་སྲུང་མ་ལ་བསྐོས་དོ། ཞིང་སྐྱོང་དེ་ཡང་སྲུང་མ་ཆགས་སྟངས་དེ་ནས་རེད། ད་ཞིང་སྐྱོང་དེ་ཡང་བདེ་མཆོག་གི་སྲུང་མ་རེད། ཞིང་སྐྱོང་དེ་ཡང་ཅིག་ཀརྨ་པཀྵི་མཚུར་ཕུ་ལ་བཞུགས་འདུག་ག་ཟེར་ཞིང་སྐྱོང་སྐུ་དངོས་སུ་ཕེབས་ནས་ཡང་ཁས་ལེན་བྱས་ཡོད་ཟེར། ཨ་ནི་ལྷག་པར་དུ་ཀམ་ཚང་ནང་ནང་དུ་ཡང་ཞིང་སྐྱོང་དེ་ད་ལྟ་ཞྭ་དམར་གྱི་ཡང་སྲུང་མ་ལ་ཡོད། ཞྭ་དམར་མཁའ་སྤྱོད་དབང་པོ་ཞྭ་དམར་སྐུ་ཕྲེང་གཉིས་པ་ཞིག་ཡོད་རེད་བ། ཞིང་སྐྱོང་དེ་ཡང་ཁོ་ལ་བསྟོད་པ་དེ་ཞིང་སྐྱོང་གི་བསྟོད་པ་དེ་ཏོག་ཙམ་མ་འདྲ་ཡོད། ཞིང་སྐྱོང་གི་དངོས་འབྲེལ་བཞུགས་ས་དེ་ད་ལྟ་བོད་ཀྱི་ས་མཚམས་དེ་ཕལ་ཆེར་ཨ་རུ་ན་ཅལ་པར་དེ་ཤི་ལ་འཁེལ་ཡོད་ས་དྲན་སྟེ་ཙཱ་རི་ཟེར་ན་གནས་དྲང་པོ་བྱེད་རོགས་དེ་ལ་བཞུགས་དགོས་ལ་ཡོད་དོ། ཡིན་ནའི་ཞིང་སྐྱོང་གི་བསྟོད་པ་དེ་ཚོ་དཔེ་ཉམས་ཉམས་ཡོད་རེད། དབྱར་གསུམ་ག་རེ་ག་རེ་ལ་བཞུགས་དགུན་གསུམ་ག་རེ་ག་རེ་སྟོན་གསུམ་ག་རེ་ག་རེ་ཁོ་ཡང་འདི་དཔེ་summer residence, winter residence, autumn residence ཏག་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 གཞན་པ་ག་བ་བསྡད་དང་འཐོམ་བསྡད་རེད། ཞིང་སྐྱོང་དེ་ཡང་ཁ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 ་འགྲོ་མཁན་དེ་འདྲ་རེད་ན། ཞིང་སྐྱོང་ཡང་སྲུང་མ་དེ་རེད། ད་དེ་ལས་ང་ཚོ་ག་ལ་སོང་འཁོར་ལྔ་ལས་རེད། མ་མགོན་གཉིས། འཁོར་ལྔ་དེ་ག་རེ་ཟེར་དུས་ག་ས། རྣམ་སྲས་སྔགས་བདག་དམ་ཅན། སྲིན་མགོན་ཞིང་སྐྱོང་། སྲིན་མགོན་དེ་དེ་ནང་ནས་སྐད་གྲགས་ཆུང་ཤོས་རེད། གཞན་པ་དེ་ཚོ་ནི་མང་ཆེ་བ་སྐད་གྲགས་ཆེན་པོ་དེ་འདྲ་རྐྱང་རེད། ད་དེ་མ་མགོན་གཉིས་ནི་ངས་ལབ་ཡིན་པ། མ་མགོན་གཉིས་ནང་ལོགས་ནི་མགོན་པོ་དེ་གཙོ་བོ་ཀརྨ་པཀྵི་ནས་བརྒྱུད་རེད། ལྷ་མོ་དེ་གཙོ་བོ་དུས་གསུམ་མཁྱེན་པ་ནས་བརྒྱུད་རེད། འཁོར་ལྔ་དེ་ཀརྨ་དུས་གསུམ་མཁྱེན་པ་ནས་བརྒྱུད་འཇོག་ཡོད་རེད། འདྲ་མི་འདྲ་ཡོད་རེད། ཡིན་ན་དེ་ཚོ་ཆ་ཚང་གཙོ་བོ་ཡོང་ཁུངས་འདྲ་བོ་དེ་ སྐར་མ་དཔག་ཤེས་ཡོད་དེ་ཚོ་ཆ་ཚང་སྲུང་མ་དང་། སྤྱིར་བཏང་སྲུང་མ་མང་ཆེ་བ་ཅིག་མགོན་པོ་དང་ལྷ་མོ་ཕར་ཕུད་པ་གཞན་པ་མང་ཆེ། མགོན་པོ་དང་ལྷ་མོ་ཡང་བརྒྱུད་པ་མང་པོ་ཅིག་རྙིང་མ་རེད། ང་རང་ཚོ་མགོན་པོ་ལ་ཡང་གསར་མ་རྙིང་མ་བརྒྱུད་ཁ་གཉིས་པ་གཉིས་ཀ་འདུས་དེ་རེད། ལྷ་མོ་ལ་ཡང་གཉིས་ཀ་འདུས་དེ་རེད། ལྷག་པར་དུ་མང་ཆེ་བ་དེ་རྙིང་མ་རེད། དམ་ཅན་དེ་ཚོ་རྙིང་མ་ཤུགས་ཆེ་ཡོད། ཀརྨ་པཀྵི་རྙིང་མ་ཤུགས་ཆེན་པ་དེ་ཅི་ཙང་ང་རང་ཚོ་གི་སྲུང་མ་དེ་མང་ཆེ་བ་ཡོང་ས་འདྲ་བོ་ཅིག་ཀརྨ་པཀྵི་བྱས། ཨ་ནི་ཡང་ཆོས་སྐྱོང་དེ་གཏེར་མ་དང་ད་དེ་ཚོ་མང་པོ་བྲིས་བསྡད་འཇོག་རུང་དེ་འདྲ་འདྲ་བོ་རེད། དེ་ལ་ཡང་ང་ཚོ་ཨ་ནི་འཁོར་ལྔ་དེ་ལབ་ཀྱི་འདུག་རེད་བ། ད་ལྟ་ང་རང་ཚོ་དེ་ག་རེ་ཟེར་དེ། ང་རང་ཚོ་དགུ་གཏོར་ཚོགས་ཡོང་དུས་ག་ས་བདག་བསྐྱེད་མདུན་བསྐྱེད་གཉིས་བྱེད་ཀྱི་འདུག་སོ་སོ་མགོན་པོ་ལ་དགོས་ཡ་གཅིག་དང་མདུན་དུ་ལྷ་ལ་དགོས་ཡ། ད་ད་ལྟ་ང་རང་ཚོ་གི་དམིགས་བསལ་ག་རེ་ཟེར་དུས་ག་ས་ཀམ་ཚང་གི་ཀརྨ་པཀྵི་ག་རེ་སོང་ཟེར་དུས། མགོན་པོ་ཡང་ང་རང་ཡིན། རྒྱལ་བ་རྒྱ་མཚོ་ཡང་ང་རང་ཡིན། ཀརྨ་པ་ཡང་ང་རང་ཡིན། དེ་ཚོ་ཕར་རྣམ་པ་ལ་ཁྱད་པར་ཡོད་མ་གཏོགས་དོན་ལ་ཁྱད་པར་མེད། དེ་གསུང་བ་ཡིན་པ་སོང་ཙང་ང་རང་ཚོ་གི་ནམ་རྒྱུན་དེ་ང་རང་ཚོ་དངོས་འབྲེལ་ཆགས་སྲོལ་དེ་ག་རེ་ཟེར་དུས་ག་ས་མགོན་པོ་དེ་བླ་མ་གི་ཚུལ་དུ་སྒྲུབ། ཡི་དམ་གྱི་ཚུལ་དུ་སྒྲུབ། ཆོས་སྐྱོང་གི་ཚུལ་དུ་སྒྲུབ། དེ་འདྲ་སྒྲུབ་ཀྱི་རེད། དེ་བྱས་ཙང་ཨ་ནི། ཁ་སྣོན་དགོས་མ་རེད། ཁ་སྣོན་ཟེར་དུས་ངས་ད་གིན་ཞུས་ཡིན་པ། ནམ་རྒྱུན་སྲུང་མ་འདོན་དུས་ག་ས་སོ་སོ་ཡི་དམ་གྱི་ལྷ་གང་ཡང་རུང་བ་ཅིག་ལ་སྒོམ། མདུན་ལ་ནི་ལྷ་མོ་སྒོམ་ཡ་དང་ཡང་ན་མགོན་པོ་སྒོམ་ཡ། ཡིན་ན་ད་ལྟ་ང་རང་ཚོ་སོ་སོ་མགོན་པོ་ལ་སྒོམ། མདུན་དུ་ཡང་མགོན་པོ་སྒོམ་ཡ་དང་། སོ་སོ་མགོན་པོ་ལ་སྒོམ་དུས་ག་ས་དགུ་གཏོར་ནང་ནས་ཡང་དེ་ཆགས་ཡོད་དོ། སོ་སོ་མགོན་པོ་ལ་སྒོམ། ཨ་ནི་ཡུམ་ཚུར་སྦྱར་བ་ཅིག་མདུན་བསྐྱེད་དེ་ལ་ག་རེ་ཟེར་ག་རེ་ཟེར། ལྷ་མོ་དེ་རྟའི་སྒང་ལ་བཞུགས། དེ་ལ་ཡང་མགོན་པོ་ཕར་སྦྱར་བསྡད་པ། དེ་འདྲ་གཉིས་དེ་ཕར་སྦྱར་བསྡད་པ་དེ་ལ། གོང་ས་ལྔ་པ་ན་ནི་ད་ལྟ་ཏཱ་ལའི་བླ་མ། Fifth ཏཱ་ལའི་བླ་མ་ལྔ་པ་བྱོས་ར་གད་མོ་ཤོར་ཤོར་འདྲ་དེ་འདྲ་ག་བ་ཡ་རེད། བུ་མོ་ག་གར་ཟེར་གར་ཟེར་ད་བུ་མོ་ད་ག་ཅི་ཅི་ང་གོ་མ་ཟེར། ཁོ་དཔེ་གད་མོ་ཤོར་འདུག་ར། ཡིན་ནའི་དེ་ང་རང་ཚོ་གི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཞིག་རེད་འདུག་དེ་ཡོང་ས་དེ་གཙོ་བོ་ག་བ་ནས་བྱུང་རེད་ཟེར་དུས་ག་ས་ཀརྨ་པཀྵི་ནས་བྱུང་། དེ་ག་ནང་བཞིན་ང་རང་ཚོ་གི་ཡང་མགོན་པོ་གི་དེ་སྲུང་འཁོར་དུ་ང་ཁྱོན་ནས་ཧ་གོ་མེད་ད། ཡག་པོ་ཧ་གོ་མེད་ད། བྱས་ཙང་ང་ཞུ་ཐུབ་པ་མི་འདུག་དེ་ཚོ་རིན་པོ་ཆེ་སྔོན་མ་དེ་རྡོ་རྗེ་གདན་ལ་གཏོར་སོང་ལ་སྐད་གྲགས་ཤོར་ཞིང་མི་ཧ་གོ་མ་ཟེར། པ་མ་ཟེར་ཅང་མ་ཡོད། རིན་པོ་ཆེ་ཁོང་རྣམ་པ་ད་བསྙེན་པ་དེ་ཚོ་ཆ་ཚང་བཞག་ཟེར། ད་ཁྱེད་རྣམ་པ་སྒྲུབ་ཁང་ཚར་ཚར་ད་དེ་བས་ཀྱང་ཡག་པོ་ཡོད་རེད་བ། དེ་ནི་ག་སུ་སྲུང་འཁོར་བཞི་འདྲ་བོ་ཞིག་འདུག་ཨ། རྩིབས་དང་པོ་ག་རེ། དང་པོ་རྩིབས་བརྒྱད། དེའི་སྒང་ལ་རྩིབས་10། དེའི་སྒང་ལ་ཡང་རྩིབས་གཉིས། འོག་གཉིས་དེ་མགོན་པོ། སྟེང་གཉིས་དེ་ལྷ་མོ་ཡིན་ན་དེ་འདྲ་བོ་ཞིག་རེད་དོ། ད་དེ་ལྕགས་ཟིན་པ་ཞིག་འདུག་འོ་དེ་བྱས་ཙང་མདུན་ལ་ཡང་སོ་སོ་བདག་བསྐྱེད་དེ་ང་རང་དེ་ཨ་ནི་སོ་སོ་མགོན་པོ་ཅིག་ལྷ་མོ་ཚུར་ཡོད་པ་ཅིག་མདུན་གྱི་དེ་ལ་ཡང་ལྷ་མོ་ཚུར་ཡོད་པ་ཅིག་མགོན་པོ་ཕར་ཡོད་པ་ཅིག་འོ་དེ་ཚོ་འདྲ་བོ་དེ་སུ་གི་རེད་ཟེར་ན། སུ་གི་ལུགས་རེད་ཟེར་དུས་ག་ས་ཀརྨ་པཀྵི། ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵི་གི་ལུགས་རེད། ཡིན་ན་ཡང་ཀརྨ་པཀྵི་གི་ལུགས་རེད་དེ། ཡི་གེ་ལ་མར་བྲིས་མཁན་དེ་ཞྭ་དམར་སྐུ་ཕྲེང་གཉིས་པ་རེད། ཞྭ་དམར་རིན་པོ་ཆེ་སྐུ་ཕྲེང་གཉིས་པ་མཁའ་སྤྱོད་དབང་པོ་ལ་ཡོད། དེ་ལ་ཡང་སྔོན་མ་མཚུར་ཕུ་ལ་ཡང་མཁས་པ་སྐད་གྲགས་ཆེན་པོ་ཅིག་མཚུར་ཕུ་འཇམ་དབྱངས་ཆེན་མོ་ལ་ཡོད། མཚུར་ཕུ་གི་མཁས་པ་སྐད་གྲགས་ཆེ་ཤོས་དེ་རེད། ཁོང་གིས་དགག་པ་ཞུ་བྱས་ན་དེ་འདྲ་ཡོད་མ་རེད། དེ་བཟོ་དེ་རེད། དགག་པ་ཞུ་བྱས་ན། དགག་པ་ཞུ་རྒྱབ་ཏུ་དེ་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་གྱིས་དག་པ་རྣམ་གཟིགས་ལབ་ན་གཞུང་ཆེན་པོ་ཅིག་བརྩམས་རེད། མང་ཐག་ཆེ་དང་མགོ་སྙོམས་ལ་རེད། དེ་ནང་ནས་ཡང་ཀརྨ་པ་ཟེར་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་གྱིས་ཞྭ་དམར་གཉིས་པ་གིས་ག་འདྲ་གསུངས་པ་དེ་ག་རང་བྲིས་འདུག་དེ་ལ་ཀརྨ་ཆགས་མེད་ལབ་ན་ཀམ་ཚང་གི་མཁས་པ་ཅིག་དེ་ག་རེ་ཟེར། མ་གོ་མཐོང་བ་དོན་ལྡན་དེ་ཅི་དྲག་ནས་ག་རེ་ཟེར་ན། མཚུར་ཕུ་གི་མཁས་པ་དེ་གིས་ཡང་ཞྭ་དམར་གཉིས་པ་ལ་དགག་པ་ཞུ་རྒྱབ་ཏུ་དེ་ཡིན་ན་ཡང་ཀརྨ་པ་གིས་ད་ཞྭ་དམར་གཉིས་པ་དེ་འགྲིག་གི་རེད་ལབ་ཚར་ན་ད་ཀམ་ཚང་ཚང་མ་གིས་དེ་ག་རང་། དེ་བྱས་ཙང་ངས་ད་ལྟ་ལྟ་ཡི་འདུག་གི་སོ། ད་ལྟ་ང་རང་ཚོ་གི་མགོན་པོ་གི་ལུགས་སྲོལ་ཅིག་དང་། མཚུར་ལུགས་མཚུར་ལུགས་ལབ་དེར་མ་ད་རེད། དངོས་འབྲེལ་མཚུར་ཕུ་ཁོ་རང་གི་ལུགས་སྲོལ་དེ་རེད་མི་འདུག་ཞྭ་དམར་དེ་ཚོ་མང་ཆེ་བ་སྐབས་དེ་དུས་ཀོང་པོ་ལ་བཞུགས་ཡོད། ཀརྨ་པ་དྲུག་པ་མཐོང་བ་དེ་ཚོ་མང་ཆེ་བ་ཀོང་པོ་ལ་བཞུགས། དེ་བྱས་ཙང་དེ་གི་བརྒྱུད་པ་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད། ད་འཁོར་ལྔ་བྱས་རེད་བ། རྗེས་འབྲང་གཉིས་ཟེར། ནམ་རྒྱུན་རྗེས་འབྲང་གཉིས་ལས་དེ་རྗེས་འབྲང་གཉིས་ཟེར་ཏེ་རྗེས་འབྲང་ཟེར་ཏེ་ཕོ་ལོ་བྱས་ཡོད་རེད། རྐུབ་རྐུབ་ནས་སླེབས་ཡོད་རེད། དེ་ལ་རྗེས་འབྲང་གཉིས་ལས་ང་ཚོ་ནམ་རྒྱུན་རིགས་ཀྱི་རྗེས་འབྲང་ཆོས་ཀྱི་རྗེས་འབྲང་ཟེར། རིགས་ཀྱི་རྗེས་འབྲང་ཟེར་དུས་ག་ས་མི་རིགས་རིགས་རྒྱུད་བྱས་རེད། ཛཱཏ་ཀི་ཡོད་ལ་ཡིན། ང་རང་ཚོ་དེ་ལ་དཔེར་ན་འབྲས་ལྗོངས་ལ་དེ་འདྲ་དང་ཤན་ཁ་ལབ་ནས་ཡོད་རེད། མ་སྦས་པ་ལབ་ནས་ཡོད་རེད། བན་ཆུང་པ་ལབ་ནས་ཡོད་རེད། མང་པོ་དང་། གན་སར་པ་གང་གང་གང་མང་པོ་དང་། གདན་ས་པ་གང་གང་ག་ཟི། དེ་ནང་བཞིན་རིགས་ཅིག་ཡོད་རེད་བ། དེ་ག་འདྲ་ཟེར་དུས་ཨ་ཆེ་ཟེར་ཡ་ཅིག་འདུག་རིགས་ཀྱི་རྗེས་འབྲང་གཉིས་ཡོད་རེད། གཅིག་ཨ་ཆེ། གཅིག་དེ་ནི་ཚེ་རིང་མ་རེད། ཨ་ཆེ་དེ་རེད་ཡ་དེ་འབྲི་གུང་གི་སྲུང་མ་རེད། འབྲི་གུང་ཁོ་རང་ཚོ་གི་སྔོན་མ་སྔོན་མ་མི་རྒྱུད་བཤད་ཡིན་དུས་སྐབས་སུ་ཨ་ཕ་གཅིག་དང་ཨ་མ་གཅིག་དང་དེའི་ཨ་མ་དེ་སྲུང་མ་ཆགས་རྒྱུ་རེད་འདུག་ཨ་ཆེ་ཆོས་སྒྲོན་གྱི། དེ་ནི་ང་ཚོ་ཀམ་ཚང་ལ་ག་འདྲ་སླེབས་རེད་ཟེར་དུས་སྐབས་སུ་ཀརྨ་པ་10་པ་གི་དུས་ཉག་ལ་ཞྭ་དམར་དྲུག་པ་ལབ་ཅིག་ཞྭ་དམར་དྲུག་པ་དེ་འབྲི་གུང་གི་བླ་མའི་སྲས་རེད་འདུག་ཁོ་རང་ཞྭ་དམར་བྱེད་དུས་སྐབས་སུ་ཀམ་ཚང་གི་བླ་མ་བྱས། འཁྲུངས་ས་དེ་འབྲི་གུང་གི་ཁྱིམ་ཚང་ལ་ཡིན་པ་སོང་ཙང་ཨ་ནི་རྗེས་མ་ཁོང་རང་གིས་དེ་སྲུང་མ་དེ་བསྟེན་གྱི་ཡོད་ས་རེད། དེ་བྱས་ཙང་ཨ་ནི་ཀམ་ཚང་གིས་དེ་བསྟེན་ཡག་གི་ལུགས་སྲོལ་དེ་བྱུང་རེད། དེ་ལ་ཡང་རིགས་ཀྱི་རྗེས་འབྲང་ཟེར་ལབ། གཞན་པ་ཚེ་རིང་མཆེད་ལྔ་དེ་མི་ལ་རས་པ་གི་སྲུང་མ་རེད། དེ་བྱས་ཙང་ད་ང་རང་ཚོ་མི་ལ་རས་པ་གི་བརྒྱུད་པ་འཛིན་མཁན་ཡིན་པ་སོང་ཙང་ཡང་ཚེ་རིང་མཆེད་ལྔ་དེ་ང་རང་ཚོ་གི་སྲུང་མ་གལ་ཆེ་ཤོས་ཅིག་ཆགས་ནས་རེད། དེ་བྱས་ཙང་ནི་དེ་ང་རང་ཚོ་གི་ད་དགུ་གཏོར་སྐབས་སུ་ཡིན་ན་འདྲ་འདུག་ནམ་རྒྱུན་ཐུགས་དམ་འདོན་དུས་སྐབས་སུ་ཡིན་ན་འདྲ་འདུག་ད་ཁྱོད་རང་ཚོ་གི་སྲུང་མ་ག་རེ་ག་རེ་གཙོ་བོ་བསྟེན་གྱི་ཡོད་རེད་ལབ་ན། ཨ་ནི་དེ་ལ་ནི་དེ་གསུངས་ན་འགྲིག་གི་རེད། མ་མགོན་གཉིས་འཁོར་ལྔ་རྗེས་འབྲང་དང་བཅས་པ་བསྟེན་གྱི་ཡོད་རེད། ཁྱོད་ཚོ་སྐབས་མཚམས་ལ་སྲུང་མ་ག་རེ་ཡོད་རེད་ལབ་ན། ཨ་ནི་དེ་འདྲ་ཐག་ཆོད་པ་བཤད་བཞག་པ་ཡིན་ན་ཨ་ནི་སྟབས་བདེ་བོ་ཆགས་ཟེར། དེ་གི་བརྒྱུད་པ་དེ་ག་འདྲ་ག་འདྲ་རེད་ཟེར་ན་དེ་འདྲ་དེ་འདྲ་རེད། རེད་བ། ང་རང་ཚོ་ནམ་རྒྱུན་དེ་བྱེད། ད་དེ་ལས་དཔེ་ཆ་དེ་བསམ་བློ་བཏང་བ་ཡིན་ན། ངས་ད་གིན་ལབ་ཡིན་པ། བརྒྱུད་པ་དེ་དང་པོ་ལུགས་འདྲ་བོ་དེ་ཀརྨ་པཀྵི་ནས་བྱུང་རེད། ཡི་གེ་ལ་མར་བྲིས་ནས་མཛད་མཁན་དེ་ཞྭ་དམར་གཉིས་པ་མཁའ་སྤྱོད་དབང་པོ་རེད། དེ་རྗེས་ལ་ད་དཔེ་ཆ་དགུ་གཏོར་གྱི་དཔེ་ཆ་གལ་ཆེ་ཤོས་བྲིས་མཁན་དེ་ཀརྨ་པ་མཐོང་བ་དོན་ལྡན་རེད། མཐོང་བ་དོན་ལྡན་གྱིས་བྲིས་ཆེན་པོ་ཞིག་བྲིས། དེ་ལ་ཡང་དམར་དང་སེར་དང་དེ་འདྲ་སྦྱར་ཡིན་ཟེར། སེར་པོ་ཡིན་ན་གཅིག་མདུང་དགོས་ཀྱི་མ་རེད་གསུངས། གཅིག་མདུང་དགོས་ཀྱི་རེད་གསུངས། ད་ལྟ་མཚལ་མ་དང་གང་ག་ལེན་དེ་དེ་རེད་འདུག་དམར་ཐག་གཅིག་པུ་བརྒྱབ་ན་འདོན་པ་དེ་ག་མཚལ་མ་ཡིན་ན་དེ་འདྲ་འདྲ་བོ་ཅིག་ཡིན་ས། མཚལ་ཟེར་ན་དམར་པོ་དེ་རེད་འདུག་རྟགས་འདྲ་བོ་བརྒྱབ་ཡོད་དོ། དེ་མཚལ་མ་དང་ག་རེ་མགོན་སེར་དང་གང་མགོན་སེར་ཡིན་ས་མ་རེད། ཚིག་ཁ་ཤས་ཤིག་འདུག་ང་བྱང་མ་མེད། རེད་བ། དེ་ཚོ་ཆགས་ཡ་དེ་དེ་འདྲ་ཆགས། དེ་བྱས་ཙང་མཐོང་བ་དོན་ལྡན་གྱིས་རྒྱས་པོ་ཞེ་པོ་ཅིག་མཛད། བླ་མ་གིས་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ཁོང་རང་གི་སློབ་མ་ཞྭ་དམར་ལྔ་པ་ལ་བཀའ་གནང་མང་དྲགས་རེད། ང་རང་ཚོ་གྲྭ་པ་དེ་ཚོ་ཟ་ཡ་ནི་དཔེ་ཟ་གི་འདུག་འདོན་ཡ་ནི་དཔེ་ཉོབ་གི་འདུག་ཏོག་ཙམ་སྡུག་རུ་བཏང་ཞིག་གསུངས་འདུག་ཨ་ནི་ཞྭ་དམར་ལྔ་པ་གིས་ཏོག་ཙམ་སྡུག་རུ་བཏང་འདུག་སྡུག་རུ་བཏང་དུས་སྐབས་སུ་ཕྱིས་སུ་ཁོང་ཚོ་དེ་ལ་རེད་ཟེར་ཏེ་བཤད་སྲོལ་དེ་དེ་འདུག་ད་བསྡུ་དུས་སྐབས་སུ་ལྷ་སྒོམ་ཡ་དེ་ཚོ་བསྡུ་ཡ་ཡིན་ན། མཆོད་པ་མང་པོ་རེད། རྟོག་པ་མང་པོ་རེད། དཔེ་མང་པོ་རེད། མཆོད་པ་བསྡུས། རྟོག་པ་བསྡུས། དེ་ཚོ་མང་པོ་ཞིག་བསྡུས་འདུག་ཨ་ནི་ཕྱིས་སུ་ཀམ་ཚང་དེ་ཚོ་ལ་ད་དཔེ་བསགས་ད། ཞྭ་དམར་ལྔ་པ་གིས་དེ་བསྡུས་ནས་ད་རྦད་དེ་ཁོ་རང་འཁྲུགས། མཆོད་པ་བསྡུས་རེད། ང་ཚོ་ད་དེ་ད་སྤང་དགོས་ཆགས་སོང་། རྟོག་པ་བསྡུས་ས་ད་ང་རང་ཚོ་ལ་སློབ་སྦྱོང་མི་འདུག་ཚང་མ་དེ་རང་གི་འཁྲུགས་རེད། དེ་སྔོན་མ་དེ་འདྲའི་བཤད་སྲོལ་ཡོད་རེད། དེ་ལ་ཡང་ཀརྨ་པ་ད་ལྟ་17པ་གི་རེད། ད་ཡིད་བཞིན་ནོར་གྱིས་གླེང་བརྗོད་ཅིག་བྲིས་ན་དེ་དེ་འདྲ་རང་ད་ཡིན་ས་མ་རེད། དེ་གང་ཡིན་ཟེར་ན་མཐོང་བ་དོན་ལྡན་ཁོང་རང་གིས་བསྡུས་གསུངས་དང་མཚམས་མཚམས་མ་ཁོམ་ན། ཡིན་ནའི་པྲོབ་ལེམ་དེ་ག་རེ་ཆགས་འདུག་ཟེར་དུས་སྐབས་སུ་ད་ང་དེ་མཐོང་བ་དོན་ལྡན་གྱིས་བསྡུས་མཚམས་མཚམས་བསྡུས་ལ། མཚམས་མཚམས་བསྡུས་སོང་ན་མ་གཏོགས་རྟག་པར་བསྡུས་སོང་ཡོད་མ་རེད། ཡིན་ན་ཀམ་ཚང་དེ་རྟག་པར་བསྡུས་བཞག་ཡིན་ཟེར། དེ་དེ་ཏོག་ཙམ་འཁྲུག་ཡིན། མཚམས་མཚམས་རྒྱས་པ་དང་མཚམས་མཚམས་འབྲིང་བ་དང་མཚམས་མཚམས་བསྡུས་པ་དང་ནི་རེད། དེ་རྗེས་མ་ད་ཆོས་ནི་འགྲིག་མ་སོང་ནི་ཀརྨ་པ་15པ་མཁའ་ཁྱབ་རྡོ་རྗེ་གིས་ནི་མཆོད་པ་སྦྱར་དང་རྟོག་པ་སྦྱར་དང་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་གྱི་ཡོད་པ་དེ་གཞི་བཞག་གི་ཐོག་ལ་ཡང་སྦྱར་བཏང་དང་། ད་དེ་ལས་ང་རང་ཚོ་ད་ལྟ་མི་ནུབ་བསྟན་པའི་རྒྱལ་མཚན། ཁྱེད་རྣམ་པ་དེ་མགོན་པོ་འཚོ་ཡ་གི་གཞུང་དེ་མི་ནུབ་བསྟན་པའི་རྒྱལ་མཚན་རེད་བ། དེ་ལས་ཡང་ང་ཚོའི་རིན་པོ་ཆེ་གིས་ཏོག་ཙམ་ཁ་སྐོང་འདྲ་བོ་གནང་ཡིན་ཟེར། དེ་བྱས་ཙང་ང་རང་ཚོ་གི་ད་ལྟ་དཔེ་ཆ་དེ་ཁྱོད་ཚོ་དགུ་གཏོར་འཚོ་ཡ་དེ་ག་འདྲ་རེད། དཔེ་ཆ་དེ་ག་རེ་རེད་ཟེར་དུས་སྐབས་སུ་དཔེ་ཆ་རྩ་བའི་ཨ་མ་མཛད་མཁན་དེ་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་རེད། དེ་ལས་ཡང་ད་ལྟ་ང་རང་ཚོ་བེད་སྤྱོད་བཏང་བསྡད་དེ་ཀརྨ་པ་15པ་མཁའ་ཁྱབ་རྡོ་རྗེ་གི་ཁ་སྐོང་གནང་རྒྱུ་དེ་རེད་ཟེར་ན་ཡང་སོ་སོ་ག་རེ་བྱེད་བསྡད་ཡོད་སོ་སོ་ཧ་གོ་གི་རེད། དེ་མ་གཏོགས་ཡང་སོ་སོ་ག་རེ་བྱེད་པ་མཚམས་མཚམས་འཁྲུག་འགྲོ་གི་འདུག་རེད་བ། དེ་ཚོ་ཡང་ཨ་ནི། དེ་རེད་འདུག་ར། དཔེ་ཆ་དེ་དེ་རེད་འདུག་བརྒྱུད་པ་དང་ལོ་རྒྱུས་དེ་དེ་འདྲ་རེད་འདུག་ར། དེ་ནི་དགུ་གཏོར་ཟེར་ཡ་དེ་ལ་ངས་གཙང་མ་གཙང་རྐྱང་གི་ང་རང་གི་ཁུངས་ལྡན་དེ་འདྲ་རག་མ་སོང་། ཡིན་ན་ཡང་ཁོང་ཚོ་ག་ལབ་འདུག་ཟེར་དུས་སྐབས་སུ་སྤྱིར་བཏང་དགུ་དགུ་དགུ་ཚེས་པ་དགུ་གཅིག་ཡོད་ར། ཟླ་བ་དགུ་པ་དེ་དེ་ཚོ་དགུ་དེ་མགོན་པོ་གི་དུས་ཆེན་ལ་ལབ་ཀྱི་རེད། ཨ་ནི་ལྷག་པར་དུ་ད་29དེ་གཅིག་པས་29དང་ལྷག་པར་དུ་བོད་ཟླ་12པ་ཁོ་ལོ་མཇུག་ཟླ་མཇུག་ཆགས་དེ་ར། དེ་གི་ཚེས་པ་29ལ་ཨ་ནི་ད་མགོན་པོ་གི་དེ་གཅིག་གཏོར་མ་དེ་ཨ་ནི་བཏང་བ་ཡིན་ན་ཁོ་དྲག་པོ་གི་ལས་ཀ་ར། དེ་བྱས་ཙང་ནུས་པ་ཆེན་པོ་སླེབས་ཡོད་ལབ་ཡོད་ས། དེ་བྱས་ཙང་དགུ་གཏོར་དེ་སྤྱིར་བཏང་དགུ་གཏོར་ལབ་དགོས་ཡ་དང་དགུ་གཏོར་དེ་ནི་ཚེས་པ་29ལ་བཏང་དགོས་ཡ་དང་དེ་ཚོ་གི་དགོས་པ་རྒྱུ་མཚན་དེ་ཡིན་ཟེར། ཡིན་ན་ཡང་དགོན་པ་དེ་ཚོ་ཁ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 ་བཏང་ཡ་དང་དེ་རྒྱུ་མཚན་ནི་གང་ཡིན་ཟེར་ན་ད་དགུ་གཏོར་དེ་ཡང་བདེ་མཆོག་དང་དེ་ཚོ་འདྲ་བོ་མི་འདུག་གང་ཡིན་ཟེར་ན་མི་མང་པོ་སླེབས་དགོས་འདུག་འབྲས་ལྗོངས་ལ་ཕལ་ཆེར་དགུ་གཏོར་ལ་གུང་སེང་འདུག་མ་རེད། གཞུང་གི་གུང་སེང་འདུག་དེ་ནང་བཞིན་བོད་ལ་ཡིན་ན་ཡང་ད་ང་ཚོ་དགོན་པ་འཆམ་དྲག་གི་ཁྱོད་ཚོ་དགོན་པ་འཆམ་དྲག་དེ་ནི་མི་བཏང་མཁན་དེ་ཚོ་ག་བ་འགྲོ་བ་རེད། ཕར་ཕར་མེད་ཚུར་ཚུར་མེད་བྱས། དེ་བྱས་ཙང་ནི་ཁོང་ཚོ་གི་ཡང་དུས་ཚོད་ཁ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 ་བསྒྲིགས་ཤིང་། ཡིན་ན་གཙོ་བོ་མང་ཆེ་བ་ད་བོད་ཟླ་10པ་11 12དེ་ཚོ་ཕར་ཚུར་བགོ་བཤའ་བྱས་འདུག་དེ་བྱས་ཙང་ཚོགས་དགོས་ཡ་དགོས་པ་རྒྱུ་མཚན་དེ་འདྲ་འདྲ་བོ་ཞིག་རེད་འདུག་ར། ཨ་ནི་ཁྱོད་རང་ཚོ་གི་ནམ་རྒྱུན་དགུ་གཏོར་འཚོགས་པ་ཡིན་ན་འདྲ་འདུག་ནམ་རྒྱུན་དེ་སྲུང་མ་དེ་ཚོ་སྡོམ་པ་ཡིན་ན་འདྲ་འདུག་དེ་ཚོ་ཡིན་ན་དངོས་འབྲེལ་ཏོག་ཙམ་དེ་ཚོ་མཁྱེན་ཡ་གལ་ཆེན་པོ་རེད། གཏོར་མ་འདྲ་བོ་ཆགས་ཡིན་བས་དཀོན་མཆོག་གསུམ་ངས་གཏོར་མ་བཏང་གི་ཡོད་དོ་ཟེར་བ། ལྷག་བསམ་རྣམ་དག་གི་དོན་རྟོགས་པ་འདྲ་བོ་ཆགས་ཡིན་བས་ངས་རྟོགས་པ་བཏང་གི་ཡོད་དོ། མགོན་པོ་ཁྱོད་རང་དགའ་ཤོག་བླ་མ་ཁྱོད་རང་དགའ་ཤོག་སྲུང་མ་ཁྱོད་རང་དགའ་ཤོག་ལས་ཀ་དེ་ཚོ་ཡིན་ན་དངོས་འབྲེལ་ཁོ་རང་བགྱིས་ཤོག་བསྟན་པ་སྲུང་ཡ་གི་ལས་ཀྱི་སེམས་གཏིང་ནས་ཏོག་ཙམ་ཡོད་ན་ཡག་པོ་ཡིན། ང་ཚོ་ནམ་རྒྱུན་ཨརྒྷཾ་པཱདྱཾ་ལབ་དེ། དངོས་གནས་ཀྱི་ནི་ཨརྒྷཾ་པཱདྱཾ་ཕུལ་བའི་དུས་ཚོད་ལ་དེ་མཆོད་ཡོན་ཞབས་ས་བས་ད་བཏུང་བ་བཏུང་བ་ཟ་ད་བཀྲུ་ཨ་ལ་ཡ་དེ་རེད་དོ། ང་ཚོ་དེ་ཇུས་གཏོགས་སྐྱེ་མི་འདུག་ཨརྒྷཾ་པཱདྱཾ་དེ་ནུས་པ་དེ་མཐོང་གི་ཡོད་ས་མ་རེད། དེ་བྱས་ཙང་ཨ་ནི་དེ་ཚོ་འགོ་ཚུགས་པའི་གི་ཐོག་ནས་ཨ་ནི་དེ་ཚོ་ཡག་པོ་གནང་ཤོག་རོགས་གྱིས་རེད་བ། ཚང་མ་ལ་ཐུགས་སྨོན་སྐྱབས་འཇུག་དེ་ཚོ་ཡག་པོ་གནང་ཤོག་རོགས་གྱིས། ད་ཁྱེད་རྣམ་པ། ལག་ལེན་བསྟར་མཁན་དེ་ཁྱེད་རྣམ་པ་རེད། ཁ་ནས་བཤད་ཡ་དེ་ངའི་ལས་ཀ་རེད། ཨ་ནི་ང་རང་གིས་ག་རེ་ཤེས་པ་དེ་ག་ལབ་དགོས་རེད། ད་ཕྱོགས་གཅིག་ནས་དེ་ཡང་ཆང་ཐོག་ཁ་བ་རེད། ད་ཁྱོད་ཚོའི་ཁ་ཐོག་ད་ཁ་འཇམ་པོ་ནང་བཞིན་བཤད་ཡ་མ་གཏོགས་བྱེད་ནི་བྱེད་ཀྱི་མ་རེད། དེ་འདྲ་ཡོད་དུ་ཡོད་རེད། ཡིན་ན་ད་ང་རང་ཡང་ཏོག་ཙམ་སྦྱངས་བཞག་རྒྱུ་དང་ཏོག་ཙམ་ཤེས་བསྡད་རྒྱུ་དེ་ཚོ་ཡང་ཁྱེད་རྣམ་པ་ལ་ཞུ་ཐུབ་པ་ཡིན་ན་ཡང་ཏོག་ཙམ་ཕན་གྱི་རེད། དེ་བྱས་ཙང་ཡང་གོ་སྐབས་ག་དུས་བྱུང་ན་ཞུ་ཞུ་གི་བྱེད་ཀྱི་ཡོད་རེད་བ། དེ་ལ་ཡང་ཁྱེད་རང་རྣམ་པ་ཕེབས་ཡ་དང་ཐུགས་སྣང་གནང་ཡ་དང་དེ་ཚོ་ལ་ཡང་དཔེ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཁྱེད་རྣམ་པ་གི་གོ་རྟོགས་དེ་ཚོ་ཡག་པོ་ཚོར་གནང་རོགས་གྱིས། ང་ཚོའི་ཆེད་དུ་ཡང་ཐུགས་སྨོན་ཅང་ཅིག་གནང་ཞུ་རོགས་གྱིས། ཐུགས་རྗེ་གནང་། བསོད་ནམས་འདི།